འོ་ལགས་སོ། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ནས་བཟུང་སྟེ་ཉི་མ་ཕལ་ཆེར་གསུམ་ཞིག་གི་རིང་ལ་ཨ་ནི་ཐེའུ་རྒན་ཆོས་ཀྱི་ཉི་མས་བརྩམས་བཞག་པའི་ཐེའུ་རྒན་གྲུབ་མཐའ་དེའི་ནང་ལོགས་ནས་ཨ་ནི་དགེ་ལུགས་ཀྱི་ཆོས་འབྱུང་། ད་དགེ་ལུགས་པའི་བྱུང་སྟངས་དེའི་སྐོར་གྱི་གནས་ཚུལ་ཅིག་མར་འགྲེལ་བཤད་ཅིག་ཞུ་གི་ཡིན། ད་ལྟ་འདི་དེབ་ཁོ་རང་ལ་ལྟ་འོང་དུས་ཕལ་ཆེར་ཤོག་གུ་ཤོག་ངོས་བརྒྱ་དང་ཕལ་ཆེར་50ཅིག་ཡོད་ས་རེད། ད་ཤོག་གུ་ངོས་150ཅིག་ཡོད་པ་ཡིན་ན། ཨ་ནི་ད་དེ་མར་འགྲེལ་བཤད་ཞུ་དུས་རེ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 ་འགྲེལ་བཤད་ཞུ་བསྡད་ན་ཉི་མ་གསུམ་ནང་ལ་ཚར་ཡ་རེ་བ་མི་འདུག་དེ་འདྲ་ཡིན་ཙང་འགྲེལ་བཤད་མདོར་བསྡུས་མདོར་བསྡུས་བྱས་ནས་ཞུས། ངས་དེ་རྡོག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 ་ཞུ་ཡ་དེ་གས་དེ་སྡོམ་ཚིག་འདྲ་བོ་ཅིག་བཟོས་བཞག་ཡོད། ཤོ་ལོ་ཀ་ཁ་ཤས་ཅིག་དེ་རིང་ང་ཚོ་ཤོག་གུ་50ཅིག་འགྲོ་གི་ཡོད། ཤོག་གུ་50དེ་ཤོ་ལོ་ཀ་ད་ཕལ་ཆེར་བདུན་བརྒྱད་ཅིག་བཟོས་བཞག་ཡོད། འོ་དེ་དེའི་ཐོག་ནས་མར་ངོ་སྤྲོད་ཞུ་གི་ཡིན་ལ། ཨ་ནི་ང་ཚོའི་གཞུང་འདི་ཡང་དངོས་སུ་མར་ཀློག་ཡ་འདྲ་བོ་བྱས་ནས་གཙོ་བོ་གཙོ་བོ་མང་ཆེ་ཤོས་དེ་སྒྲ་དེབ་ཀྱི་རྣམ་པ་བྱས་ནས་མར་ཀློག་བཞག་ཡ་བྱས། ཀློག་དུས་ཀློག་དུས་མཚམས་རེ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 ་ལ་ངས་སྡོམ་ཚིག་རེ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 ་ཞུས། ཨ་ནི་གནད་འགག་གནད་འགག་འདི་འདྲ་འདི་འདྲ་རེད་ད་ཟེར་ནས་མར་ཞུ་གི་ཡིན། ད་དེ་གཙོ་བོ་བྱས་ན་ཐེའུ་རྒན་ཆོས་ཀྱི་ཉི་མས་ཀྱིས་བརྩམས་བཞག་པའི་དགེ་ལུགས་པའི་ཆོས་འབྱུང་ངམ་ཡང་མིན་ན་ཐེའུ་རྒན་གྲུབ་མཐའ་ཞེས་པ་དེ་གཞུང་ལུགས་མཁྲེགས་པོ་དཔེ་རེད་བ། གཞུང་ལུགས་མཁྲེགས་པོ་ཡིན་ཙང་དཔེར་ན་ངས་བཟོ་འདྲ་བོ་གཅིག་གིས་ཞུས་ན་ལན་པོ་ཅི་ཡང་མི་འདུག་དེ་ངས་ནམ་རྒྱུན་ཡིན་ན་བྱེ་བྲག་འབྲེལ་སྒྲ་གི་བཟོ་འདྲ་བོ་གཅིག་ཡིན་ན་ང་རང་སྤོབས་པ་ཆེན་པོའི་ཐོག་ནས་ཞུ་ཐུབ་ཀྱི་ཡོད་དེ། འདི་འདྲ་བོ་གཅིག་ཡིན་ན་མདོ་དང་སྔགས་ལྟ་བའི་རྣམ་གཞག་ཧ་ཅང་མང་པོ་ཞེ་པོ་ཅིག་འདྲེས་བསྡད་ཡོད་པ་ཡིན་ཙང་བྱུང་ན་ད་ཨ་ནི་དགེ་བའི་བཤེས་གཉེན་ཅིག་གིས་གསུང་ཐུབ་ན་ཡག་པོ་འདུག་སྟེ། ཡིན་ནའི་མང་ཆེ་ལ་དུས་ཚོད་མེད་པ་ཡིན་ཙང་ད་ངས་མདོར་བསྡུས་ཅིག་ཞུས། ཨ་ནི་དེའི་རྗེས་ལ་དགེ་བའི་བཤེས་གཉེན་དེ་འདྲའི་སྐུ་མདུན་ལ་ཡ་ཨ་ནི་དེའི་སྐོར་ལ་ཁྲིད་ཞུ་ཡ་བྱུང་སོང་ན་ཡག་པོ་ཡོད་རེད་བསམ་འདུག་དེ་འདྲ་ཡིན་ཙང་ད་དེ་རིང་ངས་ཐེའུ་རྒན་ཆོས་ཀྱི་ཉི་མས་ཀྱི་གསུང་ཐེའུ་རྒན་གྲུབ་མཐའ་དེ་ཀློག་གི་ཡོད་པའི་བཟོ་འདྲ་བོ་བྱས་ནས་ད་འགྲེལ་བཤད་ཞེ་དྲག་མེད་པ་བྱས། ཕུན་ཚོགས་ནི་ཕུན་ཚོགས་རེད། དགེ་ལེགས་ནི་དགེ་ལེགས་རེད་ཟེར་ནས་ལབ། ཨ་ནི་ཧ་མ་གོ་མཁན་དེ་འདྲ་བྱུང་སོང་ན་བྱི་བ་ནི་ཙི་ཙི་ཡིན་པ་འདྲ་ཟེར་ཡ་དེ་ཚོ་ཡང་ཞུ་ཆོག་ཅིག་འོ་ཡ་དེ་འདྲ་བྱས་ནས་ཞུ་གི་ཡིན། ད་དེ་ཡང་ད་ལྟ་ང་ལ་ཡོད་པའི་དེབ་དེ་ཡི་ནང་ལོགས་ནི་ཤོག་གྲངས་235དེ་ནི་མ་འདུག་འོ་ཡ། སྤྱིར་བཏང་ཐེའུ་རྒན་ཆོས་ཀྱི་ཉི་མས་ཀྱིས་ཐེའུ་རྒན་གྲུབ་མཐའ་དེ་བརྩམས་ཡ་དེ་གཞུང་ལུགས་མང་པོ་ཞེ་པོ་ཅིག་ད་བོད་ནང་ལོགས་ལ་ཨ་ནི་བྱུང་བཞག་པའི་ཆོས་བརྒྱུད་མི་འདྲ་བ་མང་པོ། རྒྱ་གར་ནང་ལོགས་ལ་བྱུང་བཞག་པའི་ཆོས་ལུགས་མི་འདྲ་བ་ཆ་ཚང་ཅིག་གི་ལོ་རྒྱུས་ཡོད་ཅེས་པ་བྱས་ནས་ད་གྲུབ་མཐའ་སོ་སོའི་གི་བྱུང་བ་བཤད་པ་ནི་ནང་ལོགས་ལ་དགེ་ལུགས་པའི་བྱུང་བ་བཤད་ས་དེ་རེད། ད་དེ་ལ་ཤོག་གུ་150ཅིག་འདུག་བ། འོ་དེ་ངས་ངོ་སྤྲོད་ཞུ་གི་ཡིན། ད་བརྒྱད་པ་དགེ་ལུགས་པ་ཟེར་ས་དེ་རེད། ད་དེ་ནི་མར་ལ་ཀློག་གི་ཡོད་པའི་བཟོ་འདྲ་བོ་བྱས་ནས་འགྲོ་གི་ཡིན་ད། ཨ་ནི་སོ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 ་གི་དེབ་ལ་གཟིགས་གཟིགས་བྱས་ན། དགེ་ལུགས་པ། སྟོན་པ་ཚད་མ་རྒྱལ་བ་ཙོང་ཁ་པ། བསྟན་པ་ཚད་མ་དགེ་ལྡན་གྲུབ་མཐའི་སྲོལ། བསྟན་འཛིན་ཚད་མ་རྣམས་ཀྱིས་རྒྱས་མཛད་པའི། ལོ་རྒྱུས་ཚད་མ་མདོར་ཙམ་གླེང་བར་བྱ། ཅེས་ནས་དེའི་བརྩམས་པ་དམ་བཅའ་བ་དེ་བྱས། དང་པོ། དགེ་ལྡན་པའི་གྲུབ་མཐའ་བྱུང་ཚུལ། དགེ་ལུགས་པའི་གྲུབ་མཐའ་བྱུང་ཚུལ་ནི། དེ་ཡང་། དགེ་ལུགས་པའམ་དགའ་ལྡན་པ་ཞེས་པ་ནི་གདན་སའི་མིང་གིས་བཏགས་པ་སྟེ། རྗེ་རིན་པོ་ཆེས་འབྲོག་རི་བོ་དགེ་ལྡན་རྣམ་པར་རྒྱལ་བའི་གླིང་བཏབ་ནས་སྐུ་ཚེའི་སྨད་དུ་དེར་གཏན་ཆགས་པར་བཞུགས་པ་ལ་བརྟེན་ནས་རྗེ་ཡི་རིང་ལུགས་པ་ལ་ཆོས་རྗེ་དགའ་ལྡན་པའི་ལུགས་ཞེས་འབོད་པ་བྱུང་། དེའི་ཚིག་སྣ་བསྡུས་ནས་བརྗོད་པའི་ཚེ་དགའ་ལུགས་པ་ཞེས་ཟེར་བ་མ་བདེ་བས། དགེ་ལུགས་པ་ཞེས་འབོད་པ་རྒྱུན་ཆགས་པ་ཡིན་ནོ་ཟེར་ནས། ད་རང་རི་བོ་དགེ་ལྡན་པ་དེ་ལ་དགེ་ལྡན་པ་དང་ལབ་དགོས་ཡ་རྒྱུ་མཚན་དེ་ཡིན་རྒྱུ་བྱས་ན་ཨ་ནི་དགའ་ལུགས་པ་རེད། ཨ་ནི་དེ་ཚིག་བརྗོད་མ་བདེ་བའི་དབང་གིས་དགེ་ལུགས་པ་ཆགས་པ་རེད་ཟེར་ནས་དེ་གསུངས་པ་རེད། ཡིན་རྒྱུ་དངོས་གནས་བྱས་ན་དགེ་ལྡན་པའི་གི་གདན་ས་དེ་ལ་དེ་དུས་ནས་དགེ་ལྡན་པ་ཟེར་གྱི་མི་འདུག་ཨ། རྗེ་རིན་པོ་ཆེ་གིས་དབུ་མ་དགོངས་པ་རབ་གསལ་གྱི་མཚམས་དབུ་མ་དགོངས་པ་རབ་གསལ་དེ་དགའ་ལྡན་ལ་བརྩམས་པ་ཡིན་ཙང་ཨ་ནི་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་བརྩམས་པའོ་ཟེར་ནས་དྭགས་པོ་སྒ་འབྲུག་མོ་བརྒྱད་བྲིས་ཚར་རེད་དེ་དུས་ནས། དེ་འདྲ་ཡིན་ཙང་དང་པོ་ནས་དགེ་ལུགས་པ་ཟེར་ཡ་དེ་ཡོད་པ་འདྲ། དགའ་ལུགས་པ་དེ་གཞི་ནས་དགེ་ལུགས་པ་ཆགས་པ་རེད་ཟེར་ཡ་དེ་ཐེའུ་རྒན་གྲུབ་མཐའ་གི་ལུགས་རེད་ཤག་ཨ་ནི་རྗེ་ཡི་རིང་ལུགས་ལ་དགའ་ལུགས་ཞེས་པའི་ཨ་ནི་དགའ་ལྡན་ལུགས་ཞེས་པའི་མཚན་བྱུང་བ་ཡང་བཀའ་གདམས་གླེགས་བམ་ལས་ལུང་བསྟན་པ་སྟེ། ད་དགེ་ལུགས་པ་གི་བྱུང་སྟངས་ཀྱི་ལུང་བསྟན་དེ་ག་འདི་རེད་ཟེར་ན་འདི་རེད། ད་རེ་རེར་འགྲེལ་བཤད་ཞུ་ཡ་ཡོད་མ་རེད་བ། དུས་ཚོད་ཡོད་མ་རེད། ཕ་ཆོས་ཀྱི་ལེའུ་26པའི་མ་འོངས་ལུང་བསྟན་ལས། ཐ་མར་བསྟན་པའི་མེ་རོ་དག་གྲགས་པའི་མཚན་གྱིས་གསོ་བར་བྱེད་ཟེར་དུས་བློ་བཟང་གྲགས་པ་ཟེར་ཡ་མཚན་དེ་ཡོང་གི་འདུག་དུ་མའི་ཕན་བདེ་སྒྲུབ་པར་བྱེད། དེ་ཡང་གནས་མཆོག་དམ་པ་ཡིན། ཞེས་པའི་ཚིག་རྐང་གཉིས་པས་རྗེའི་མཚན་ཟུར་དང་། གནས་མཆོག་དམ་པ་ནི་དགའ་ལྡན་པ་ཞེས་གནས་མིང་གི་ཆོས་ལུགས་ལ་ཁྱབ་པར་བསྟན་ནོ། འོ་དེའི་ཐོག་ནས་རྗེ་རིན་པོ་ཆེ་གི་བློ་བཟང་གྲགས་པ་དང་དགའ་ལྡན་པ་ཟེར་ཡ་དེ་ནང་འདུག་ཟེར་ནས། ཞེས་རང་རིགས་ཀྱི་དམ་པ་འགའ་ཞིག་གསུང་ངོ་། དེ་རེད། ཨ་ནི་ད་འདི་ག་ལ་ཁ་ཅིག་ཅིག་ཡོད་རེད། ཁ་ཅིག་དེ་ག་རེ་ལབ་ཡོད་རེད་ཟེར་ན། འགའ་ཞིག་གིས་ རྗེ་རིན་པོ་ཆེ་གི་གྲུབ་མཐའ་སྒེར་དུ་བཟུང་བས་སྒེར་ལུགས་པ་འབོད་པ་ཕྱིས་སྒྲ་ཉམས་ནས་དགེ་ལུགས་པ་ཞེས་གྲགས་པ་ནི་འདོད་རྒྱལ་མེད་པ་ཟད་དོ་ཟེར་ནས། དང་པོ་པ་ཟེར་ཡ་དེ་ས་ག་བཏགས་སྒ་འགྲེང་བུ་སྒེ་ར་སྒེར་ལ་བསམ་བློ་བཏང་ནས་དེ་འདྲའི་ལབ་ཤག་དེ་ནི་དཔེ་ད་ག་ཟེ་ལབ་རྒྱུ་རེད་ཟེར་དེ་རེད། ད་དགེ་ལུགས་པ་དང་དགའ་ལྡན་ལུགས་པ། ཨ་ནི་རི་བོ་དགེ་ལྡན་པ་དེ་ལ་ང་ཚོ་དཔལ་མཉམ་པོ་རི་བོ་དགེ་ལྡན་པ་ཕྱོགས་ཀུན་ཏུ་དར་ཞིང་རྒྱས་པར་ཤོག་ཟེར་ཡ་དེ་ལ་དཔལ་མཉམ་མེད་དེ་ལ་ཡ། དཔལ་མཉམ་མེད་རི་བོ་དགེ་ལྡན་པ་དེ་ལ་ཞྭ་སེར་འཆང་བའི་སྡེ་ཟེར་གྱི་རེད་པ། ཞྭ་སེར་ཅོད་པན་འཆང་བའི་སྡེ་དེ་ལབ་དགོས་པའི་རྒྱུ་མཚན་དེ་རེད་ད། ཡང་བླ་ཆེན་དགོངས་པ་རབ་གསལ་གྱིས། ཨ་ནི་ཀླུ་མེས་བོད་དུ་བྱོན་ཁར་དབུ་ཞྭ་སེར་པོ་ཞལ་དྲོ་ཞིག་གནང་ནས་འདི་གྱོན་ལ་ང་རྗེས་སུ་དྲན་པར་གྱིས་གསུངས་པར་བརྟེན། སྔོན་གྱི་འདུལ་འཛིན་ཆེན་པོ་རྣམས་ཀྱིས་དབུ་ཞྭ་སེར་པོ་མནབས་པ་ཡིན་པས། རྗེ་བླ་མས་ཀྱང་འདུལ་བའི་བསྟན་པ་ཉམས་པ་གཞི་ནས་གསོ་བའི་རྟེན་འབྲེལ་དུ་དབུ་ཞྭའི་ཁ་དོག་སྔོན་གྱི་འདུལ་འཛིན་རྣམས་དང་མཐུན་པའི་སེར་པོར་མཛད་པར་བརྟེན། རྗེ་ཡི་རིང་ལུགས་ལ་ཞྭ་སེར་འཆང་བའི་རིང་ལུགས་ཞེས་གྲགས་སོ། དེའི་གོ་བ་མ་རག་ཡ་གང་མི་འདུག་བ། ཨ་ནི་གཙོ་བོ་འདུལ་བའི་བསྟན་པ་ཉམས་གསོ་མཛད་པའི་གི་ཆེད་དུ་འདུག་སེ་བྱས་ནས་བྱོན་པ་རེད། བཻ་ཌྲཱི་ཡ་སེར་པོ་ལྟར་ན་རྗེ་རང་ཉིད་ལ་བཞེད་པ་མེད་ན་ཡང་དྲུང་ན་འཁོད་པ་རྣམས་ཀྱིས་གྲུབ་མཐའ་གཞན་ལས་ཆེས་མཐུན་པའི་ཆེད་དུ་ཞུས་པ་བཞིན་ཞྭ་མདོག་ཀྱང་སེར་པོར་མཛད་ཅེས་བྲིས་པ་ནི་རང་གི་ངང་ཚུལ་འཕགས་ཆེན་དམ་པའི་རྣམ་ཐར་ལ་སྦྱོར་བའི་ཅ་ཅོའི་གཏམ་མོ་བྱས་ནས། བཻ་ཌྲཱི་ཡ་སེར་པོ་དེ་ཕལ་ཆེར་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས། སྡེ་སྲིད་སངས་རྒྱས་རྒྱ་མཚོ་བཻ་ཌྲཱི་ཡ་སེར་པོའི་ནང་ལོགས་ལ་ཨ་ནི་དྲུང་ན་འཁོད་པ་དེ་ཚོ་གིས་མི་འདྲ་བ་སྟོན་ཡག་གི་ཆེད་དུ་ཞྭ་མདོག་སེར་པོ་བཟོ་ཟེར་ཡ་དེ་ལབ་ཤག་ད་འདི་ད་དཔེ་ད་ནོར་འཁྲུལ་ཞེ་དྲག་རེད་ཟེར་ནས་ད་དེ་རེད། དེའི་སྒང་གི་བར་དུ་ལ་རྗེ་རིན་པོ་ཆེ་གི་བསྟན་པ་དེ་ལ་དགེ་ལྡན་པ་ལབ་དགོས་ཡ་དང་ཞྭ་སེར་ཅོད་པན་འཆང་བའི་སྡེ་ལབ་དགོས་ཡ་གི་རྒྱུ་མཚན་དེ་རེད་ཚར་རེད། དེ་ལྟར་དགེ་ལུགས་པའམ་ཞྭ་སེར་ཅོད་པན་འཆང་བའི་ལུགས་ཞེས་གྲགས་པ་འདི་ཉིད་ཀྱི་བྱུང་བ་མདོ་ཙམ་ཞིག་བཤད་ན། འདི་ལ་བཞི། ད་འདི་ལ་ཨ་ནི་ཐེའུ་མཁན་གྲུབ་མཐའ་གི་རྩ་བའི་ས་བཅད་བཞི་རེད། རྩ་བའི་ས་བཅད་བཞི་དེ་བློ་ལ་ཉར་ཐུབ་ན་ཡག་པོ་འདུག་བསྟན་པའི་བདག་པོ་རྒྱལ་བ་ཙོང་ཁ་པ་འཇིག་རྟེན་དུ་བྱོན་པའི་ཚུལ་ས་བཅད་གཅིག་དེ་ཡི་རིང་ལུགས་དྲི་མ་མེད་པ་བསྟན་འཛིན་རྣམས་ཀྱིས་རྒྱས་པར་མཛད་པའི་ཚུལ་གཉིས་བྱས། ལུགས་མཆོག་དེ་ཉིད་གཞན་ལས་ཁྱད་པར་དུ་འཕགས་པའི་ཚུལ་གསུམ་བྱས། ཞར་བྱུང་དུ་ལུགས་འདི་ལ་གཞན་གྱིས་ལོག་པར་འཁུ་བས་གླགས་མ་རྙེད་པའི་ཚུལ། གཞན་གྱིས་སྐྱོན་བརྗོད་ག་ཚོད་བྱས་པ་ཡིན་ནའི་གླགས་མ་རྙེད་པའམ་དེ་ལ་སྐྱོན་མི་ཟུག་པའི་ཚུལ་ཟེར་ནས་ས་བཅད་བཞི་ཡོད་རེད། ས་བཅད་བཞི་པོ་དེ་ངས་ཨ་ནི་འདི་ནང་ལོགས་སྡོམ་ནང་ལོགས་ལ་ངས་འདི་འདྲས་ཀྱིས་བཟོས་བཞག་ཡོད། འོ་ཡ་འདི་རེད་ཤག་ཁྱེད་རྣམ་པ་ཚོ་གི་སྡོམ་འདི་ལ་ཕར་གཟིགས་པ་ཡིན་ན་འདི་ངས་སྒང་ལ་བཞག་ཡ་བཞག་ཡོད། ཨ་ནི་རྗེ་བླ་མ་ཀུན་མཁྱེན་ཙོང་ཁ་པ་ལ་ཕྱག་འཚལ་ལོ། རྒྱལ་བ་ཙོང་ཁ་པ་ཡི་མཛད་རྣམ་དང་། རྗེས་འབྲང་བསྟན་འཛིན་རྣམས་ཀྱིས་རྒྱས་མཛད་པ། ལུགས་འདི་གཞན་ལས་ཁྱད་པར་འཕགས་པ་དང་། གཞན་གྱིས་གླགས་མི་རྙེད་པའི་ཚུལ་དང་བཞི་བྱས་ནས། འོ་ཡ། ཐེ་གུ་གྲུབ་མཐའ་གི་རྩ་བའི་ས་བཅད་བཞི་དེ་རེད། ད་ངས་ཡང་བསྐྱར་ཡང་བསྐྱར་ལབ་གི་མེད་ད། རྗེས་ལ་སོ་སོ་ཡང་བསྐྱར་གསན་ཆོག་རེད། ད་དེ་འདྲའི་གི་ས་བཅད་བཞི་ཡོད་ན་དང་པོ། རྗེ་ཙོང་ཁ་པ་ཆེན་པོ་འཇིག་རྟེན་དུ་མི་ཡུལ་བྱོན་ཚུལ། གཉིས་པ་དེ་ལ་རྗེ་ཡི་རྗེས་སུ་འབྲང་བའི་མཁས་པ་རྣམས་ཀྱིས་རྗེ་ཡི་བསྟན་པ་དྲི་མ་མེད་པ་དེ་རྒྱས་པར་མཛད་ཚུལ། དེའི་གཞུག་གུ་དེ་ལ་དཔེ་རི་བོ་དགེ་ལྡན་པའི་ལུགས་དེ་ལུགས་གཞན་ལས་ཁྱད་པར་དུ་འཕགས་པའི་ཚུལ། ཨ་ནི་བཞི་པ་དེ་ལ་གཞན་གྱིས་སྐྱོན་བརྗོད་པ་དང་གླགས་རྙེད་པ་ཡིན་ན་ད་ག་ཟེར་རེད། གཞན་ག་རེ་ཟེར་རེད། ལོག་པར་འཁུ་བ་རྣམས་ཀྱིས་སྐྱོན་བརྗོད་པ་ཡིན་ན་དེ་ལ་གླགས་མ་རྙེད་པའི་ཚུལ། འོ་དེ་འདྲ་བྱས་ནས་ས་བཅད་བཞི་ཡོད་པའི་ནང་ལོགས་ནས་དང་པོ་རྗེ་ཙོང་ཁ་པ་ཆེན་པོ་འཇིག་རྟེན་དུ་བྱོན་ཚུལ་ཟེར་ཡས་དེ་ཡིན་ད། རྗེ་བླ་མ་ཆེན་པོ་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་འཇིག་རྟེན་དུ་བྱོན་པའི་ཚུལ། རྗེ་བླ་མའི་གི་རྣམ་པར་ཐར་པ་སོ་སོའི་མཛད་པ་ཆེས་མང་བས་ཞིབ་ཏུ་ཤེས་པར་འདོད་པ་དག་གིས་དེ་དག་བལྟ་བར་བྱ་ལ་ཟེར་དུས་རྗེ་རིན་པོ་ཆེ་གི་རྣམ་ཐར་དེ་ལ་སྔོན་མ་ཨ་ནི་རྗེ་རིན་པོ་ཆེ་གི་གསུང་འབུམ་པོད་ཀ་པའི་གི་ནང་ལོགས་ལ་ཕལ་ཆེར་རྣམ་ཐར་མི་འདྲ་བ་བཞི་ཡོད་ས་ཡོད། རྣམ་ཐར་དེད་དཔོན་འཇུག་ངོགས་གཙོ་བོ་བྱས་པའི་ད་དུང་གཞན་པ་གསུམ་བྱས། དེ་ནས་ད་དུང་རྗེ་རིན་པོ་ཆེ་ཁོ་རང་རང་གིས་བརྩམས་བཞག་པའི་རྣམ་ཐར་རྟོགས་བརྗོད་མདུན་ལེགས་མ་ཡོད་རེད། ཨ་ནི་གསང་བའི་གི་རྣམ་ཐར་ཨ་ནི་རྗེ་འཇམ་དབྱངས་ཆོས་རྗེ་གིས་བརྩམས་བཞག་པའི་གསང་བའི་རྣམ་ཐར་ཡོད་རེད། ད་ནང་བཞིན་གྱི་སྤྱི་ཡོངས་ནས་ཕར་བརྩམས་བཞག་པ་དེ་མཁས་གྲུབ་རིན་པོ་ཆེ་གིས་བརྩམས་བཞག་པའི་ཨ་ནི་རྣམ་ཐར་འདི་ཡོད་རེད་པ། ག་རེ་ཟེར་དགོས་རེད། ང་ཚོ་རྩ་བ་མ་སྐྱོ་བསྡད་ཡ་དེ། འོ་ལགས་སོ། ཨ་ནི་དཔལ་ལྡན་ས་གསུམ་མ་ཡོད་རེད་པ། འོ་དེ་གས་དེ་ལ་གཟིགས་དགོས་རེད་ཟེར། འདིར་ནི་རྣམ་ཐར་གྱི་གཙོ་བོ་འགའ་ཞིག་ཙམ་བསྙད་པར་བྱ་སྟེ། འདི་ལ་གཉིས། རང་ཉིད་ཀྱི་ཡོན་ཏན་བསྙད་པའི་ཚུལ་དང་རྒྱུ་དེ་ཡིས་བསྟན་པ་ལ་བྱ་བ་མཛད་པའི་ཚུལ་ལོ། དང་པོ་ལའང་གཉིས་ཏེ། ཡོན་ཏན་ཐམས་ཅད་ཀྱི་གཞི་མ་སྡོམ་པའི་གི་ཚུལ་ཁྲིམས་བཞེས་པའི་ཚུལ་དང་། ལུང་རྟོགས་ཀྱི་ཡོན་ཏན་ལ་མངའ་བརྙེས་པའི་ཚུལ་དངོས་སོ་ཟེར་བྱས་ནས། ད་གང་ཅི་དེའི་གི་སྡོམ་དེ་ལ་མར་བཤད་ཡོང་དུས་ངས་འདི་རྩ་བའི་ས་བཅད་འདི་འདྲ་བཟོས་ཡོད། ཕལ་ཆེར་དང་པོ་མ་སྒྲོམ་གཞི་དེ་མར་ཅིག་འགྲོ་བཞག་ན་ཡག་ས་རེད། འོ་ཡ། དང་པོ་ཨ་ནི་སོ་སོ་གི་ཡོན་ཏན་བསྙད་ཚུལ། བསྙད་ནས་བསྟན་པ་ལ་བྱ་བ་མཛད་ཚུལ་ཟེར་གཉིས། ཡོན་ཏན་བསྙད་ཚུལ་དེ་ལ་ཡིན་ན་ཨ་ནི་ཡོན་ཏན་རྡོག་རྡོག་འདྲ་པོ་གཉིས་རེད་བ། ཚུལ་ཁྲིམས་ཀྱི་བསླབ་པ་ཉམས་སུ་ལེན་སྟངས་གཅིག་དང་། ལུང་དང་རྟོགས་པའི་གི་ཡོན་ཏན་དེ་ཚོ་རྒྱས་པོ་ག་འདྲ་བྱུང་ཡོད་པ་དེ་རེད། དང་པོ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་སུ་ལེན་ཚུལ་དེ་རེད་ད། ད་དེ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་སུ་ལེན་ཟེར་དུས་ད་གཙོ་བོ་བརྩི་བའི་དགེ་ཚུལ་སློང་གི་སྡོམ་པ་ག་འདྲས་སྒྲུབ་ཀྱི་ཡོད་མེད་དེ་ཚོ་གཙོ་བོ་བྱས་ནས་འགྲོ་ཡོང་དུས། ཡོན་ཏན་ཐམས་ཅད་ཀྱི་གཞི་མ་སྡོམ་པའི་ཚུལ་ཁྲིམས་བཞེས་པའི་ཚུལ། ཨ་ནི་ད་དེ་ཡིན་ད། རང་ཅག་གི་འདྲེན་པ་དམ་པ་མཚན་བརྗོད་པར་དཀའ་བ། རྗེ་བཙུན་བླ་མ་བློ་བཟང་གྲགས་པའི་དཔལ་དེ་ཉིད། སྔོན་རྒྱལ་སྲས་སྙིང་སྟོབས་ཆེན་པོར་གྱུར་པ་ན། རྒྱལ་བ་དབང་པོའི་ཏོག་གི་སྤྱན་སྔར་མ་དག་པའི་ཞིང་དུ་ལུས་སྲོག་ལ་མི་ལྟ་བར་རྒྱལ་བ་དགྱེས་པའི་ལམ་བཟང་རྒྱས་པར་མཛད་པའི་དམ་བཅའ་མཛད་པ་དང། སླར་ཡང་བདག་ཅག་གི་སྟོན་པ་འཇིག་རྟེན་དུ་བྱོན་པའི་དུས་སུ། བྲམ་ཟེ་ཡི་ཁྱེའུར་གྱུར་ཚེ་སྟོན་པ་ལ་ཤེལ་དཀར་གྱི་ཕྲེང་བ་ཕུལ་ཏེ། ཐུགས་བསྐྱེད་ཅིང་སྨོན་ལམ་བཏབ་པས་མཚོན། སྔོན་རིང་པོ་ཞིག་ནས་ལན་གཅིག་མ་ཡིན་པར་རྒྱལ་བ་དུ་མའི་གི་སྤྱན་སྔར། རྒྱལ་བའི་གི་དམ་ཆོས་འཛིན་པའི་སྨོན་ལམ་རླབས་པོ་ཆེ་ཡང་དང་ཡང་དུ་མཛད་པའི་མཐུ་ཡོངས་སུ་སྨིན་པར་གྱུར་པ་ན། ཅེས་རེད། ད་དེ་དུས་སྐབས་ལ་སྔོན་གྱི་ད་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས་ཨ་ནི་ག་རེ་ཟེར་དགོས་རེད་པས། རྒྱལ་སྲས་སྙིང་སྟོབས་ཆེན་པོ་གྱུར་པ་དང་གཅིག་ཨ་ནི་དཔེ་དེ་ཨ་ནི་བྲམ་ཟེ་གི་ཁྱེའུ་དེར་གྱུར་པ་དེ་དུས་སྐབས་ལ་ཤེལ་དཀར་གྱི་ཕྲེང་བ་ཕུལ་ནས་གསོལ་བ་བཏབ་པ་ནང་བཞིན་བྱས་ནས་དེ་གི་སྨོན་ལམ་གྱི་མཐུ་ཡོངས་སུ་སྨིན་ནས་ད་བོད་གངས་ཅན་ལྗོངས་ལ་སྐུ་འཁྲུངས་དུས་ག་འདྲས་འཁྲུངས་པ་རེད་ཟེར་ན་ད་འདི་ནི་མ་རེད་དོ། ཤར་ཕྱོགས་ཙོང་ཁའི་ཡུལ་དུ་ཡབ་ཀླུ་འབུམ་དགེ་དང་ཡུམ་ཤིང་བཟའ་ཨ་ཆོས་གཉིས་ཀྱི་སྲས་སུ་བསམ་བཞིན་དུ་སྐྱེ་བ་འཛིན་པར་མཛད་དོ། འོ་དེ་རེད། ད་དེ་ཡོངས་གྲགས་རེད་པ། དེ་ཞུ་གི་མེད། དེ་ནས་དགུང་ལོ་3་བཞེས་པ་ན་ཀརྨ་པ་རོལ་པའི་རྡོ་རྗེས་ཡོངས་རྫོགས་དགེ་བསྙེན་དུ་བསྒྲུབས་ཏེ་མཚན་ཀུན་དགའ་སྙིང་པོར་གསོལ། དགུང་ལོ་8་པའི་གི་དུས་ཆོས་རྗེ་དོན་གྲུབ་རིན་ཆེན་ལས་བར་མ་རབ་བྱུང་གི་ཚུལ་ཁྲིམས་དང་དགེ་ཚུལ་གྱི་སྡོམ་པ་བཞེས་ཏེ་བློ་བཟང་གྲགས་པ་ཞེས་པའི་མཚན་གསོལ་བར་མཛད་ཅིང་ཟེར། འདི་ད་གལ་ཆེན་པོ་གཅིག་རེད། དགེ་བསྙེན་གྱི་སྡོམ་པ་ཞུ་ས་དེ་ཀརྨ་པ་རོལ་པའི་རྡོ་རྗེ་རེད། དགུང་ལོ་3་ལ་རེད། དགེ་ཚུལ་གྱི་སྡོམ་པ་ཞུ་ས་དེ་ཆོས་རྗེ་དོན་གྲུབ་རིན་ཆེན་རེད། དགུང་ལོ་8་ལ་རེད། འོ་ཙི་ཟེར་ཅིང་། རྗེ་བླ་མ་དེ་ཉིད་ལས་མདོ་སྔགས་ཀྱི་གདམས་པ་མང་དུ་གསན་ཏེ་དགུང་ལོ་16་བཞེས་པའི་ཚེ་བོད་དུ་བྱོན། ཨ་ནི་དགུང་ལོ་གང་གི་སྐབས་ཡིན་པ་རྣམ་ཐར་རྣམས་སུ་མི་གསལ་ཡང་། སྐབས་ཤིག་ན་ཡར་ཀླུང་རྣམ་རྒྱལ་དུ་པཎ་ཆེན་ཤཱཀྱའི་གི་མཁན་བརྒྱུད་ཚོགས་ཆེན་པོའི་མཁན་པོ་ཚུལ་ཁྲིམས་རིན་ཆེན་པའི་མཁན་པོ། ཨ་ནི་བྱེ་རྫིང་མཁན་པོ་ཤེས་རབ་མགོན་པོའི་ལས་སློབ། སྡོམ་བརྩོན་བསོད་ནམས་སེང་གེ་གིས་གསང་སྟེ་སྟོན་པའི་སློབ་དཔོན་མཛད་ཅིང་། ཨ་ནི་ཁ་སྐོང་དུ་འོས་པ་གྲངས་ཚང་བའི་དད་པའི་དགེ་འདུན་ལས་བསྙེན་པར་རྫོགས་པ་དགེ་སློང་གི་སྡོམ་པ་བཞེས་ཏེ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཡོངས་སུ་རྫོགས་པའི་ཐུགས་རྒྱུད་ཡོངས་སུ་གཏམས་པར་མཛད་དོ། འོ་དེའི་ནང་ལོགས་ལ་ད་ག་ནས་ང་ཚོའི་སྡོམ་ཆེན་པོ་ཞིག་འགྲོ་ཚར། ད་ག་རེ་འགྲོ་ཚར་རེད་ཟེར་དུས་ཙམ་པ་ལ། འོ་ཡ། ད་འདིའི་བར་དུ་དེ་ལ་སྡོམ་ག་རེ་འགྲོ་ཚར་རེད་ཟེར་དུས་འདི་རེད་ད། སྔོན་ཨ་ནི་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས། རྒྱལ་བ་ཙོང་ཁ་པ་ཆེན་པོ་ཨ་ནི་དཔེ་དེ་བྲམ་ཟེ་སྙིང་སྟོབས་ག་རེ་ཟེར་དགོས་རེད། རྒྱལ་སྲས་སྙིང་སྟོབས་ཆེན་པོ་ལ་གྱུར་པ་དང་བྲམ་ཟེ་གི་ཁྱེའུ་ལ་སྐྱེ་བ་ལེན་པའི་དུས་ཚེ་སྨོན་ལམ་རླབས་པོ་ཆེ་ག་རེ་ག་རེ་བཏབ་ཡོད་མེད། ཨ་ནི་དེའི་ཆེད་ལ་བོད་གངས་ཅན་ལྗོངས་ལ་ག་དུས་བྱོན་ཡོད་མེད། དགེ་ཚུལ་གྱི་སྡོམ་པ་གང་ནས། དགེ་བསྙེན་གྱི་སྡོམ་པ་གང་ནས་ཞུས་ཡོད་མེད། དགེ་ཚུལ་གྱི་སྡོམ་པ་གང་ནས་ཞུས་ཡོད་མེད། དགེ་སློང་གི་སྡོམ་པ་ག་དུས་ཞུས་ཡོད་མེད། བླ་མ་སུ་དང་སུ་གི་དྲུང་ནས་ཞུས་ཡོད་མེད། ལོ་ཚད་དགུང་ལོ་ག་ཚོད་ག་ཚོད་ལ་ཡིན་པ་ཟེར་ཡ་དེ་རེད་ད། ད་འདི་ངས་སྡོམ་གཅིག་བཟོས་བཞག་ཡོད། ཤོ་ལོ་ཀ་གཅིག 1357ལོ་ལ་སྐུ་འབུམ་དུ་ཀླུ་འབུམ་དགེ་དང་ཤིང་བཟའི་སྲས་མཆོག་གིས་ཟེར་དུས། ཨ་ནི་ག་དུས་སྐུ་འཁྲུངས་པ་རེད། ཕྱི་ལོ་1357ལོ་ལ་འཁྲུངས་པ་རེད། ག་བ་ལ་སྐུ་འཁྲུངས་པ་རེད། སྐུ་འབུམ་ལ་འཁྲུངས་པ་རེད། ཡབ་ཀླུ་འབུམ་དགེ་རེད། ཡུམ་ཤིང་བཟའ་ཨ་ཆོས་རེད། ཤིང་བཟའ་ཨ་ཆོས་གཉིས་ཀྱི་སྲས་མཆོག་གིས། ཡོན་ཏན་བརྙེས་དང་བསྟན་ལ་བྱ་བ་བྱས། ས་བཅད་གཉིས་ཀྱི་མཛད་རྣམ་བཤད་པར་བྱ། ས་བཅད་མདོར་བསྡུས་གཉིས་རེད། ད་དེའི་ནང་ལོགས་ནས་ཡོན་ཏན་བརྙེས་ཡ་ནང་ལོགས་ནས་ཚུལ་ཁྲིམས་ཀྱི་བསླབ་པ་བརྙེས་ཚར་འདི་འདི་རེད་ད། ཀརྨ་རོལ་རྡོའི་གནས་ནས་དགེ་བསྙེན་བསྒྲུབས། བླ་མ་སུ་རེད་ཤག་ཀརྨ་རོལ་པའི་རྡོ་རྗེ་དགེ་བསྙེན་བསྒྲུབས་པ། ཆོས་རྗེ་དོན་གྲུབ་དྲུང་ནས་དགེ་ཚུལ་དང་། ཨ་ནི་ཚུལ་ཁྲིམས་རིན་ཆེན་བྱིན་ནས་བསྙེན་པར་རྫོགས། བྱེད་དུས་དགེ་བསྙེན་དགེ་ཚུལ་དགེ་སློང་གི་བླ་མ་དེ་རེད་དོ། ད་དགུང་ལོ་ག་དུས་ག་དུས་བསྒྲུབས་པ་རེད་ཟེར་ནས་དགུང་ལོ་3་དང་8་དང་24འོ་ཟེར་དུས། ཨ་ནི་དགེ་བསྙེན་གྱི་སྡོམ་པ་དགུང་ལོ་3ལ། དགེ་ཚུལ་གྱི་སྡོམ་པ་8ལ། དགེ་སློང་གི་སྡོམ་པ་24ལ། ད་24ཡིན་པ་དེ་ད་ལྟ་ང་ཚོ་རྣམ་ཐར་ག་རེ་ཟེར་དགོས་རེད། འདི་གའི་ནང་ལོགས་ལ་གསལ་པོ་ཡོད་མ་རེད་བ། ཡིན་ན་ཡང་རྣམ་ཐར་དད་པའི་འཇུག་ངོགས་དེ་ཚོ་ཡར་གོང་བྲིས་མར་གོང་བྲིས་ཡོང་དུས་ཙམ་པ་ལ་ཕལ་ཆེར་24ལ་འཁེལ་གྱི་འདུག་ཟེར་ནས་ད་དེ་འདྲས་བཤད་བསྡད་ཀྱི་འདུག་དེ་འདྲས་ཡིན་ཙང་ཕལ་ཆེར་དེ་འདི་ལ་རྣམ་ཐར་ནང་གསལ་པོ་ཡོད་མ་རེད་དེ། རྣམ་ཐར་ནང་སུ་མི་གསལ་ཡང་ཟེར་ལབ་འདུག་ཕལ་ཆེར་24གཡས་གཡོན་ལ་ཡིན་ས་རེད་ཟེར་བྱས་ནས་ང་ཚོ་རྣམ་ཐར་དད་པའི་འཇུག་ངོགས་ཀྱི་སྡོམ་རྒྱག་མཁན་དེ་ཚོ་གིས་དེ་འདྲས་རྒྱག་གི་འདུག་འོ་ཡ། དེའི་གི་དུམ་བུ་གཅིག་ཚར་བ་བྱས། དེ་ནས་དེའི་གཞུག་གུ་དེ་ལ་མང་དུ་ཐོས་པ་ལུང་གི་ཡོན་ཏན་བརྙེས་ཚུལ་ཟེར་མཁན་དེ་རེད། ད་འདི་ནས་མར་ཀློག་གི་ཡིན་ད། དེ་ནང་ལ་རྡོག་རྡོག་ཤོ་ལོ་ཀ་གཅིག་གཉིས་ཅིག་ཡོད་རེད། འོ་ཡ། དེ་རེད་ད། མང་དུ་ཐོས་པ་ལུང་གི་ཡོན་ཏན་བརྙེས་པ་ལ་ནི། མང་དུ་ཐོས་པ་ལུང་གི་ཡོན་ཏན་ལ་མངའ་བརྙེས་པ་དང་། ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་ལ་མངའ་བརྙེས་པའི་ཚུལ་ལོ། དང་པོ་ལ་ཐོས་པའི་སྒྲོ་འདོགས་བཅད་པ་དང་བསམ་པའི་གདམས་པར་ཤར་བའི་ཚུལ་ལ་གཉིས་ལས། དང་པོ་ནི། རྗེ་བླ་མ་འདི་ཉིད་འཇིག་རྟེན་དུ་བྱོན་པའི་དགོས་པ་ནི་བསྟན་པ་ལ་བྱ་བ་མཛད་པ་འབའ་ཞིག་གི་ཆེད་ཡིན་ལ། དེ་ཡང་ཕྱོགས་རེ་ཙམ་མ་ཡིན་པར་འདུལ་བ་ཀ་རི་ཀ་ནས་གསང་བ་འདུས་པའི་བར་གྱི་མདོ་དང་བསྟན་བཅོས་མཐའ་དག་གང་ཟག་གཅིག་འཚང་རྒྱ་བའི་ཆ་རྐྱེན་དུ་ཁྱེར་ཤེས་པའི་ཐུབ་བསྟན་ཡོངས་སུ་རྫོགས་པའི་སྲོལ་བཟང་པོ། གངས་རི་གི་ཁྲོད་དུ་སྔར་བྱོན་པའི་མཁས་གྲུབ་སུ་ཡིས་ཀྱང་གསལ་བར་བྱེད་མ་ནུས་པ་དེ་ཉིད་གདུལ་བྱ་སྐལ་བ་དང་ལྡན་པ་རྣམས་ལ་ཉི་མ་ལྟར་གསལ་བར་མཛད་པའི་ཕྱིར་ཡིན་ནོ། ད་འདི་སྡོམ་ཆེན་པོ་ཞེ་པོ་ཅིག་རེད། རྗེ་རིན་པོ་ཆེ་གིས་ད་སྡོམ་འདྲ་པོ་ཆེན་པོ་གཅིག་ལ་འདུལ་བ་ཀ་རི་ཀ་ནས་གསང་བ་འདུས་པའི་བར་གྱི་མདོ་དང་བསྟན་བཅོས་ཀྱི་གཞུང་ལུགས་ཡོངས་སུ་རྫོགས་པ་དེ་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་ལ་དྲིལ་ཐུབ་པ། གཞུང་ལུགས་ཐམས་ཅད་གདམས་པ་ཤར་ཐུབ་པ་དེ་ད་གནད་འགག་ཆེན་པོ་དེ་རེད། དེ་ཡང་དེ་ལ་རྣམ་འགྲེལ་ལས། ཐབས་བྱུང་དལ་འབྱོར་གོ་ཆོད་པས། དལ་བརྒྱད་པ་ནི་དཀའ་བ་ཡིན། ཞེས་གསུངས་པས་ན། རང་གིས་ཐོག་མར་བསྟན་པ་ཡོངས་རྫོགས་ཀྱི་གནད་ལ་ངེས་པ་རྙེད་པ་ཞིག་དགོས་ཤིང་། དེ་ལ་ཐོག་མར་མདོ་སྔགས་ཀྱི་གཞུང་མཐའ་དག་ལ་ཕྱོགས་རེར་མ་སོང་བའི་ཐོས་པ་རྒྱ་ཆེན་པོ་ཞིག་དགོས་པར་གཟིགས་ནས། བཤེས་གཉེན་མཁས་པའི་དེད་དཔོན་ལ་བརྟེན་ནས་ཐོས་པའི་གྲུ་ཆེན་ལྷག་བསམ་འདི་གི་བ་དན་དཀར་པོ་འཕྱོ་བ། བརྩོན་པའི་རླུང་ཤུགས་དྲག་པོས་བསྐྱོད་དེ། གསུང་རབ་དགོངས་འགྲེལ་དང་བཅས་པའི་རྒྱ་མཚོ་ཆེན་པོར་ཞུགས་ནས། གཞུང་བསྟན་ཡིད་བཞིན་གྱི་ནོར་བུ་འཚོལ་བ་ལ་བརྩོན་པ། རྒྱལ་སྲས་རྟག་ཏུ་ངུ་དང་མཚུངས་པར་མཛད་དོ་ཞེས་ཡོང་དུས། གཞུང་ལུགས་ཁག་ལ་བརྩོན་པ་བྱེད་སྟངས་དེ་རྒྱལ་སྲས་རྟག་ཏུ་ངུ་ཡི་མཆོད་པར་བརྟེན་ནས་གཞུང་ལུགས་ལ་བརྩོན་པ་བྱེད་པ་ནང་བཞིན་བརྩོན་འགྲུས་དེ་དང་མཚུངས་པ་ཞིག་མཛད་པ་རེད། དེ་རེད། དེའི་ཚུལ་ལ་གཉིས་ལས། དང་པོ་མཚན་ཉིད་ཀྱི་ཐེག་པ་ལས་གཙོ་བོར་བརྩམས་པའི་ཐོས་པ་མཛད་ཚུལ་དང་། མཛད་ཚུལ་ལ། གཞུང་ལུགས་སྤྱི་ལ་ཐོས་པ་མཛད་ཚུལ་དང་། ཁྱད་པར་དུ་དབུ་ཚད་ལ་ཐོས་པ་མཛད་ཚུལ་བྱས། ད་གཞུང་ལུགས་ལ་ཐོས་པ་མཛད་དགོས་ན་མདོ་དང་སྔགས་གཉིས། མཚན་ཉིད་ཐེག་པའི་གཞུང་ལ་ཐོས་པ་མཛད་ཚུལ་དང་། གསང་སྔགས་རྡོ་རྗེ་ཐེག་པའི་གཞུང་ལ་ཐོས་པ་མཛད་སྟངས། མཚན་ཉིད་ཐེག་པའི་གཞུང་ལ་ཐོས་པ་མཛད་སྟངས་དེ་ལ་གཙོ་བོ་གཞུང་ལུགས་སྤྱི་ལ་ཐོས་པ་མཛད་སྟངས། ལྷག་པར་དུ་ཡང་དབུ་མ་དང་ཚད་མ་གཉིས་ལ་ཐོས་བསམ་མཛད་སྟངས་རེད་པ། ཡང་རྗེ་རིན་པོ་ཆེ་འཇིག་རྟེན་དུ་བྱོན་པ་དེ་གཙོ་བོ་དེ་དབུ་མ་དང་སྔགས་གཉིས་ཀྱི་ཆེད་དུ་བྱོན་པ་ཡིན་ཟེར་གྱི་ཡོད་རེད་པ། དེ་འདྲ་ཡིན་ཙང་ད། དབུ་མ་དང་ཚད་མ་གཉིས་ལ་གཙོ་བོ་ཐོས་པ་མཛད་སྟངས་དེ་བཤད་བྱས། དང་པོ་གཞུང་ལུགས་སྤྱི་ལ་ཐོས་པ་མཛད་སྟངས་དེ་རེད་ད། དང་པོ་ནི་རྗེ་བླ་མ་རང་ཉིད་ཀྱིས། ད་འདི་རེད་ད། ཤོ་ལོ་ཀ་གཅིག་ཡོད་རེད། རྗེ་བླ་མ་རང་ཉིད་ཀྱིས། དེ་ཉིད་ཕྱིར་ན་མི་ཕམ་ཆོས་རྗེ་དང་། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རེ་བ་དང་ར་བ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། ཞེས་གསུངས་པ་ལྟར་ཏེ། ད་འདི་དངོས་གནས་བྱེད་ཀྱི་ཡིན་ན་ང་ཚོ་ད་ལྟ་འདི་མགྱོགས་པོ་མགྱོགས་པོ་ཀློག་འགྲོ་དགོས་པ་རེད་མ་གཏོགས། རྗེས་ལ་རྟོགས་བརྗོད་མདུན་ལེགས་མ་དེ་འདྲས་ཀློག་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་འདུག་རེད། ཞེས་གསུངས་པ་ལྟར་ཏེ། ཆོས་གྲྭ་ཆེན་པོ་བདེ་བ་ཅན་དུ་བྱོན། གནས་ཐང་པ་བཀྲ་ཤིས་སེང་གེ་དང་གདན་ས་པ་ཡེ་ཤེས་སེང་གེ། ཡེ་ཤེས་སེང་གེ་བྱས། སློབ་དཔོན་ཡོན་ཏན་རྒྱ་མཚོ། བླ་མ་རིན་པོ་ཆེ་དབུ་ཆེན་པ་རྣམས་ལས། བསྟན་བཅོས་མངོན་པར་རྟོགས་པའི་རྒྱན། རྩ་འགྲེལ་དང་བཅས་པ་ལ་གསན་པས་ཞག་18་ཙམ་གྱིས་ཐུགས་སུ་ཆུད་ཅིང་། བླ་མ་འཇམ་རིས་པ་ལས་བྱམས་ཆོས་གཞན་རྣམས་ཀྱང་གསན། ཁྱད་པར་དུ་ཉ་དབོན་ཀུན་དགའ་དཔལ་བའི་གི་དྲུང་དུ་ཕར་ཕྱིན་གྱི་ཟབ་བཤད་ཚར་གཅིག་གསན་པས་ཐུགས་ཤིན་ཏུ་ཚིམ། དེ་ཡང་དེང་སང་གི་སློབ་གཉེར་བ་བཞིན་དུ། ཐལ་ཕྲེང་ཉོག་པོ་ཞིག་གིས་ཆོག་ཤེས་མཛད་པ་མ་ཡིན་ཏེ། ཤེར་ཕྱོགས་ཀྱི་འགྲེལ་པ་ལ་བོད་སྔ་རབས་པའི་ཤིང་རྟའི་སྲོལ་འབྱེད་དུ་འབོད་པའི་འབུམ་ཊིཀ་དང་། ད་འདི་ནི་མར་རེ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 ་གཞུང་དུ་སོགས་ཀྱི་གྲངས་ཀ་བརྒྱབ་ནས་འགྲོ་གི་རེད། མདོར་བསྡུས་པ་ཡིན་ན། སྐད་ཆ་མདོར་བསྡུས་པ་ཡིན་ན། ཕར་ཕྱིན་གྱི་གཞུང་ལུགས་དེ་གས་དེ་ལ་གསན་བསམ་མཛད་སྟངས་དེ་འགྲོ་གི་ཡོད་རེད། ཕར་ཕྱིན་གྱི་གཞུང་དེ་གས་དེ་ལ་གསན་བསམ་མཛད་སྟངས་དེ་ལ་རྡོག་རྡོག་འདྲ་པོ་ཅིག་བྱས་པ་ཡིན་ན། ངས་འདི་ནས་མར་ཤོ་ལོ་ཀ་གཅིག་ཞིག་མར་ལབ་བཞག་ཡོད། དེ་ངས་ཁྱེད་རྣམ་པ་ཚོ་ལ་མར་ཞུས་ན། བླ་མ་བཞི་ལས་སྔ་ཕྱིར་ཕར་ཕྱིན་གསན། ཕར་ཕྱིན་གསན་ས་གི་བླ་མ་བཞི་ཡོད་རེད་བ། ད་ལྟ་ང་ཚོ་འདི་གཙོ་བོ་ཆེ་ཤོས་དེ་རྗེ་རིན་པོ་ཆེ་གི་གསེར་ཕྲེང་གི་སྒང་ལ་བླ་མ་བཞི་དེ་གི་མིང་དེ་སྙན་ངག་ནང་ལ་ཡོད་བ། བླ་མ་བཞི་ལས་ཕར་ཕྱིན་སྔ་ཕྱི་གསན་གཅིག་བྱས། ཕར་ཕྱིན་གསན་ས་གི་བླ་མ་བཞི་དེ་བྱས། རེད་བ། འོ་དེ་རེད། ཀ་བཞི་བློ་གསལ་དྲུང་ནས་འདུལ་བ་དང་། འདུལ་བ་དེ་སུ་ས་ནས་གསན་རེད་ཟེར་ན། ཀ་བཞི་བ་བློ་གསལ་དྲུང་ནས་འདུལ་བ་གསན་པ་རེད། རེད་མདའ་བ་ལས་འདུལ་མངོན་ཚད་མ་སྔགས་གཙོ་ཆེར་དབུ་མའི་གཞུང་ལ་སྦྱངས་པ་མཛད། ད་རེད་མདའ་བ་ས་ནས་མང་པོ་ཞིག་སྦྱངས་པ་རེད་བ། དེ་སྦྱངས་པ་རེད། ཁྱུང་ལྷའི་དྲུང་ནས་བུ་ལུགས་གསང་སྔགས་གསན། ཁྱུང་པོ་ལྷ་པའི་གི་དྲུང་ནས་གཙོ་བོ་བུ་སྟོན་ཐམས་ཅད་མཁྱེན་པའི་ལུགས་ཀྱི་གསང་སྔགས་དེ་གས་དེ་མར་གསན་པ་རེད་ཟེར་ནས། སྐད་ཆ་མདོར་བསྡུས་འདི་ནི་མར་ཤོག་གུ་མང་པོ་ཡོད་རེད། ཤོག་གུ་མང་པོ་དེ་མདོར་བརྒྱབ་པ་ཡིན་ན། ཕར་ཕྱིན་གསན་ས་གི་བླ་མ་བཞི་ནས་ཕར་ཕྱིན་གསན་པ་རེད། ཀ་བཞི་བ་བློ་གསལ་དྲུང་ནས་འདུལ་བ་གསན་པ་རེད། རེད་མདའ་བའི་དྲུང་ནས་འདུལ་བ་དང་ཕར་ཕྱིན་དང་མངོན་པ་དང་མཛོད་དང་དཔེ་ཆ་ཚང་གསན་པ་རེད། དེ་གཙོ་བོ་དེ་དབུ་མའི་སྐོར་ལ་གསན་པ་རེད། ཁྱུང་པོ་ལྷ་པའི་གི་དྲུང་ནས་གསང་སྔགས་གསན་པ་རེད་ཟེར་རྡོག་རྡོག་དེ་རེད། ད་དེ་འདྲ་བ་དེ་ད་མར་ཀློག་ཡོང་དུས་ཙམ་པ་ལ་གཞུང་དེ་གས་དེ་མིང་རེད། ད་དེ་ཚོ་མིང་དེ་ཚོ་ངས་མར་ཀློག་ཡོང་གི་འདུག་རེད་བ། འོ་ཡ། འབུམ་ཊིཀ་དང་ཟེར། དགེ་སྟོང་དོན་བསྡུས་དང་། དབུ་མ་རིགས་ཚོགས་དང་། མངོན་རྟོགས་རྒྱན། མངོན་རྟོགས་རྒྱན་དང་བཞི་དང་། དེའི་ནང་ནས་ཀྱང་མངོན་རྟོགས་རྒྱན་ལ་ཐོགས་མེད་ཀྱིས་མཛད་པ་དེ་ཉིད་རྣམ་ངེས་དང་། དབྱིག་གཉེན་གྱིས་མཛད་པ་ཉི་ཁྲིའི་གཞུང་འགྲེལ་དང་། འཕགས་པ་གྲོལ་སྡེ་ཡིས་མཛད་པའི་ཉི་ཁྲིའི་ལེའུ་བརྒྱད་མའི་གི་འགྲེལ་པ་ཉི་ཁྲིའི་སྣང་བ་དང་། བཙུན་པ་གྲོལ་སྡེ་ཡིས་མཛད་པའི་ལེའུ་མང་གི་འགྲེལ་པ་ཉི་ཁྲིའི་རྣམ་འགྲེལ་དང་། སློབ་དཔོན་སེང་གེ་བཟང་པོ་གིས་མཛད་པའི་འགྲེལ་པ་དོན་གསལ་དང་། བརྒྱད་སྟོང་འགྲེལ་ཆེན་དང་། ལེའུ་བརྒྱད་པའི་གི་བསྡུས་དོན་དང་། བསྡུས་འགྲེལ་གསར་མ་དང་། སངས་རྒྱས་ཡེ་ཤེས་ཞབས་ཀྱིས་མཛད་པའི་འདུལ་བའི་འགྲེལ་པ། པཉྩི་ཀ་དང་། སློབ་དཔོན་ཤཱནྟི་པའི་གིས་མཛད་པའི་ཉི་ཁྲི་དག་ལྡན་དང་། བརྒྱད་སྟོང་པའི་གི་འགྲེལ་པ་སྙིང་པོ་མཆོག་དང་། དྲི་མེད་བཤེས་གཉེན་གྱིས་མཛད་པའི་ཤེར་སྙིང་གི་རྒྱ་ཆེར་འགྲེལ་དང་། ཤེས་རབ་སྙིང་པོའི་འགྲེལ་པ་དེ། སློབ་དཔོན་དབྱིག་གཉེན་དང་། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་རྡོ་རྗེ་གཅོད་པའི་གི་འགྲེལ་པ་དང་། སློབ་དཔོན་སེང་གེ་བཟང་པོའི་རྗེས་འབྲང་ཆོས་ཀྱི་བཤེས་གཉེན་ལ་སོགས་པའི་འགྲེལ་བཤད་རྣམ་པ་དང་། མདོ་སྡེ་རྒྱན་གྱི་འགྲེལ་པ་དབྱིག་གཉེན་གྱིས་མཛད་པ་དང་། དེའི་འགྲེལ་བཤད་བཙུན་པ་ངོ་བོ་ཉིད་མེད་པས་མཛད་པ་དང་། ཁ་ཆེ་ཛྙཱ་ན་ཤྲཱིའི་གི་བསྡུས་དོན་དང་། བློ་བརྟན་གྱི་འགྲེལ་ཆེན་དང་བཅས་པའི་འགྲེལ་བཤད་རྣམས་དང་། རྒྱུད་བླ་མ་ལ་ཐོགས་མེད་ཀྱི་འགྲེལ་པ་དང་། འབྱེད་གཉིས་ལ། འབྱེད་རྣམ་པ་གཉིས། འབྱེད་གཉིས་ལ་དབྱིག་འགྲེལ་དང་དབུས་མཐའི་གི་འགྲེལ་བཤད་བློ་བརྟན་གྱིས་མཛད་པ་བཅས་གཞུང་དེ་དག་གི་ཚིག་དོན་མ་ལུས་པ་ཐུགས་སུ་ཆུད་པར་མཛད་དེ། ལོ་2་ཀྱི་ཁོངས་སུ་བྱམས་ཆོས་ལ་མཁས་པའི་ཕ་རོལ་ཏུ་ཕྱིན་པར་གྱུར་ཏོ་ཟེར། མཁས་པའི་ཕ་རོལ་ཏུ་སོན་པར་གྱུར་ཏོ་ཟེར་བྱས་ནས། དེའི་ནང་ལོགས་ལ་གཙོ་བོ་དེ་ཕར་ཕྱིན་གྱི་གཞུང་དེ་གས་དེ་དང་། བྱམས་ཆོས་ཀྱི་གཞུང་དེ་གས་དེ་ལ་མཁས་པ་ཆགས་སྟངས་ཀྱི་གཞུང་དེ་གས་དེ་དེབ་དེ་གི་མིང་དེ་རེད། ད་དེབ་དེ་གི་མིང་དེ་མ་གཏོགས་ནི་ཀློག་མྱོང་མཁན་གཅིག་གཉིས་ཀྱིས་མ་གཏོགས་བྱས་ནི་མི་འདུག་འོ་ཡ། ད་དེ་གས་དེ་མིང་ཙམ་ཞིག་མ་གཏོགས་ང་ཞུ་ཐུབ་ཡ་མི་འདུག་དེ་རེད། ད་དེ་གཞུག་གུ་དེ་ལ་འདུལ་བའི་གཞུང་ལ་རེད། འདུལ་བའི་གཞུང་དེ་ལ་ཀ་བཞི་བ་བློ་གསལ་ཟེར་ནས་གསན་ཡོད་པ་དེ་རེད། མངོན་པའི་གཞུང་དེ་ཆོས་ཀྱི་དཔའ་བ་ཡིན་ན་ཅི་རེད། ད་གང་ཅི་འདི་རེད། ད་ངས་འདི་ཡང་མར་ཀློག་ཡོང་གི་ཡིན། ད་འདིར་ད་ཕུན་ཚོགས་ནས་ཕུན་ཚོགས། དགེ་ལེགས་ནས་དགེ་ལེགས་ཟེར་ཡ་དེར་ད། སྡུག་བསྔལ་གྱི་གཞུང་ལ་ཐོས་པ་མཛད་ཚུལ་ནི། རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ལ་མངོན་པ་མཛོད་རང་འགྲེལ་གྱི་སྟེང་ནས་ཨ་ནི་མཛུབ་ཁྲིད་མཛད་དེ་གསན་པའི་གསུང་བཤད་གཞུང་གི་ཚིག་རེ་ཙམ་ལ་བརྟེན་པ་མ་ཡིན་པར། བསྟན་བཅོས་ཀྱི་ལུས་ཡོངས་སུ་རྫོགས་པའི་དོན་གྱི་ཁོག་ལེགས་པར་བསྒྲིགས་ནས་འགངས་ཆུན་པའི་གོ་བ་འབོབ་མཆོག་ཏུ་སྟེར་ནུས་པ་ཞིག་འདུག་པས་དད་སྤྲོ་ཆེན་པོ་འཁྲུངས་བྱས་ནས། ད་དེ་རྣམ་ཐར་དད་པའི་འཇུག་ངོགས་ཀྱི་ཚུལ་མཆན་གྱི་མཉམ་དུ་ཅིག་སླེབས་པ་ཡིན་ན། དང་པོ་དང་པོ་དེ་ལ་ཉ་དབོན་ས་ལ་བཅར་གྱི་ཡོད་པ། ཉ་དབོན་གྱི་དགེ་ཕྲུག་དེ་ནི་རེད་མདའ་བ་ཡིན་ཙང་རེད་མདའ་བ་ས་ལ་བཏང་རེད་པ། ཨ་ནི་རེད་མདའ་བ་ས་ནས་མཛོད་དེ་གསན་པ་རེད། འོ་དེ་རེད། གང་གསུང་ཐམས་ཅད་ལན་རེ་ཁོ་ནའི་གི་ཚིག་དོན་ལྷག་མ་མེད་པར་ཐུགས་སུ་ཆུད་ཅིང་། དཀའ་བའི་གནད་རྣམས་ལ་འདྲི་གཏུགས་ལེགས་པར་མཛད་པའི་རྗེ་བཙུན་པ་ཡང་ཟེར་དུས་རྗེ་བཙུན་རེད་མདའ་བ་ཟེར་གྱི་ཡོད་རེད་ད། རྗེ་བཙུན་རེད་མདའ་བ་ཡང་ཐུགས་ཤིན་ཏུ་འཕྲོག་པར་གྱུར་ཏེ། ཆོས་ལ་མཛུབ་ཁྲིད་བྱེད་པ་ལ་ལེགས་པར་སྒྲིམ་དགོས་པ་འདུག་ཅེས་གསུངས། ཅེས་ད་འདི་ཨ་ནི་རྣམ་ཐར་དད་པའི་འཇུག་ངོགས་ན་ཡོད་པ་དེ་རེད། དབུ་མ་འཇུག་པའང་ཚར་གཅིག་གསན་ཅིང་། ད་དང་པོ་དང་པོ་མཛོད་ཅིག་གསན་ནས་དེ་གི་དཔེ་སེམས་པ་ཅིག་འཕྲོག་ནས། དེ་ནས་མར་ལ་དབུ་མ་གསན། ཚད་མ་གསན། འདུལ་བ་གསན། སྔགས་གསན། ཚང་མ་གསན་ཡ་ཆགས་རེད། ད་དེའི་གཞུག་གུ་དེ་ལ་དབུ་མ་གསན་སྟངས་དེ་རེད་དོ། དེ། དབུ་མ་འཇུག་པའང་ཚར་གཅིག་གསན་ཅིང་། ཕྱིས་སུ་མངོན་པ་ཨ་ནི་ཀུན་བཏུས་ཟབ་བཤད་དང་ཚད་མ་རྣམ་འགྲེལ་གྱི་རང་འགྲེལ་ཞིབ་ཏུ་གསུངས་པའི་སྤྱི་ཡི་གོ་བ་ལེགས་པར་འཁྲུངས། ཕར་ཕྱིན་དང་འདུལ་བ་རྣམས་ཀྱང་གསན། དབུ་ཚད་ཀྱི་རིགས་པའི་སྒོ་དང་པོར་རེད་མདའ་བ་ལས་རྙེད་པས་འདི་ཉིད་འགྲན་ཟླ་མེད་པའི་བླ་མའི་གཙོ་བོར་མཛད་བྱས་ནས། ད་འདི་ང་ཚོ་སྔས་མ་དད་པའི་འཇུག་ངོགས་སྦྱང་དུས་སྐབས་ལ་སྦྱངས་ཚར་བ་རེད། དེ་རེད། སྐྱོར་མོ་ལུང་པའི་མཁན་པོ་ཀ་བཞི་བ་བློ་གསལ་ཞེས་བྱ་བ། ད་འདུལ་བ་གསན་ས་དེ་ཀ་བཞི་བ་བློ་གསལ་རེད་བ། རྡོག་རྡོག་དེ་ཚོ་རྟགས་རྒྱག་ཐུབ་ན་ཡག་པོ་ཡོད་རེད། ཀ་བཞི་བ་བློ་གསལ་ལས། བློ་གསལ་ཞེས་བྱ་བ་འདུལ་མཛོད་ལ་ཤིན་ཏུ་མཁས་པར་བྱེད་པ་ལ་འདུལ་བ་མདོ་རྩ་བ་འགྲེལ་པ་ཆ་ལག་དང་བཅས་པ་རྫོགས་པར་གསན་པའི་ཞར་ལ། མདོ་རྩའི་རྒྱ་ཆེར་འགྲེལ་གྱི་དབུ་ནས་ཉིན་རེ་བཞིན་ཟླ་ཚེས་མ་17་ཙམ་ཐུགས་ལ་བཟུང་། ཐོས་བསམ་མཛད་པའི་གཞུང་། ཨ་ནི་ཐོས་བསམ་མཛད་པའི་གི་འདུལ་མངོན་གྱི་གཞུང་གི་སྐོར་ནས། ད་འདི་གཞུང་དེ་ཚོ་མར་གྲངས་ཀ་སྦྱང་བ་རེད། ད་འདུལ་བ་གི་གཞུང་དེ་གའི་དེ་ང་རང་ནི་འདུལ་སྡོམ་དེ་མ་གཏོགས་ཆེད་ནས་ལྟ་མ་མྱོང་རེད། གཞན་པ་ཚང་མ་ལ་མིང་མར་བགྲངས་བཞག་ཡ་དེ་མ་གཏོགས་ང་ལ་མེད། ད་འོ་སྐོར་ནས་ཨ་ནི་མདོ་རྩའི་གི་འགྲེལ་ཆུང་ཡོན་ཏན་འོད་ཀྱིས་མཛད་པ། ཆོས་ཀྱི་བཤེས་གཉེན་གྱིས་མཛད་པའི་རྒྱ་ཆེར་འགྲེལ་བ། མདོ་ཡི་འགྲེལ་པ་སློབ་དཔོན་ཤེས་རབ་འབྱེད་ཀྱིས་མཛད་པ། ལུང་གཞི་ཡི་རྒྱ་ཆེར་འགྲེལ་པ་སློབ་དཔོན་དགེ་ལེགས་བཤེས་གཉེན་གྱིས་མཛད་པ། མིང་ཁོ་རང་གོ་མ་མྱོང་། ཨ་ནི་རྣམ་འབྱེད་ཀྱི་ཨ་ནི་ག་ཟེར་རེད། རྣམ་འབྱེད་ཀྱི་འགྲེལ་པ་སློབ་དཔོན་དུལ་བ་ལྷ་ཡིས་མཛད་པ། ཨ་ནི་ཕྲན་ཚེགས་ཀྱི་འགྲེལ་པ་སློབ་དཔོན་ཚུལ་ཁྲིམས་བསྐྱངས་ཀྱིས་མཛད་པ། སོ་སོ་ཐར་པའི་གི་འགྲེལ་པ་སློབ་དཔོན་ཁྱད་པར་བཤེས་གཉེན་གྱིས་མཛད་པ། སོ་སོ་ཐར་པའི་ཨ་ནི་རྒྱ་ཆེར་འགྲེལ་པ་དྲི་མེད་བཤེས་གཉེན་གྱིས་མཛད་པ་དང་། དགྲ་བཅོམ་པ་ས་ག་ལེགས་ཀྱིས་མཛད་པའི་འདུལ་བ་མེ་ཏོག་ཕྲེང་རྒྱུད་དང་། སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་དགེ་ཚུལ་གྱི་ཚིག་ལེའུར་བྱས་པ་300་པ་དང་། སློབ་དཔོན་དུལ་བ་ལྷ་ཡིས་མཛད་པའི་དགེ་ཚུལ་གྱི་ཚིག་ལེའུར་བྱས་པ་50་པ་ལ་སོགས་པ་འདུལ་བའི་གི་འགྲེལ་པ་འགྲེལ་བཤད་ཡན་ལག་ཕྲེང་དང་བཅས་པ་གུང་བསྒྲིགས་པའི་ལག་ལེན་དང་གནད་འགག་གི་ཁྱད་པར་རྣམས་རྫོགས་པར་ཐུགས་སུ་ཆུད། དེ་རེད། ད་མདོར་བསྡུས་ན་གཞུང་དེ་གའི་དེ་ལ་གསན་བསམ་མཛད་པ་རེད་ཟེར་ཡ་དེ་རེད་ཤག་ད་དེ་གའི་གཞུང་དེ་གའི་དེ་མར་དྲངས་བསྡད་རྒྱུ་དེ་ཅིག་སྦྱོང་རེད་སྦྱོང་རེད་ཟེར་ཡ་གཅིག་པོ་ཅིག་མ་ཡིན་པ། འདི་གའི་དེ་སྦྱོང་ཡོད་རེད་ཟེར་ནས་ང་ཚོ་ལ་མིག་དཔེ་སྟོན་ཡག་གི་ཆེད་དུ་ད་ཡིན་ས་རེད། ཡིན་ནའི་ད་ང་ནི་དེ་ཕྱི་ལོགས་འཁྱམས་འགྲོ་མཁན་ཡིན་ཙང་ལྟ་མྱོང་ཡོད་མ་རེད། འོ་གང་ཅི་གཞུང་ལུགས་དེ་གའི་དེ་ལ་གསན་བསམ་མཛད་པ་རེད་དེ་རེད། ད་མངོན་པ་མཛོད་རང་འགྲེལ་དང་བཅས་པ། མངོན་པ་མཛོད་རང་འགྲེལ་དང་བཅས་པ་དང་གྲགས་པ་བཤེས་གཉེན་གྱི་ནི་དོན་གསལ་དང་། སློབ་དཔོན་གོང་འཕེལ་ཡོད་པ། སློབ་དཔོན་གོང་འཕེལ་གྱི་འགྲེལ་བཤད་མཚན་ཉིད་ཀྱི་རྗེས་སུ་འབྲངས་པ་དང་ཀུན་བཏུས་འགྲེལ་པ་རྒྱལ་སྲས་མ། ད་རྒྱལ་སྲས་མ་རྒྱལ་སྲས་ཀྱིས་བརྩམས་བཞག་པ་རྒྱལ་སྲས་མ་ལ་བརྟེན་ནས་ཐེག་པ་གོང་འོག་གི་མངོན་པའི་དོན་མཐའ་དག་གཏན་ལ་འབེབས་པར་མཛད་དོ་ཟེར་བྱས་ནས། ད་གང་ལྟར་འདི་ཡི་ནང་ལོགས་ལ་འདུལ་བ་དང་མངོན་པའི་གི་གཞུང་དེ་ལ་ཐོས་བསམ་མཛད་སྟངས་དེ་ཞུས་ཚར་བ་རེད། དེ་རེད། ད་ཚར་རེད་ད། ད་དེ་འདྲ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། སྐད་ཆ་མདོར་བསྡུས་པ་ཡིན་ན་འདིའི་ནང་ལོགས་ལ་རྡོག་རྡོག་གཉིས་རེད། འདུལ་བ་གསན་ས་དེ་སུ་རེད། འདུལ་བ་གསན་ས་དང་ཨ་ནི་དང་པོ་དང་པོ་དེ་ལ་མཛོད་དེ་གའི་དེ་ག་རེ་ཟེར་དགོས་རེད། ཁོང་ས་ནས་གསན་པ་རེད་བ། རྗེ་བཙུན་རེད་མདའ་བའི་དྲུང་ནས་གསན་པ་རེད། ཨ་ནི་འདུལ་བ་དེ་ཨ་ནི་གཙོ་བོ་ཆེ་ཤོས་དེ་ཡིན་ན་ཀ་བཞི་བ་བློ་གསལ་དྲུང་ནས་གསན་པ་རེད། དེ་རེད། ཨ་ནི་ག་བ་ག་བ་ལ་གསན་པ་རེད་ཟེར་ན་འདུལ་བའི་གི་གཞུང་ག་ཚོད་མིང་ཤེས་ཀྱི་ཡོད་ན། ང་ཚོས་གི་མིང་ཤེས་ཀྱི་ཡོད་ན་རྗེ་རིན་པོ་ཆེ་གིས་གཟིགས་མ་མྱོང་བ་ཞིག་ཧ་ལམ་ཡོད་མ་རེད། ག་ཚོད་བགྲངས་ད་ད་བ་བགྲངས་བཞག་རེད། ད་འདུལ་སྡོམ་དེ་ཚོ་མ་བགྲངས་རེད་བ། གཞན་ག་ཚོད་ག་ཚོད་བགྲངས་བགྲངས་རེད་བ། རེད་བ། སྔོན་གྱི་མཁས་པའི་གི་བརྩམས་བཞག་པའི་གཞུང་ག་འདྲས་ཞིག་བ་བགྲངས་བཞག་ན་རྗེ་རིན་པོ་ཆེ་གིས་ཕལ་ཆེར་གཟིགས་མྱོང་ཡ་ཡིན་རེད་བ། ད་དེ་གཞུག་གུ་དེ་ལ་གཉིས་པ་དེ་ལ་ལྷག་པར་དུ་ཡང་ད་ཚད་མའི་གི་གཞུང་ལ་ཨ་ནི་ཚད་མ་དང་དབུ་མའི་གི་གཞུང་དེ་ལ་ཐོས་བསམ་མཛད་སྟངས་དེ་རེད་ད། ལགས་སེ། གཉིས་པ་ནི་ཚད་མའི་གི་གཞུང་ལ་ཐོས་བསམ་མཛད་ཚུལ་རྗེ་རང་ཉིད་ཀྱིས། ད་འདིར་ད་ལུང་གནང་ཡ་དེ་མ་གཏོགས་འགྲེལ་བཤད་ཞེ་དྲག་ཡོད་མ་རེད། ད་ཚད་མའི་གི་གཞུང་དེ་གས་དེ་ང་ཡ་གཙོ་བོ་ག་བ་ག་བ་ནས་གསན་པ་རེད་ཟེར་ན་རྗེ་རིན་པོ་ཆེ་ཁོ་རང་རང་གིས་ཨེ་འདྲ་གསུངས་ཡོད་རེད། འཆད་པ་ཚུ་རོལ་མཐོང་བའི་དངོས་པོ་ཡི། དེ་ཉིད་གཏན་ལ་འབེབས་པའི་སྒོ་གཅིག་པུ། ཡང་དག་རིགས་པའི་གཞུང་གི་དཀའ་གནད་ལ། འབད་པ་དུ་མས་ཡང་དང་ཡང་དུ་སྦྱངས། ཞེས་གསུངས་པ་ལྟར། དེ་ཡིན་ཙང་ང་ཚོ་རྟོགས་བརྗོད་མདུན་ལེགས་མ་དེ་བྱེ་མ་དོ་བ་ལ་ཅིག་སྦྱང་ཐུབ་ན་ཡག་པོ་དཔེ་འདུག་སྤྱིར་དེ་འདྲ་ཡིན་པ་ཡིན་ཙང་སྔར་བླ་མ་རྗེ་བཙུན་པ་དང་ཕྱིས་སུ་དོན་བཟང་ལོ་ཙཱ་བ་དོན་བཟང་ལས་ཀྱང་གསན་པ་ལ་བརྟེན་ནས་ཚད་མ་སྡེ་བདུན་མདོ་དང་བཅས་པ་རྣམས་ལེགས་པར་གཟིགས་རྟོག་མཛད་ཅིང་གུང་བསྒྲིགས་ནས་ལེགས་པར་གཏན་ལ་ཕབ་པས་བོད་ཀྱི་བཤད་སྲོལ་ཕལ་ཆེ་བ་འགྲེལ་བ་དང་མི་མཐུན་པ་གཟིགས་ནས་ཚད་མ་ཀུན་ལས་བཏུས་ཀྱི་རང་འགྲེལ་འགྲེལ་བཤད་དང་བཅས་པ་དང་རྣམ་འགྲེལ་གྱི་འགྲེལ་བ། ཨ་ནི་སྟག་ཤ་གཉིས་དང་བྲམ་ཟེ་གཉིས་ཀྱི་འགྲེལ་པ་དང་། རྒྱན་གྱི་འགྲེལ་པ་དང་དེའི་འགྲེལ་བཤད་གཉིས་དང་། རྣམ་ངེས་ཀྱི་རང་འགྲེལ་དང་དེའི་འགྲེལ་བཤད་ཆོས་མཆོག་གིས་མཛད་པ་དང་། རིགས་ཐིགས་ཀྱི་འགྲེལ་པ་ཆོས་མཆོག་གིས་མཛད་པ་སྟེ། འགྲེལ་པ་འགྲེལ་བཤད་ཡབ་སྲས་ཀྱི་གཞུང་ཕྲེང་དང་བཅས་པ་ལ་ལེགས་པར་གཏན་ལ་ཕབ་ནས། ཨ་ནི་ཐུགས་སྦྱང་མཛད་པས་རིགས་པའི་དབང་ཕྱུག་ཉིད་ཀྱི་དགོངས་པ་དཔྱིས་ཕྱིན་པ་ཐུགས་སུ་ཆུད་ཅིང་། བོད་ཀྱི་ཚད་མའི་གི་བཤད་སྲོལ་ཕལ་ཆེ་བ་སྙིང་པོར་མེད་པར་བྱས་སོ། འོ་དེ་རེད། དེའི་ནང་ལོགས་ལ་གཙོ་བོ་དེ་གཞུང་ལུགས་དེ་གའི་དེ་སྦྱང་ས་འདྲ་པོ་དེ་སྔོན་མ་ཡིན་ན་བླ་མ་རྗེ་བཙུན་རེད་མདའ་བའི་སྐུ་མདུན་ལ་གཅིག་སྦྱངས་པ་རེད། ལོ་ཙཱ་བ་དོན་བཟང་ས་ནས་སྦྱངས་པ་རེད་ཟེར་ནས། ད་གཙོ་བོ་ཚད་མའི་གཞུང་ལ་ཐོས་བསམ་མཛད་སྟངས་དེ་དེའི་བྱས། འོ་ཡ་དེ་རེད། ད་དེའི་གཞུག་གུ་དེ་ལ་དབུ་མའི་གཞུང་ལ་ཐོས་བསམ་མཛད་སྟངས་དེ་རེད་དོ། དབུ་མའི་གཞུང་ལ་ཐོས་བསམ་མཛད་ཚུལ་ནི། རྗེ་རང་ཉིད་ཀྱི་ཞལ་ནས། མདོ་སྔགས་གཞུང་ལ་ངལ་བ་མང་བྱས་ཀྱང་། ཟབ་དོན་ཉམས་སུ་ལེན་དང་སྨྲ་བ་ན། གང་ཡང་མ་ལྷག་ཅི་ཡང་མི་ཤེས་པས། ལྟ་བའི་ཚུལ་ལས་རིང་དུ་མ་སོང་བར་རིང་དུ་མཐོང་ནས། ལྷག་པར་ཀླུ་སྒྲུབ་གཞུང་ལུགས་ཀྱི་ཟབ་མོ་འབྱེད་པའི་ཕྲ་བའི་རིགས་ལམ་ནས་ཡང་དག་ལྟ་བ་འདྲེན་པའི་གནད་ཀུན་ལ་ལེགས་པར་སྦྱངས་ཏེ་ཐེ་ཚོམ་ཆོད་པར་བྱས། བཀའ་དྲིན་ཆེ་བོ་རྗེ་བཙུན་ཆེན་པོའི་གཏེར་ཟེར་བ། འོ་དེར་ཞེས་གསུངས་པ་ལྟར་ཏེ། དེ་དུས་བོད་དུ་དབུ་མའི་གི་བཤད་སྲོལ་ཤིན་ཏུ་ནུབ་པས། བླ་མ་རེད་མདའ་བ་ལས་འཇུག་པའི་གི་བཤད་པ་མ་གཏོགས་རྩ་ཤེ་ལ་སོགས་པའི་རིགས་ཚོགས་གཞན་གྱི་བཤད་པ་གསན་པ་མ་བྱུང་ཞིང་། རིགས་ཚོགས་ཀྱི་ལུང་ཞིག་སྣར་ཐང་མཁན་པོ་ཀུན་དགའ་རྒྱལ་མཚན་པ་དང་བདེ་བ་ཅན་པའི་བླ་མ་འཇང་རིགས་པ་ལས་གསན། མདོར་ན་དེའི་དུས་སུ་ཁོང་དཔོན་སློབ་ལ་རིགས་ཚོགས་རྣམས་ཀྱི་བཤད་པ་ལྟ་ཞོག་ཨ་ནི་ལུང་ལེན་པའི་ཡུལ་ཡང་དཀའ་བར་བྱུང་འདུག་གོ་ཞེས་འདི་ལ་འོན་ཏེ་སྐབས་དེ་དུས་སྐབས་ལ་དབུ་མའི་གི་བསྟན་པ་དེ་ཧ་ལམ་ཞེ་པོ་ཅིག་ཕར་ཅིག་ཉམས་བྱས་ནས་ཅིག་གི་བཤད་པ་དེ་ཚོ་ད་ཕར་བཞག་པས་ནི་པས་འདི་ག་རེ་ཟེར་དགོས་རེད་པས། ཞིབ་ཚགས་པོ་དང་ལུང་གསན་ས་དེ་ཡང་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཤག་གང་ཡིན་ཟེར་ན་བླ་མ་རྗེ་བཙུན་རེད་མདའ་བའི་གི་དྲུང་ནས་དབུ་མ་འཇུག་པའི་གི་བཤད་པ་ཅིག་ཚར་གཅིག་གསན་པ་མ་གཏོགས་རིགས་ཚོགས་གཞན་རྣམས་ཀྱི་བཤད་པ་དེ་ཚོ་གསན་ཡ་བྱུང་མི་འདུག་ལབ་འོང་དུས་པས། ད་དེ་དུས་སྐབས་ལ་དབུ་མའི་གི་བསྟན་པ་དེ་ཉག་ཕྲ་བོ་ཞེ་པོ་ཅིག་ཡིན་པ་ཅིག་དེ་ག་ནང་སྟོན་གི་འདུག་དེ་རེད། ད་དེའི་གཞུག་གུ་དེ་ལ་དབུ་མའི་གཞུང་ལ་སྦྱངས་པ་མཛད་པའི་གཞུང་དེར་ད་ཡང་གཞུང་དེ་ཚོ་དྲངས་ཡོད་ར། ད་ཡང་ནི་དབུ་མ་ཡང་གཞུང་ཁ་ཤས་ཁ་ཤས་ལྟ་མྱོང་ཡོད་ར་བ། འོ་དེ་རེད། ཨ་ནི་ད་ཡིན་ནའི་འདི་ནང་ལོགས་གཉིས་གསུམ་མ་གཏོགས་མི་འདུག་བ། དབུ་མའི་གཞུང་ལ་སྦྱངས་པ་མཛད་པའི་གཞུང་དེ་ནི་ག་རེ་རེད་ཟེར་ན། སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལུགས་རིགས་ཚོགས་དྲུག་འགྲེལ་པ་དང་བཅས་པ་དང་། མདོ་ཀུན་ལས་བཏུས་པ་དང་། རྗེས་འབྲང་གི་གཞུང་རྩ་བ་ཤེས་རབ་ཀྱི་དོན་འགྲེལ་400པ་དང་། དེའི་འགྲེལ་པ་ཟླ་བས་མཛད་པ་དང་། ཟླ་བས་མཛད་པའི་400པའི་འགྲེལ་པ་དང་། སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་པ་དང་། སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པའི་རྩ་བ་ཤེས་རབ་ཀྱི་དོན་འགྲེལ་དབུ་མ་སྙིང་པོ་བྱས། རེད་བ། དེའི་རང་འགྲེལ་རྟོག་གེ་འབར་བ་བྱས། ཚིག་འགྲེལ་དེ་རྩ་བ་ཤེས་རབ་ཀྱི་ཚིག་འགྲེལ་དེ་ད་ལྟ་ང་ཚོ་རྩ་བ་ཤེས་རབ་ཀྱི་ཚིག་འགྲེལ་ཨ་ནི་ཤེས་རབ་སྒྲོན་མེ་དང་། དེའི་འགྲེལ་བཤད་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་མཛད་པ་དང་། དབུ་མ་རྩ་བ་ཤེས་རབ་ཀྱི་དོན་འགྲེལ་དཔལ་ལྡན་ཟླ་བ་གྲགས་པས་མཛད་པ་དེ་ལ་དབུ་མ་འཇུག་པ་དང་། དེའི་འགྲེལ་བཤད་དེ་ལ་ཨ་ནི་སློབ་དཔོན་འཇམ་དབྱངས་ཨ་ནི་ཏ། ང་ཚོ་ག་རེ་དབུ་མ་འཇུག་པ་དགོན་པ་ར་ས་ནང་ལ་མང་པོ་བཀག་བསྡད་ཡོད་དེ་རེད་བ། འཇམ་དབྱངས་ཨ་ནི་ཏ་གིས་མཛད་པ་དང་འདི་བོད་ལ་མར་ཕེབས་ཡོད་རེད་ཟེར་གི་འདུག་བ། ད་དེ་ཚོ་མ་ད་ཡོང་ས་མ་རེད་མ་གཏོགས་བོད་ལ་མར་ཕེབས་ནས་རིགས་པའི་དབང་ཕྱུག་ཕྱྭ་པ་ཆོས་ཀྱི་སེང་གེ་དང་དཔེ་རྩོད་པ་ཞེ་པོ་རྩོད་ཡོད་རེད་ཟེར་རེད། འོ་ཡ་འདི་གི་མཛད་པ་འཇམ་དབྱངས་ཨ་ནི་ཏ་གིས་མཛད་པ་དང་། རྩ་བ་ཤེས་རབ་ཀྱི་ཚིག་འགྲེལ་ཚིག་གསལ་དང་། རྩ་བ་ཤེས་རབ་ཀྱི་ཚིག་དོན་གསལ་བར་བྱེད་པའི་དབུ་མ་རྒྱན་དང་། དེའི་རང་འགྲེལ་དང་། དེའི་འགྲེལ་བཤད་དང་། དབུ་མ་བདེན་གཉིས་དང་། དེའི་རང་འགྲེལ་དང་། དེའི་འགྲེལ་བཤད་དང་། གཞན་ཡང་དབུ་མ་སྣང་བ་ལ་སོགས་པ་རྣམས་སོ་ཟེར་ནས། འོ་ཡ་ད་འདིའི་ནང་ལོགས་ལ་རྗེ་རིན་པོ་ཆེ་གིས་དབུ་མའི་གཞུང་ལ་སྦྱངས་པ་མཛད་སྟངས་དེ་ཚོ་བྲིས་ཏེ་གཞུང་དེ་གས་དེ་ལས་སྦྱངས་པ་རེད་ཟེར་ན། ད་དབུ་མའི་གཞུང་གཙོ་བོ་སྦྱང་ས་དེ་ཡིན་ན་བླ་མ་རྗེ་བཙུན་རེད་མདའ་བ་རེད་བ། བླ་མ་རྗེ་བཙུན་རེད་མདའ་བ་ཡིན་ཙང་ད་དེ་གསལ་པོ་ཅིག་ཆགས་བྱས། དེའི་བར་དུ་ལ་ང་ཚོ་འདི་ཆགས་ཚར། ད་ག་རེ་ཟེར་དགོས་རེད། གཞུང་ལུགས་ཁག་ལ་ཐོས་པ་མཛད་ཚུལ་གྱི་ནང་ལོགས་ནས། གཙོ་བོ་མཚན་ཉིད་ཐེག་པ་ལས་བརྩམས་པའི་གཞུང་ལུགས་ཁག་ལ་ཐོས་པ་མཛད་སྟངས་ཡོད་རེད་བ། འོ་དེ་ཚར་བ་རེད། ཆུ་ཚོད་ག་ཚོད་རེད་ཤག་ཨོ་ཡ། ཨོ་ཡ། ད་དེ་འདྲ་ཡིན་དུས། ཨོ་ཡ། མཚན་ཉིད་ཐེག་པ་ལས་བརྩམས་པའི་ཨ་ནི་གཞུང་ལུགས་ཁག་ལ་ཐོས་པ་མཛད་སྟངས་དེ་དེ་ཚར་བ་བྱས་ནས། ད་གཉིས་པ་གསང་སྔགས་རྡོ་རྗེ་ཐེག་པའི་གི་གཞུང་ལ་ཐོས་པ་མཛད་སྟངས་དེ་རེད། ད་དེ་ལས་ཀྱང་དཀའ་ལས་ཁག་རེད་བ། ང་ཚོས་སྔགས་ལྟ་མ་མྱོང་། ཨ་ནི་དེ་འདྲ་ཡིན་ཙང་ད་གཙོ་བོ་དེ་སྔགས་དེ་སུ་ས་ནས་གཙོ་བོ་གསན་པ་རེད་ལབ་ན། བླ་མ་ཁྱུང་པོ་ལྷས་པ་ས་ནས་གཙོ་བོ་གསན་པ་རེད། བླ་མ་ཁྱུང་པོ་ལྷས་པ་དེ་ནི་གཙོ་བོ་བྱས་ཨ་ནི་བུ་སྟོན་རིན་པོ་ཆེ་གི་སློབ་མ་བྱས་ནས་ཡོང་དུས་ཙམ་པ་ལ་བུ་ལུགས་བྱས་ནས་བྱས་པ་རེད། ང་ཚོ་སྔགས་བུ་ལུགས་ཡིན་ཟེར་ལབ་བསྡད་ཡོད་དེ། དབུ་མ་ས་ལུགས་ཡིན་ཟེར་ལབ་ཀྱི་རེད་བ། འོ་དེ་ཡིན་ས་རེད། ད་གཉིས་པ་གསང་སྔགས་ཀྱི་ཐེག་པ་ལ་ཐོས་བསམ་མཛད་ཚུལ་ནི། ད་ལུང་འདི་གསན་པར་ཞུ། གཉིས་པ་གསང་སྔགས་ཀྱི་ཐེག་པ་ལ་ཐོས་བསམ་མཛད་ཚུལ་ནི། རྟོགས་བརྗོད་མདུན་ལམ་མ་ལས། ད་འདི་གལ་ཆེན་པོ་དཔེ་རེད། ད་རྟོགས་བརྗོད་ནང་ལོགས་ལ་ཨ་འདྲས་ཡོད་རེད་བ། འདི་ན་རྫོགས་སངས་ཨ་ནི་ག་ཟེར་རེད། མདོར་ན་རྫོགས་སངས་རྗེས་སུ་བགྲོད་པ་ལ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག་ཐེག་པ་གཉིས་ཡོད། གསང་སྔགས་ཕར་ཕྱིན་ལས་ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ་ཞེས་ཉི་མ་ཟླ་བ་ལྟ་བུར་ཀུན་ཏུ་གྲགས། ཚིག་འདི་བདེན་པའི་ཚིག་ཏུ་འདོད་བཞིན་དུ། ཟབ་མོ་ཐེག་དེ་ཇི་ལྟ་བུ་ཞིག་ཅེས། ཚོལ་བར་མི་བྱེད་མཁས་པའི་ཁུར་འཛིན་པ། དེ་འདྲ་དེ་ཡང་ཤེས་རབ་ཅན་ཡིན་ན། དེ་ལས་གཞན་པའི་དབང་པོ་རྟུལ་བ་གང་། རེད་བ། ཤིན་ཏུ་ཁྲེལ་ཁ་གོ་ནས་མེད་པའི་ལམ། འདི་འདྲ་ཡལ་བར་འདོར་བ་ཅི་མ་མཚར། དེ་ཉིད་ཤེས་ན་རྒྱལ་བའི་ཐེག་པ་མཆོག་སངས་རྒྱས་ཀུན་ལས་དཀོན་པའི་རྡོ་རྗེ་ཐེག་སངས་རྒྱས་ལས་ཀྱང་ནི་ཐེག་པ་གསང་སྔགས་རྡོ་རྗེ་ཐེག་པ་དཀོན་པ་རེད་བ། འོ་གང་ཡིན་ཟེར་ན། སངས་རྒྱས་ག་བ་ཆོས་ས་ལ་ཐེག་པ་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་ཡོད་མ་རེད་བ། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག་དངོས་གྲུབ་གཉིས་ཀྱི་ཨ་ནི་གཏེར་ཆོས་ཟབ་མོ་དེར་ཞུགས་ནས་འབད་པ་མང་པོས་རིང་དུ་སྦྱངས། བཀའ་དྲིན་ཆེ་བོ་རྗེ་བཙུན་ཐེམ་པའི་གཏེར་ཡོད་པ་ཞེས་གསུངས་པ་ལྟར་ཏེ། དེ་དུས་བོད་ན་མདོ་སྔགས་གཉིས་ཚ་གྲང་ལྟ་བུ་འགལ་བ་འཛིན་པ། ད་དེ་དུས་སྐབས་ལ་རྗེ་རིན་པོ་ཆེ་གིས་རྗེ་རིན་པོ་ཆེ་འཇིག་རྟེན་མི་ཡུལ་འཇིག་རྟེན་ལ་ཕེབས་པ་དེ་གཙོ་བོ་དེ་གསང་སྔགས་དང་དབུ་མའི་གི་གཞུང་ད་གསལ་བོ་བཟོ་ཡ་དང་རྒྱས་པར་བཟོ་ཡ་ཆེད་དུ་ཕེབས་པ་རེད་ཟེར་ནས་ད་ང་ཚོ་ཡོངས་གྲགས་དེ་རེད་པ། ད་དེ་འདྲ་ཡིན་ན་ཨ་ནི་སྔགས་དེ་སྔོན་ནས་ཡག་པོ་ཅིག་ཡོད་དེ་ཡིན་ན་ད་ཕེབས་དགོས་ཡ་སྐྱེ་ཡོད་མ་རེད་པ། སྔགས་དེ་ལ་བོད་ལ་དཀའ་ལས་ཅིག་ག་རེ་ཡོད་རེད་ཟེར་ན་བོད་ལ་མདོ་དང་སྔགས་གཉིས་པོ་དེ་དཔེ་དེ་ཚ་གྲང་དང་འགལ་བ་འཛིན་བསྡད་ཡ་ཅིག་དེ་འདྲ་ཡིན་ཙང་ང་ཚོ་ག་རེ་གོ་ཅིག་བློ་བཟང་འཇམ་དཔལ་པ་ན་མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་ཁྱེར་ཟེར་ཡ་ཅིག་ཡོད་རེད། འོ་དེ་ཡིན་ཙང་ཚ་གྲང་ལྟ་བུ་འགལ་བ་འཛིན་བསྡད་པ། མདོ་སྦྱངས་པ་ཡིན་ན་སྔགས་ལ་མ་ཞུགས་པ་དང་སྔགས་སྦྱངས་པ་ཡིན་ན་མདོ་ལ་ཡ་མེད་བཏང་བསྡད་ཡ་དང་། ལྷག་པར་དུ་ཡང་སྔགས་ལ་སྦྱངས་ཡོང་བ་དེའི་རྐྱེན་བྱས་ནས་ཅིག་ག་རེ་ཟེར་དགོས་རེད། ཚུལ་ཁྲིམས་ཀྱི་འདི་ཚོ་དེ་ལ་བར་ཆད་གཏོར་བཏང་བསྡད་ཡ་འདྲ་པོ་དང་། ཨ་ནི་ལྟ་བའི་གི་རྣམ་གཞག་དེ་གི་ནང་ལ་ལས་ཅི་གང་གང་ཡང་ཡོད་མ་རེད་ཟེར་བསྡད་ཡ་དེའི་ཐོག་ནས་ལས་འབྲས་ལ་སྐུར་བ་བཏབ་པ་དང་ཚུལ་ཁྲིམས་ལ་སྐུར་བ་བཏབ་བསྡད་ཡ་སོགས་འདྲ་པོ་དེ་འདྲ་ཡོང་གི་ཡོད་པ་ཡིན་དུས་མདོ་སྔགས་དང་ཚ་གྲང་དང་འགལ་བ་འཛིན་པ་ཟེར་དེ་རེད། ཚ་གྲང་དང་འགལ་བ་འཛིན་པ་ཤས་ཆེ་བར་ཕ་རོལ་ཏུ་ཕྱིན་པ་ལ་མོས་པ་རྣམས་ནི་གསང་སྔགས་ལ་མི་འཇུག་འོ་དེ་འདུག་ཕ་རོལ་ཏུ་ཕྱིན་པ་ལ་མོས་པ་རྣམས་ནི་གསང་སྔགས་ལ་མི་འཇུག་སྔགས་ལ་མོས་པ་རྣམས་ཀྱིས་ཕ་རོལ་ཏུ་ཕྱིན་པ་སྤོང་བར་བྱེད་ལ། མ་སྦྱང་བ་མ་རེད་ད་སྤོང་བར། ཕ་རོལ་ཏུ་ཕྱིན་སྔགས་ལ་འཇུག་ན་ཕ་རོལ་ཏུ་ཕྱིན་པ་དགོས་མ་རེད་ཟེར་ནས་སྤོང་བར་བྱེད། ད་དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་ང་ཚོ་འདི་འདྲ་ཡོད་བ། སྔགས་ལ་འཇུག་པ་དེ་ལ་ཡིན་གཅིག་མིན་གཅིག་ཕ་རོལ་ཏུ་ཕྱིན་པའི་ཐུན་མོང་ལམ་སྦྱངས་དེ་སྔོན་དུ་འཇུག་དགོས་རེད་ཟེར་ནས་ང་ཚོ་ཡིན་དུས་ཞུ་རྒྱུ་མ་གནང་། ཐུན་མོང་ལམ་སྦྱོང་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་དེ། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་སྟེ། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས་ལ། ཐུན་མོང་ལམ་སྦྱངས་ཀྱི་སྔོན་ལ་མེད་པ་ཡིན་ན་སྔགས་འཇུག་ས་ཡོད་མ་རེད་བ། དེ་ཡིན་ན་ཡང་གནའ་སྔོན་མ་གི་མི་དེ་ཚོ་གྲས་ཀྱིས་ནི་སྔགས་ལ་ཨ་ནི་ཕ་རོལ་ཏུ་ཕྱིན་པ་ལ་མོས་ན་སྔགས་ལ་མི་འཇུག་སྔགས་ལ་འཇུག་ན་ཐེག་པ་ཕ་རོལ་ཏུ་ཕྱིན་པ་སྤོང་བར་བྱེད་ཀྱི་ཡོད་རེད། སྤོང་བར་བྱེད་པ་ལ། རྗེ་འདི་ཡི་སྔོན་རྒྱལ་བ་དབོན་པོ་སྟོད་ཀྱི་དྲུང་དུ་སྟོང་ཉིད་ཀྱི་ལྟ་བ་དང་། གསང་སྔགས་ཟུང་དུ་འབྲེལ་བའི་ལམ་བཟང་རྒྱས་པར་བྱའོ་ཞེས་དམ་བཅའ་མཛད་པ་བཞིན་བྱས་ཙང་འཇིག་རྟེན་མི་ཡུལ་ལ་བྱོན་པ་དེ་སྔོན་གྱི་སྨོན་ལམ་དུ་དེ་རེད་དོ། གསང་སྔགས་འདི་གལ་ཆེན་པོ་རེད་དོ། དབོན་པོ་སྟོད་ཀྱི་ཨ་ནི་དྲུང་དུ་ལ་སྟོང་ཉིད་ཀྱི་ལྟ་བ་དང་གསང་སྔགས་ཟུང་དུ་འབྲེལ་བའི་ལམ་བཟང་རྒྱས་པར་བྱའོ་ཞེས་དམ་བཅའ་མཛད་ཡོད་རེད། དམ་བཅའ་མཛད་པ་ནང་བཞིན་སྐལ་ལྡན་རྣམས་མདོ་སྔགས་གཉིས་གཅིག་ལ་གཅིག་གྲོགས་སུ་འཁྱེར་ཞེས་པའི་ལུགས་སྲོལ་བཟང་པོ་ལ་འགོད་པའི་ཆེད་དུ་ཐོག་མར་རང་ཉིད་ཀྱི་གསང་སྔགས་ཀྱི་ཐེག་པ་ལ་ཕྱོགས་རེ་ཙམ་མ་ཡིན་པར་ཐོས་པ་རྒྱ་ཆེན་པོ་མཛད་པར་དགོངས་ཏེ་ཞལ་ནས། སྔགས་ཀྱི་ཕྱོགས་ལ་གཞན་གྱིས་བསྐུལ་དགོས་པ་མེད། ད་འདི་ང་ཚོ་རྣམ་ཐར་དེད་དཔོན་འཇུག་ངོགས་ན་དྲངས་ཡོད། ང་ལ་སྔགས་ཀྱི་ཕྱོགས་ལ་གཞན་གྱིས་བསྐུལ་དགོས་པ་མེད། ཆུང་ངུའི་དུས་ནས་འདི་ལ་ཤེས་འདོད་དྲག་པོ་ཡོད་ཅིང་། དེ་ཡང་ཤེས་འདོད་ཡོད་དེ་སྔགས་ཀྱི་སྡོམ་ཙམ་གྱིས་མ་རེད། ག་འདྲས་རེད་ཟེར་ན་དེ་ཡང་རྒྱུད་སྡེ་མཐའ་དག་ཡོངས་སུ་རྫོགས་པར་བསླབ་དགོས་སྙམ་པ་ཞིག་དང་པོ་ནས་ཡོད་ཅེས་གསུངས། ད་འདི་ལྟ་དངོས་གནས་དྲང་གནས་ཀྱི་རྗེ་རིན་པོ་ཆེ་གི་ཆུང་ཆུང་སྐབས་ནས་དགོངས་པ་དེ་ཡོད་རེད་དེ་རེད། སྐབས་ཤིག་ནས་བླ་མ་རྗེ་བཙུན་པའི་གི་ཞལ་ནས་ཁྱོད་ཀྱིས་སྔགས་ཀྱི་རྩད་གཅོད་རྒྱ་ཆེན་པོ་མཛད་པ་ལ་ཡུན་རིང་འགོར། དེ་བས་རེ་ཞིག་སྡེ་སྣོད་ཀྱི་བཤད་པ་མཛད་པ་མི་འཐད་དམ་ཞེས་གསུངས་པ་ལ། བདག་སྔགས་ཀྱི་ཕྱོགས་ལ་ཤེས་འདོད་དྲག་པོ་ཡོད་པས་སྔགས་ཀྱི་རྩད་གཅོད་བགྱིད་ལ། རྩད་གཅོད་ཅི་ཡིས་ཀྱང་བགྱིད་པ་ལགས་ཞུས་སོ་ཟེར། དེ་འདྲ་ཡིན་ཙང་ད་སྔགས་ཀྱི་སྐོར་ལ་སྦྱངས་ན་ཞེ་པོ་འགོར་འགྲོ་གི་རེད། དེ་ལས་ད་ཨ་ནི་རྦད་དེ་རེ་ཞིག་སྡེ་སྣོད་ཀྱི་གཞུང་དེ་གའི་དེ་ལ་བྱས་ན་མ་རེད་པས་ཟེར་ནས་གསུངས་ཡིན་དུས་རྗེ་རིན་པོ་ཆེ་གིས་རྦད་དོ་དོ་ཏན་ཏན་བྱས་ནས་ནན་ཏན་གྱི་ཚུལ་དུ་ལ་ང་སྔགས་ལ་ཤེས་འདོད་ཞེ་པོ་ཡོད་ཟེར་ནས་གསུངས་པ་རེད་ཡ་ཞུས་པ་རེད་ཟེར། དེ་ཡང་རྗེ་འདི་ཉིད་དགུང་ལོ་34བཞེས་པའི་རྟ་ཡི་ལོ། རྡོ་རྗེ་ཐེག་པའི་གི་རྒྱུད་སྡེ་གོང་འོག་མཐའ་དག་གི་དབང་ལུང་མན་ངག་བཤད་སྲོལ་ཁུངས་དང་བཅས་པ་ཡོད་དོ་ཅོག་གསན་རྒྱུའི་དགོངས་པ་གཏད་པའི་དུས་ཡུན་སྐབས་ཤིག་ན། མནལ་ལམ་དུ་ཁྲི་ཆེན་པོ་ཞིག་གི་སྟེང་དུ་བླ་མ་ཁྱུང་པོ་ལྷས་པ་ཡིན་ཟེར་བ་བགྲེས་ཉམས་ཅན་དབུ་རྒྱན་གསོལ་ཞིང་རྡོ་རྗེ་དང་དྲིལ་བུ་བཟུང་ནས་རྡོར་དྲིལ་བཟུང་བ་ཞིག་བཞུགས་འདུག་པ་དེའི་སྐུ་མདུན་དུ་རྗེ་རང་བཞུགས་པ་ལ་བླ་མ་བཞེངས་ནས་རྡོ་རྗེའི་འགྲོས་ཀྱི་གར་སྟབས་དང་བཅས། རྡོ་རྗེ་གསོར་ཞིང་དྲིལ་བུ་བསིལ་ནས་རྗེ་རང་ལ་གཡས་སྐོར་ལན་གསུམ་མཛད་ཅིང་ཕྲེང་བ་ནས་བྱུང་བའི། ཨ་ནི་ཨེ་ཀ་པ་ཙི་ཀ་པ་ཞེས་སྒྲ་བསྒྲགས་ནས་རྗེ་འདི་ཡི་དབུ་ཡི་སྟེང་དུ་རྡོར་དྲིལ་བཟུང་ནས་ཀརྨ་བཛྲ་ཞེས་བྱའོ་ཞེས་གསུངས་ནས་ཁྲི་ལ་བཞུགས་སོང་བ་ཞིག་རྨིས། ད་འདི་རྨི་ལམ་ནང་ལོགས་ལ་ནི་བླ་མ་ཁྱུང་པོ་ལྷས་པ་མཇལ་སྟངས་དེ་རེད། མནལ་སད་པ་ན་རྨི་ལམ་དེ་ཡར་སད་ཡོང་དུས་རེད་ད། མནལ་སད་པ་ན་ཐུགས་ལ་བདེ་ཉམས་ཆེན་པོ་འཁྲུངས། གསང་མཚན་སྔ་ནས་དོན་ཡོད་རྡོ་རྗེ་ཡིན་པ་དང་མཐུན་པར་བྱུང་དགོངས་པ་ཞིག་བྱུང་། ད་ཀརྨ་བཛྲ་ཟེར་ཡ་དེ་དང་སྔ་མ་ཆུང་ཆུང་སྐབས་ནས་ཕ་གིའི་ཆོས་རྗེ་དོན་གྲུབ་རིན་ཆེན་གྱི་སྐུ་མདུན་ནས་གསང་སྔགས་ཀྱི་སྡོམ་ག་སོགས་རེད། གསང་སྔགས་ཀྱི་དབང་དེ་འདྲ་ཞུས་པའི་སྐབས་དེ་ལ་ཡིན་ན་ཁོང་གི་གསང་མཚན་དེ་ལ་ཡོད་དོན་ཡོད་རྡོ་རྗེ་ཟེར་ཡ་དེ་དང་ད་ལྟ་ཁོ་རང་ལ་ཡ་ཀརྨ་བཛྲ་ཟེར་ནས་གསུང་ཡ་དེ་གཉིས་དཔེ་ཞེ་པོ་ཅིག་མཐུན་པོ་བྱུང་སོང་། དེ་ནས་ཞྭ་ལུ་རི་སྦུག་ཏུ་ད་ཁྱུང་པོ་ལྷས་པ་མཇལ་ཁ་འགྲོ་ཡ་དེ་རེད་དོ། དེ་ནས་ཞྭ་ལུ་རི་སྦུག་ཏུ་རིན་པོ་ཆེ་ཁྱུང་པོ་ལྷས་པ་ལ་ཡོ་ག་སོགས་གསན་པར་འབྱོན་དགོངས་ནས་ཡོད་པའི་ནུབ་གཅིག་མནལ་ལམ་དུ་ཡང་བསྐྱར་རྨི་ལམ་གཅིག་བཏང་ཡོད་རེད། རྨི་ལམ་དེ་ག་རེ་ཡོད་རེད་ཟེར་ན། ཁྲི་ཆེན་པོ་ཞིག་གི་སྟེང་དུ་རིན་པོ་ཆེ་ཁྱུང་པོ་བ་ཡིན་ཟེར་བའི་བླ་མ་བགྲེས་པོ་བཟང་པོའི་གི་བཞུགས་སྟངས་མཛད་པའི་དྲུང་ན་རྗེ་རང་བཞུགས་འདུག་པ་ལ་བླ་མ་དེ་གི་ཕྱག་གཉིས་ཀྱི་ཐུགས་ཀར་ན་བཟའ་བསལ་ནས་ན་བཟའ་ཕ་གི་དཀྱིལ་མ་གི་ན་བཟའ་དེ་ཕར་བསལ་ནས་རྗེན་པར་བསྟན་པའི་ཐུགས་ཀར་ལ་ག་རེ་འདུག་ཟེར་ན་སྔགས་ཀྱི་ཕྲེང་བ་རིང་པོ། རིམ་པ་དུ་མས་བསྐོར་བའི་སྔགས་ཀྱི་ཕྲེང་བ་གཡས་སྐོར་བྱས་ནས་ད་ང་ཚོ་ད་སྔགས་སྐད་ཆ་ཅིག་འདུག་བ། རིམ་པ་དུ་མས་བསྐོར་བའི་འཁོར་ལོ་ཡིག་དྲུག་རྣམས་ཁྲ་ལྷམ་མེར་འདུག་པའི་སྔགས་རྣམས་ཕལ་ཆེར་ཀློག་པ་ཞིག་རྨིས། རྨི་ལམ་དེ་འདྲ་ཞིག་ན་བྱུང་བ་རེད། ལྟས་ཁྱད་པར་ཅན་དེ་དག་གཟིགས་ནས་ཞྭ་ལུར་ཕེབས་ནས་བླ་མ་དེ་ཉིད་མཇལ་བས་སྔར་མནལ་ལམ་དུ་གྱུར་པའི་དབྱིབས་དེ་ཁོ་ནར་ལྟར་འདུག་པས་དད་གུས་སྨྲ་མི་ཤེས་པ་ལྟ་བུ་འཁྲུངས། དངོས་གནས་དྲང་གནས་བླ་མ་ཆོས་དབང་གླིང་པ་སྔས་མ་མཇལ་མ་མྱོང་བ་ཡིན་ན་ཡང་མནལ་ལམ་ལ་དེ་འདྲས་ཀྱི་འཁྲུངས་བཞག་པ་དེ་དངོས་སུ་མཇལ་འོང་དུས་མནལ་ལམ་ལ་མཇལ་བ་དེ་དང་གཅིག་པ་གཅིག་རྐྱང་ཡོད་པ་ཡིན་ཙང་དད་གུས་སྨྲ་མི་ཤེས་པ་ཅིག་བྱུང་བ་རེད། དེ་ནས་ལམ་སྒྲོན་ལས། བྱ་བ་སྤྱོད་སོགས་རྒྱུད་གསུངས་པས། གལ་ཏེ་གསང་སྔགས་སྤྱོད་འདོད་ན། དེ་ཚེ་སློབ་དཔོན་དབང་བསྐུར་ཕྱིར། བསྙེན་བཀུར་རིན་ཆེན་སོགས་སྦྱིན་དང་། བཀའ་དྲུག་ལ་སོགས་ཐམས་ཅད་ཀྱིས། བླ་མ་དམ་པ་མཉེས་པར་བྱ། བླ་མ་མཉེས་པར་གྱུར་པ་ཡིས། ཡོངས་རྫོགས་སློབ་དཔོན་དབང་བསྐུར་བས། དེ་ཀུན་རྣམ་དག་བདག་ཉིད་ནི། དངོས་གྲུབ་སྒྲུབ་པའི་སྐལ་ལྡན་གྱུར། ཞེས་གསུངས་པ་ལྟར། ད་སྔགས་ལ་ང་ཚོ་ཡིན་ན། ག་རེ་ཟེར་དགོས་རེད། ཕར་ནང་པ་ལ་ཡང་འཇུག་པ་ལ་སྒོ་སྐྱབས་འགྲོ་དང་། ཐེག་པ་ཆེན་པོའི་སྒོ་ལ་ཡང་འཇུག་པ་ལ་སེམས་བསྐྱེད་དང་། སྔགས་ཀྱི་སྒོ་ལ་འཇུག་པ་ལ་ག་རེ་ཟེར་དགོས་རེད། དབང་ཡིན་པ་ཡིན་ཙང་ད་དབང་ཞུ་སྟངས་དེ་སྐོར་ལ་རེད་དོ། ཞེས་གསུངས་པ་ལྟར་བསམ་འཕེལ་གྱིས་རྡོ་རྗེ་འཆང་དངོས་སུ་བལྟ་བ། ད་འདི་ཚོ་བསམ་བློ་བཏང་སྟངས་སྔགས་ཀྱི་བསམ་འཕེལ་གྱི་བླ་མ་དེ་དངོས་སུ་རྡོ་རྗེ་འཆང་དངོས་སུ་བལྟ་ཡ། སྦྱོར་བའི་གི་ཐོག་ནས་ལུས་ངག་གི་བསྙེན་བཀུར་བ། འཚོ་བ་ན་མ་དང་རིན་པོ་ཆེ་གོས་དར་སོགས་འབུལ་བ་དང་། སྐབས་སྐབས་དམ་ཚིག་གི་རྫས་སོགས་ཀྱི་མཆོད་པ་སྣ་ཚོགས་པས་མཉེས་པར་མཛད་ནས། ཐོག་མར་ཡོ་གའི་གི་དཀྱིལ་འཁོར་ཆེན་པོ་རྣམས་ཀྱི་དབང་གི་སྣ་དྲངས་ཏེ། གདུགས་དཀར། དམ་ཚིག་གསུམ་བཀོད། ཨ་ནི་བཅུ་གཅིག་ཞལ། རྡོ་རྗེ་རྣལ་འབྱོར། ཚེ་དཔག་མེད་སོགས་བྱ་རྒྱུད་དང་། ད་བྱ་རྒྱུད་སྤྱོད་རྒྱུད་ཟེར་ཡ་གི་རྒྱུད་བཞི་ཡོད་རེད་པ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད་རེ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 ་གི་དབང་དེ་གས་དེ་མང་ཆེ་འགྲོ་གི་ཡོད་ས་རེད། བྱ་རྒྱུད་དང་། རྣམ་སྣང་མངོན་བྱང་སོགས་སྤྱོད་རྒྱུད་དེ། དེ་སྐབས་བོད་ན་ཡོད་པའི་དབང་གི་ཆུ་བོ་རྣམ་པར་དག་པ་ཕལ་ཆེར་གསན་ཅིང་། བླ་མེད་ལ་ཡང་གསང་འདུས་མི་བསྐྱོད་པ་དང་། ད་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཚར། བླ་མེད་རྒྱུད་སྒང་སླེབས་འོང་དུས་བླ་མེད་ལ་ཡང་གསང་འདུས་མི་བསྐྱོད་པ་དང་། བདེ་མཆོག་ལཱུ་ཡི་པ་དང་ནག་པོ་པ་ལ་སོགས་པ་མཐའ་ཡས་པ་གསན་ནས་ཁོང་ལ་མངའ་བའི་བཀའ་ལུང་ཕལ་ཆེར་བུམ་པ་གང་བྱོའི་གི་ཚུལ་དུ་ཐུགས་རྒྱུད་ལ་གཏམས་པར་མཛད་ནས་ལོ་གཅིག་བཞུགས་བྱས་ནས། ད་གང་ཅི་འདི་ཡི་ནང་ལོགས་ཇོ་བོ་ལྷ་པའི་གི་དྲུང་ནས་དབང་ལུང་མན་ངག་ཆ་ཚང་ཅིག་ཞུས་པ་རེད་ཟེར། སྔགས་ཀྱི། དེ་ལྟར་ཆོས་གནང་བའི་ཚེ། ད་འདི་ཚིག་འདི་གལ་ཆེན་པོ་ཞུ་བ་དང་། བླ་མ་ཁྱུང་པོ་ལྷ་པ་གིས་ཆོས་རེ་རེ་གནང་ཚར་བ་དེ་ཨ་འདྲས་གསུང་གི་འདུག་བ། དེ་ལྟར་ཆོས་གནང་བའི་ཚེ་དབང་རེ་རེ་རྫོགས་པའི་མཚམས་སུ་བླ་མ་དེའི་ཞལ་ནས་ང་ལ་འདི་བླ་མ་འདི་ཞེས་བྱ་བ་དགྱེས་བཞིན་དུ་གནང་བ་ཡིན་ནོ་ཞེས་བྱ་བ་ངེས་པ་ཞེས་བྱ་བ་རེ་ངེས་ཅན་དུ་གསུངས་ཤིང་། དབང་ལུང་ལེགས་པར་རྫོགས་པ་ན་ད་ནི་ཆོས་བདག་པོ་ལ་སྤྲོད་པའི་འགྱོད་པ་མེད་དོ་ཞེས་གསུངས་ཏེ། འདིར་ཚིག་ཧང་སང་ཡ་ཅིག་གི་ནུས་པ་ཆེན་པོ་རེད་པ། ཅིག་དབང་རེ་རེ་གནང་བ་དེ་ང་བླ་མ་འདི་ས་ནས་འདི་འདྲས་ཅིག་ཞུས་ཡིན། དེ་ནས་ངས་ཁྱེད་རང་ལ་ཕུལ་གི་ཡོད། བླ་མ་འདི་ས་ནས་ང་འདི་འདྲས་ཅིག་ཞུས་ཡིན། དུས་ཚོད་འདི་འདྲས་ཅིག་ལ་ཞུས་ཡིན་ཟེར་ནས་གསུངས། ད་དབང་ཚང་མ་གནང་ཚར་དུས་ཙམ་པ་ལ་ད་ཆོས་བདག་པོ་ལ་འཕྲོད་སོང་། དོན་དམ་པའི་གི་དབང་གི་བདག་པོ་དེ་ཁྱེད་རང་རེད། ཆོས་བདག་པོ་ལ་འཕྲོད་སོང་བས་ད་བླ་མ་ཁྱུང་པོ་ལྷ་པ་ང་འགྱོད་པ་མེད་ཟེར་ནས་གསུངས་པ་རེད། དེ་ག་རེ་བྱས་ནས་རེད་ཟེར་ན། དེ་ནི་བླ་མ་ཨ་ནི་རྗེ་བཙུན་ཁྱུང་པོ་རིན་པོ་ཆེ་ཟེར། ཁྱུང་པོ་རིན་པོ་ཆེ་སུའི་གི་དགེ་ཕྲུག་རེད་ཟེར་ན། འདི་རེད་ཤག་ཁྱུང་པོ་རིན་པོ་ཆེ་ས། ཀུན་མཁྱེན་འཕགས་པ་འོད་དང་བུ་སྟོན་ཐམས་ཅད་མཁྱེན་པ་གཉིས་ལས་གསང་སྔགས་ཀྱི་གདམས་པ་རྒྱ་མཚོ་ལྟ་བུ་བཞེས་པའི་བྱིན་རླབས་ཀྱི་བཅུད་མ་ཉམས་པས་རྡོ་རྗེ་ཐེག་པའི་བསྟན་པ་ཡོངས་སུ་རྫོགས་པ་རྗེ་འདི་ཉིད་ཀྱི་ཕྱག་ཏུ་འཕྲོད་ནས། ཕྱོགས་འདིར་སྐྱེ་དགུ་ཐམས་ཅད་ཀྱི་ཕན་བདེའི་རྩ་ལག་ཏུ་གྱུར་པ་འདི་ལ་དགོངས་པར་གསལ་ལོ་ཟེར། དེ་རེད། ད་གཙོ་བོ་དེ་བུ་སྟོན་རིན་པོ་ཆེ་ས་ནས་མར་བརྒྱུད་བཞག་པའི་གདམས་ངག་གི་ཟབ་མོ་འདི་ད་དངོས་གནས་དྲང་གནས་ཀྱི་བླ་མ་ཚེ་དང་ལྡན་པ། མདོ་སྔགས་ཡོངས་རྫོགས་ཀྱི་བསྟན་པའི་བདག་པོ་ཅིག་གི་ལག་པ་ལ་འཕྲོད་པ་ཡིན་ཙང་། ད་ཆོས་བདག་པོ་ལ་འཕྲོད་པ་ཡིན་པ་ཡིན་ཙང་། ཨ་ནི་དཔེ་འགྱོད་པ་མེད་གསུང་ཡག་གི་རྒྱུ་མཚན་དེ་འདྲ་རེད་འདུག་བ། འོ་དེ་རེད། ཚར་བ་རེད། ཆུ་ཚོད་ག་ཚོད་རེད། འོ་ཡ། ད་དེའི་གཞུག་གུ་དེ་ལ་དེ་ནི་མ་རེད། ད་འདི་ནི་མ་ལ་ད་དུང་ཏོག་ཙམ་ཏོག་ཙམ་འདུག་སྔགས་ཀྱི་སྐོར་ལ། ད་འདི་ཚོ་མར་ཀློག་བཞག་ཡ་འདྲ་ཞིག་མ་གཏོགས་ཞེ་དྲག་ཡོང་གི་མི་འདུག་ལུང་འདི་ཡང་སྔར་བཞིན་ནས་གསན་པར་ཞུ། ད་འདི་ནི་མར་སྔགས་རེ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 ་ནས་མ་རེད། ད་ད་གིན་ང་ཚོ་དཔེ་ད་ཨ་ནི་དབུ་མ་སྦྱངས་ཡོད། དབུ་མའི་གཞུང་ག་རེ་ལ་སྦྱངས་ཡོད་མེད། འོ་ལགས་སོ། ཨ་ནི་དཔེ་ད་ཚད་མ་སྦྱངས་ཡོད་དུས་ཚད་མའི་གཞུང་ག་རེ་ལ་སྦྱངས་ཡོད་མེད། འདུལ་བ་སྦྱངས་ཡོད་དུས་འདུལ་བ་གཞུང་ག་རེ་སྦྱངས་ཡོད་མེད། དེ་ཚོ་ཆ་ཚང་ཅིག་ཞུས་ཚར་བའི་སྟེང་ནས། ད་ལྟ་བླ་མ་ཁྱུང་པོ་ལྷ་པའི་གི་དྲུང་ནས་གཙོ་བོ་དེ་ཨ་ནི་དཔེ་ད་གསང་སྔགས་ཀྱི་གཞུང་ལ་སྦྱངས་པ་གནང་། གསང་སྔགས་གཞུང་ལ་སྦྱངས་པ་གནང་ཡག་གི་ད་དཔེ་ད་གཞུང་ཁུངས་གཏུགས་ས་འདྲ་པོ་ཟེར་ན། བླ་མ་ཁྱུང་པོ་ལྷ་པའི་བླ་མ་དེ་ཡིན་ན་ཨ་ནི་བུ་སྟོན་ཐམས་ཅད་མཁྱེན་པ་ཡིན་ཙང་། ད་དེ་ཨ་ནི་བུ་སྟོན་ཐམས་ཅད་མཁྱེན་པ་ལས་བརྒྱུད་བཞག་པའི་གསང་སྔགས་ཀྱི་ད་དཔེ་གདམས་ངག་གི་བཅུད་མ་ཉམས་པ་ཡོད་བཞག་པ་དེ་རྗེ་བཙུན་ཙོང་ཁ་པ་ཆེན་པོ་ལ་ར་འཕྲོད་པ་དེ་ག་སོགས་རེད། ཨ་ནི་འཕྲོད་པ་ཡིན་ཙང་། ཆོས་བདག་པོ་ལ་འཕྲོད་པ་ཡིན་ཙང་ཡིན་པ་དང་། ཕན་བདེའི་རྩ་ལག་ཏུ་གྱུར་པ་དང་ཆགས་པ་ཡིན་ཙང་། ད་དེ་ཨ་ནི་ཁྱུང་པོ་ལྷ་པ་གི་འགྱོད་པ་མེད་གསུངས། ད་འདི་ནས་མར་ལ་གཞུང་དེ་གས་དེ་མར་དྲངས་ཡོང་གི་འདུག་དེ་གས་དེ་མར་ཀློག་བཞག་གི་ཡིན། ཉང་སྟོད་བདེ་ཆེན་དུ་དབྱར་སྟོན་གཉིས་ཀྱི་མཚམས་སུ་རིན་པོ་ཆེ་ཆོས་ཀྱི་དཔལ་བ་ཚུལ་བཞིན་བསྟེན་ནས། རྡོ་རྗེ་རྣལ་འབྱོར་མས་དངོས་སུ་རྗེས་སུ་བཟུང་བ་པཎྜི་ཏ་འཇིགས་མེད་འབྱུང་གནས་སྦས་པའི་ལེགས་བཤད་རྡོ་རྗེ་ཕྲེང་བའི་གི་དབང་ཆེན་42། བདེ་གཤེགས་སུ་བྱས་པའི་དཀྱིལ་འཁོར་གསུམ་དང་བཅས་པའི་དབང་ལུང་མཛུབ་ཁྲིད་བཤད་པ་གར་ཐིག་དབྱངས་གསུམ་གྱི་ཕྱག་ལེན་དང་བཅས་པའི་སྒོ་ནས་རྡོ་རྗེ་ཕྲེང་བ། རྣལ་འབྱོར་རྫོགས་ཕྲེང་། འོད་ཀྱི་སྙེ་མ་སྟེ་ཕྲེང་བ་སྐོར་གསུམ་ལ་ཤིན་ཏུ་མཁས་པར་སྦྱངས་ཤིང་། གཞན་ཡང་ཕྱག་རྡོར་འཁོར་ལོ་ཆེན་པོ་ལ་སོགས་པའི་ཆོས་བཀའ་མང་དུ་གསན་ནོ། འདིར་ཆོས་ཀྱི་འཕེལ་བ་དེ་གཅིག་བླ་མ་གཅིག་རེད། ཡང་སྔགས་གསན་ས་གཅིག་བྱས། ལྷག་པར་དུ་རྣལ་འབྱོར་རྒྱུད་ལ་ད་དེ་བྱས། ད་རྣལ་འབྱོར་རྒྱུད་ཀྱི་ནང་ལོགས་ལ་རེད་བ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་མེད་ཀྱི་རྒྱུད་ཟེར་གྱི་རྣལ་འབྱོར་རྒྱུད་ཀྱི་ནང་ལོགས་ལ་དབང་ཐོབ་པ་ཙམ་དུ་མ་ཟད། ཉང་སྟོད་སྨད་ཀྱི་མཚམས་ཁྲིད་རྩ་ཁང་ཞེས་པར་ཡོ་ག་བ་མགོན་བཟང་ཞེས་བྱ་བ་གདན་དྲངས་ནས། ད་དེ་ཡོ་ག་བསླབ་མཁན་གྱི་དགེ་རྒན་དེ་མགོན་བཟང་བ་རེད། མགོན་བཟང་བ་ཞེས་པ་གདན་དྲངས་ནས་ཆོས་ཀྱི་དབྱིངས་དང་དཔལ་མཆོག་རྩེ་མོ་ལ་སོགས་པའི་དཀྱིལ་འཁོར་ཆེན་པོ་རྣམས་ཀྱི་གར་ཐིག་དབྱངས། དཀྱིལ་འཁོར་གྱི་ཆོ་གའི་ཁྲིགས་ཕྱག་རྒྱ་འཆིང་བ་སོགས་བུ་སྟོན་རིན་པོ་ཆེ་གི་ཕྱག་ལེན་ལྟར་ཞིབ་ཏུ་སྦྱངས་བྱས། ད་དེ་ཡོ་ག་སྦྱང་ས་དེ་མགོན་བཟང་བ་ཟེར་ནས་སྦྱངས་པ་རེད། སླར་ཡང་ཨ་ནི་སད་ན་ཕ་རི་ཕ་བ་རིར། ཨ་ནི་ཞྭ་ལུའི་ཨ་ནི་ཡོ་ག་བ། ཞྭ་ལུའི་གི་ཡོ་ག་བ་སུ་རེད་ཟེར་ན། མཁས་པ་དེ་གི་མིང་ལ་མཁས་པ་སྡེ་སྣོད་འཛིན་པ་རྒྱལ་མཚན་གྲགས་པ་སྤྱན་དྲངས་ནས་ཡོ་གའི་གི་དབྱངས་དང་ཕྱག་ལེན་སོགས་ལ་དག་ཐེར་མཛད་ཅིང་། བུ་སྟོན་ཐམས་ཅད་མཁྱེན་པས་ཀྱིས་མཛད་པའི་རྡོ་རྗེ་འབྱུང་བའི་གི་རྣམ་བཤད་ཆེན་མོ་དེ་ཉིད་བསྡུས་པ། རྩེ་མོ། དཔལ་མཆོག་ག་སོ་རེད། སྦྱོང་རྒྱུད་སོགས་རྒྱུད་དང་དེ་ཉིད་སྣང་བ། ཀོ་ས་ལའི་རྒྱན། དཔལ་མཆོག་འགྲེལ་ཆེན་ལ་སོགས་པའི་རྒྱུད་དང་རྒྱ་ཆེན་གྱི་རིགས་དུ་མའི་གི་ལུང་ཡང་གསན་ནོ། འོ་དེ་རེད། ད་དེ་ཚོ་ལུང་གི་དེ་གའི་དཔེ་ཆ་དེ་གའི་མིང་རེད་བ། ཨ་ལས་མིང་ཁོ་རང་གོ་མ་མྱོང་ངེས་དེ་རེད། ཨ་ནི་རྒྱུད་སྡེ་འོག་མ་གསུམ་གྱི་གཞུང་གང་དང་གང་ལ་སྦྱངས་པ་ནི་ཟེར། ད་དེའི་ནང་ལོགས་ནས་ད་གཙོ་བོ་གཅིག་ཡང་བསྐྱར་མར་གཅིག་སླེབས་ནས་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་གསུམ་དང་རྒྱུད་སྡེ་འོག་མ་གསུམ་ཟེར་བ། དེ་ཚོ་གསུམ་གྱི་གཞུང་དེ་ལ་ག་རེ་ག་རེ་སྦྱངས་ཡོད་རེད་ཟེར་ལབ་པ་འདི། དང་པོ་བྱ་རྒྱུད་ལ་ག་རེ་སྦྱངས་ཡོད། སྤྱོད་རྒྱུད་ལ་ག་རེ་སྦྱངས་ཡོད་རེད། རྣལ་འབྱོར་རྒྱུད་ལ་ག་རེ་སྦྱངས་ཡོད་རེད་ཟེར་ཡ་དེ་དང་། ཨ་ནི་མ་རྒྱུད་ལ་ག་རེ་སྦྱངས་ཡོད་རེད་ཟེར། བདེ་མཆོག་རྩ་རྒྱུད་ལ་ག་རེ་སྦྱངས་ཡོད་མེད་དང་། གསང་འདུས་ཀྱི་སྐོར་ལ་ག་རེ་སྦྱངས་ཡོད་མེད་དེ་དང་། ད་དེ་ནི་མར་རེ་རེ་འདུག་ད་དེ་ཚོ་མར་ཅིག་ཀློག་བཞག་པ་ཡིན་ན། བྱ་རྒྱུད་ལ། གསང་བ་སྤྱི་རྒྱུད་དང་ལས་སྒྲུབ་ཀྱི་རྒྱུད་དང་དེའི་བསྡུས་དོན་བྱང་ཆུབ་མཆོག་གིས་མཛད་པ་དང་། དཔུང་བཟང་གིས་ཞུས་པའི་རྒྱུད་དང་དེའི་བསྡུས་དོན་སངས་རྒྱས་གསང་བས་མཛད་པ་དང་། བསམ་གཏན་ཕྱི་མ་དང་དེའི་འགྲེལ་པ་སངས་རྒྱས་གསང་བས་མཛད་པ་དང་། གཞན་ཡང་འཇམ་དཔལ་རྩ་རྒྱུད་དང་ཕྱག་ན་རྡོ་རྗེ་གི་རྒྱུད་ཆེན་པོ་རིག་པ་མཆོག་དང་། རྡོ་རྗེ་གཏུམ་པོའི་གི་རྒྱུད་དང་རྡོ་རྗེ་རྣལ་འབྱོར་གྱི་རྩ་བའི་རྒྱུད་དང་བཤད་པའི་གི་རྒྱུད། ཨ་ནི་རི་རབ་ཆེན་པོ་ལ་སོགས་པ་ལ་བརྟེན་ནས་བྱ་རྒྱུད་ཀྱི་ལམ་གྱི་ཨ་ནི། བྱ་རྒྱུད་ཀྱི་ལམ་གྱི་རིམ་པ་རྣམས་གཏན་ལ་ཕབ་སྟེ་ཐུགས་སུ་ཆུད་པར་མཛད་དོ་ཞེས་ནས་བྱ་རྒྱུད་ཀྱི་གཞུང་གི་དེབ་དཔེ་ཆ་འདི་འདྲས་ལ་སྦྱངས་པ་རེད་ཟེར་ནས། ད་དེ་མ་གཏོགས་ང་ལ་ཞུ་ཡ་གང་ཡང་མེད། འོ་རེད་བ། ཨ་ནི་སྤྱོད་རྒྱུད་ཀྱི་སྐོར་ལ་བོད་དུ་ལ་མང་པོ་མ་འགྱུར་ཡང་གཙོ་བོ་གྱུར་པ་ཡིན་ན་རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པའི་རྒྱུད་དང་། རྣལ་འབྱོར་རྒྱུད་ཀྱི་གཙོ་བོ་རྩ་བའི་གི་རྒྱུད་ལ་དེ་ཉིད་བསྡུས་པའི་གི་རྒྱུད་ཕྱི་མ་དང་བཅས་པ་དང་། དེའི་རྒྱ་ཆེར་འགྲེལ་པ་དེ་ཁོ་ན་ཉིད་སྣང་བར་བྱེད་པ་སློབ་དཔོན་ཀུན་སྙིང་གིས་མཛད་པ་དང་། དེ་ཉིད་བསྡུས་པའི་གི་རྒྱས་འགྲེལ་ཀོ་ས་ལའི་རྒྱན་ཅེས་བྱ་བ། ཨ་ནི་ཁ་སོ་སློབ་དཔོན་སུ་གིས་མཛད་ཆོག་རེད་ཤག་ཤཱཀྱ་བཤེས་གཉེན་གྱིས་མཛད་པ་དང་། སངས་རྒྱས་གསང་བས་ཀྱིས་མཛད་པའི་རྒྱུད་དོན་ལ་འཇུག་པ་དང་། བཤད་པའི་རྒྱུད་རྡོ་རྗེ་རྩེ་མོ་དང་དཔལ་མཆོག་དང་པོ་དང་། དེའི་རྒྱ་ཆེར་འགྲེལ་པ་1024་པ་སློབ་དཔོན་ཀུན་སྙིང་གིས་མཛད་པ་དང་། འཇིག་རྟེན་གསུམ་ལས་རྣམ་པར་རྒྱལ་བའི་རྒྱུད་དང་། དེའི་འགྲེལ་པ་པཎྜི་ཏ་ཨ་ནི་ཁ་སོ་ག་རེ་མུ་ཏི་ཀ་ཀོ་ཤས་མཛད་པ་དང་། ཨ་ནི་ངན་སོང་སྦྱོང་བའི་རྒྱུད་དང་། དེའི་འགྲེལ་པ་སྣང་བའི་རྒྱན་ལ་སོགས་པ་སྟེ། མདོར་ན་རྒྱུད་སྡེ་འོག་མ་གསུམ་གྱི་ཨ་ནི་ག་རེ་ཟེར་དགོས་རེད། རྒྱུད་འགྲེལ་པ་དང་བཅས་པ་མཐའ་དག་ལ་སྦྱངས་པ་མཐར་ཕྱིན་པ་མཛད་དོ་ཞེས་ནས། འོ་ཡ། དེའི་ཐོག་ནས་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ལ་སྦྱངས་པ་མཛད་སྟངས་དེ་ཞུས་ཚར་རེད། དེ་དཔེ་ཆ་གི་མིང་འདི་མ་གཏོགས་མེད་ཟེར་གྱི་ཡོད་མ་རེད། དེ་རེད། ད་རྣལ་འབྱོར་བླ་མེད་ཀྱི་རྒྱུད་དེ་རེད། ད་རྒྱུད་སྡེ་བཞི་གི་ནང་ལོགས་ནས་ད་མཐོ་ཤོས་ཟེར་དགོས་རེད་པ། ཡང་རྩེ་སོགས་འདྲ་བ། ཐལ་འགྱུར་བ་སོགས་འདྲ་བ་དེ་བླ་མེད་ཀྱི་རྒྱུད་རེད་པ། ད་རྣལ་འབྱོར་བླ་མེད་ཀྱི་རྒྱུད་ནི་བླ་མེད་ཀྱི་རྒྱུད་སྡེ་ལ་ཐོས་པ་མཛད་ཚུལ་ནི། རྣམ་ཐར་ཟུར་འདེབས་ལས། ཞྭ་ལུ་བླ་མ་ཁྱུང་པོ་ལྷས་པ་གཞོན་ནུ་བསོད་ནམས་ལ་རྒྱུད་སྡེ་བཞི་གི་དབང་རྒྱུད་མན་ངག་ཕལ་ཆེར་གསན་ཅིང་། ཁྱད་པར་དུ་ས་སྐྱ་པ་དང་བུ་སྟོན་པའི་ལུགས་ཀྱི་ཡོ་ག་དང་བླ་མེད་ཀྱི་སྐོར་མ་ལུས་པ། དེའི་ནང་ནས་ཀྱང་གསང་འདུས་མར་ལུགས། འགོས་ལུགས། ཇོ་བོ་ལུགས་སོགས་འཕགས་ལུགས་དང་། ཡེ་ཤེས་ཞབས་ལུགས། ཀུན་སྙིང་གི་ལུགས་ལ་སོགས་པ་རྒྱ་བོད་ཀྱི་བཤད་སྲོལ་དང་བཅས་པ་གསན་ཅིང་ཐུགས་སུ་ཆུད་པར་མཛད་དོ་ཞེས་གསུངས་པ་ལྟར་ལ། གསང་འདུས་རྩ་རྒྱུད་ཀྱི་བཤད་སྲོལ་ནི་རྗེ་བཙུན་རེད་མདའ་བ་ལས་གསན་ཅིང་། ད་གསང་བ་འདུས་པ་དེ་གཙོ་བོ་དེ་འདི་རྗེ་བཙུན་རེད་མདའ་བ་ནས་གསན་པ་རེད། ད་ང་ཚོ་རི་བོ་དགེ་ལྡན་པ་གི་ནང་ལོགས་ལ་ཡིན་ན་གཅིག་གི་གསང་བ་འདུས་པ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་བརྩི་བསྡད་ཡོད་རེད་བ། གཅིག་ག་རེ་ཟེར་དགོས་རེད། སྔོན་འགྲོ་ཡིན་ན་འཇིགས་བྱེད་དང་། ཨ་ནི་དངོས་གཞི་གསང་བ་འདུས་པ་དང་། བོགས་འདོན་པ་ལ་བདེ་མཆོག་ཟེར་ནས་གསང་བདེ་འཇིགས་གསུམ་ཟེར་ནས་ཡོད་བསྡད་པ་དེ་གལ་ཆེན་པོ་ཡིན་ཙང་། ད་འདི་གསང་བ་འདུས་པ་དེ་གཙོ་བོ་ཞུ་ས་དེ་རྗེ་བཙུན་རེད་མདའ་བ་རེད། འདི་གལ་ཆེན་པོ་ཡིན་ས་རེད། འོ་ཡ། གསང་བ་འདུས་པ་གི་རྩ་རྒྱུད་དང་བཤད་པ་དང་བཅས་པ་ནི་རྗེ་བཙུན་རེད་མདའ་བ་ལས་གསན་ཅིང་ཟེར། འོ་ཡ། གོང་གསལ་བདེ་ཆེན་པ་ཆོས་ཀྱི་དཔལ་བ་ཡང་འཕགས་ལུགས་ཀྱི་གསང་འདུས་སྐོར་གསན་པར་མངོན་ཏེ། མཐའ་དཔྱོད་རིན་ཆེན་མྱུ་གུ་ལས། ད་འདི་ཚོ་སྔགས་ཀྱི་གཞུང་རེད་ཟེར། ཁ་སང་སྔགས་དཔེ་ཁྲིད་འདྲ་བ་འགྲོ་དུས་དེ་ཚོ་དེ་འདྲའི་ལབ་ཀྱི་འདུག་རྗེ་བཙུན་དམ་པ་ཀུ་མཱ་ར་མི་ཏྲི་གི་ཞལ་སྔ་ནས་དང་། ཨ་ནི་བུ་སྟོན་ཞབས་ཀྱི་སློབ་མ་རྗེ་བཙུན་དམ་པ་ཁྱུང་པོ་ལྷས་པའི་གི་ཞལ་སྔ་ནས་དང་། རྗེ་བཙུན་དམ་པ་ཆོས་ཀྱི་དཔལ་བ་གསུམ་ཀ་བསྡོམས་པ་ལ་བརྟེན་ནས། ཨ་ནི་འཕགས་ལུགས་ཀྱི་ཆོས་སྐོར་རྣམས་བདག་གིར་ཡོངས་སུ་མཛད་པར་ནུས་ཞེས་གསུངས་པས་སོ། ཨ་ནི་ཡེ་ཤེས་ཞབས་ལུགས་ཀྱི་དབང་སོགས་ནི་བུ་སྟོན་གྱི་ཐུགས་སྲས་སྒྲ་རྩེ་པ་རིན་ཆེན་རྣམ་རྒྱལ་ལ་ཡང་གསན་ནོ་ཟེར་བྱས་ནས། འོ་ཡ། ད་འདི་གས་དེ་ཨ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་ཀྱི་གཞུང་དེ་གས་དེ་གསན་སྟངས་དེ་དེ་རེད་ཤག་ད་འདི་བར་དུ་དེ་ལ་གལ་ཆེན་པོ་གཅིག་ནི་ཨ་འདྲ་ཞིག་རེད་དོ། རྗེ་རིན་པོ་ཆེ་གི་གཞུང་དེ་ལ་པོ་ཏི་18་འདུག་ཨ། པོ་ཏི་18་ཡོད་པའི་ནང་ལོགས་ནས་པོ་ཏི་10་དེ་སྔགས་རེད་གསུངས་སོང་ཟེར་མཁན་གྱི། ད་དེ་འདྲས་སོང་ཡོང་དུས་པོ་ཏི་10་དེ་སྔགས་ཡིན་པ་ཡིན་ན་ད་ཧ་ལས་པའི་སྔགས་ཀྱི་སྐོར་ལ་གཞུང་མང་པོ་རེད་པ། ད་ང་ཚོ་ཡིན་ན་ང་ཚོ་ལྟ་བསྡད་ཡ་ནི་གཅིག་གི་ལྟ་བའི་གཞུང་ཆེན་པོ་ལྔ་འདྲ་བོ་དང་གསེར་ཕྲེང་འདྲ་བོ་ཞིག་ལྟ་བསྡད་ཡ་མ་གཏོགས། རྗེས་ཀྱི་གཞུང་གཞན་པ་གཞན་པ་དེ་ལ་ང་ཚོ་ལྟ་ཐུབ་ཀྱི་ཁོར་མི་འདུག་དེ་འདྲ་ཡིན་ཙང་རྗེས་ཀྱི་གཞུང་གི་ནང་ལོགས་ནས་གལ་ཆེ་ཤོས་དེ་སྔགས། དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་ཆོས་སྐུ་དེ་ལ་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་དེ་བསྒྲིགས་རེད་པ། བསྒྲིགས་དེ་དུས་ཁ་སང་རྒན་སྔགས་དཔེ་ཁྲིད་སྐབས་ལ་ཨ་འདྲས་གསུངས་སོང་། ཨ་ནི་བསྒྲིགས་ཡོང་དུས་སྒྲིག་མཁན་དེ་རྒྱལ་ཚབ་དར་མ་རིན་ཆེན་རེད་འདུག་བ། རྒྱལ་ཚབ་དར་མ་རིན་ཆེན་གྱིས་རྗེ་རིན་པོ་ཆེ་གི་གསུང་དེ་ཚོ་མར་བསྒྲིགས་ཡོང་དུས་ཙམ་པ་ལ་དང་པོ་དང་པོ་དེ་རྣམ་ཐར་བཞག་གི་རེད་བ། གཉིས་པ་དེ་ད་བསྟོད་པ་གི་རིགས་དེ་ཚོ་བཞག་གི་རེད་བ། དེའི་གཞུག་གུ་ནས་བཟུང་སྟེ་པོ་ཏི་10་དེ་སྔགས་བཞག་ཡོད་རེད། གཞུང་གཞན་པ་དེ་ཚོ་གི་མཁས་པ་གཞན་པ་དེ་ཚོ་གི་གསུང་འབུམ་མར་བསྒྲིགས་ཡོང་དུས་དང་པོ་དང་པོ་དེ་མདོ་དང་ཨ་ནི་མདོ་ཕྱོགས་དེ་ཚོ་བསྒྲིགས། ཨ་ནི་མཐའ་མ་དེ་ལ་སྔགས་ཕྱོགས་བསྒྲིགས་ཀྱི་ཡོད་རེད་པ། ཡིན་ནའི་རྗེ་རིན་པོ་ཆེ་གི་གསུང་འབུམ་མར་བསྒྲིགས་ཡོང་དུས་དང་པོ་རྣམ་ཐར་དང་བསྟོད་པ་གཉིས་མགོ་ལ་བཏང་། དེ་ནས་མར་སྔགས་རྐྱང་རྐྱང་བྱས་ནས་བསྒྲིགས་པ་རེད། དེ་ཡང་གསུང་འབུམ་པོ་ཏི་18་ཀྱི་ནང་ལ་པོ་ཏི་10་ལྷག་ཙམ་ཅིག་སྔགས་ཡིན་པ་ཡིན་ཙང་ད་རྗེ་རིན་པོ་ཆེ་གི་གཞུང་དཔེ་གསན་བསམ་ཆེ་ཤོས་དང་ཤུགས་རྒྱག་ཡ་ཆེ་ཤོས་དེ་སྔགས་ཀྱི་ཐོག་ལ་སྦྱར་ཡོད་པ། དེ་ཡང་གཙོ་བོ་ནི་རྒྱལ་བ་དབོན་པོ་སྟོད་ཀྱི་སྤྱན་སྔར་དེ་ལ་ཡིན་ན། སྟོང་ཉིད་རྟོགས་པའི་གི་ཤེས་རབ་དེ་སྟོང་ཉིད་སྟོང་པ་ཉིད་དང་དཔེ་དེ་མདོ་སྔགས་གཉིས་པོ་དེ་ཟུང་དུ་འབྲེལ་བའི་དཔེ་བསྟན་པ་དེ་རྒྱས་པར་མཛད་ཀྱི་ཡིན་ཟེར་ནས་དམ་བཅའ་བཞེས། དམ་བཅའ་བཞེས་པ་དང་སྨོན་ལམ་བཏབ་པ་ད་ག་ནང་བཞིན་གྱི་བོད་གངས་ཅན་ལྗོངས་ལ་ཕེབས་ཡ་དེ་ཡང་གཙོ་བོ་དེ་དབུ་མའི་གཞུང་དང་སྔགས་ཀྱི་བསྟན་པ་དེ་རྒྱས་པར་མཛད་ཡའི་ཆེད་དུ་ཕེབས་པ་ཡིན་ཙང་གཞུང་ལུགས་རྩོམ་ཡོང་དེ་ལ་ཡང་དེ་མང་ཡོད་རེད། དེ་ཡིན་ས་རེད། ད་རྡོག་རྡོག་དེ་རེད་ཤག་དེའི་གཞུག་གུ་དེ་ལ་ཡང་སྔར་བཞིན་ལུང་ཕུལ་བ་ཡིན་གསན་པར་ཞུ། ད་དེ་ནས་ཡང་ཕྱོགས་མ་རྒྱུད་དང་ཕ་རྒྱུད་མ་རྒྱུད་ཀྱི་དེ་ཚོ་གི་སྐད་ཆ་དེ་བཤད་ཀྱི་འདུག་ཨོ་ཡ་ད་འདི་ཞུ་གསུངས་འདུག་ལ། ཨོ་ཡ། ད་སྐུ་ཞབས་རྟོགས་ལྡན་འདྲ་བོ་མ་སྐྱོ་ཤ་ཡ་རེད། རེད་བ། ཨ་ནི་བདེ་མཆོག་མ་རྒྱུད་སོགས་ནི་ཨ་ནི་མདོ་སྨད་དུ་བཞུགས་སྐབས་ཆོས་རྗེ་དོན་གྲུབ་རིན་ཆེན་པའི་དྲུང་ནས་ཨ་ནི་བདེ་མཆོག་དྲིལ་བུ་ལྷ་ལྔ་དང་འཇིགས་བྱེད་རྭ་ལུགས་དང་ཀྱེའི་རྡོ་རྗེ་དང་ཨ་ནི་ཕྱག་རྡོར་འཁོར་ལོ་ཆེན་པོ་སོགས་ཀྱི་དབང་དང་བཤད་པ་མན་ངག་ཅི་རིགས་པ་གསན། ཞྭ་ལུར་མཁན་ཆེན་རིན་ཆེན་རྣམ་རྒྱལ་ལས་བདེ་མཆོག་མེ་ཏྲི་13་པའི་དབང་གསན། གནས་ཐང་གི་ཆོས་རྫོང་དུ་བླ་མ་དམ་པ་བསོད་ནམས་རྒྱལ་མཚན་ལས་བདེ་མཆོག་དྲིལ་བུ་ལུས་དཀྱིལ་གྱི་དབང་དང་འཇམ་དབྱངས་ཨ་ར་པ་ཙ་གི་རྗེས་གནང་དང་། ཞྭ་ལུ་རི་སྦུག་ཏུ་ཁྱུང་ལྷའི་པར་ས་ནས་སུ་ག་རེ་གསན་པ་རེད་ཟེར་ན་ལོ་ཡི་པ་དང་ནག་པོ་པའི་དབང་གསན། བདེ་མཆོག་རྩ་རྒྱུད་ཀྱི་བཤད་པ་དང་བདེ་མཆོག་རྩ་རྒྱུད་ཀྱི་བཤད་པ་དེ་ཚོ་ག་འདྲ་བྱས་ནས་འགྲོ་ཡོད་རེད་ཟེར་ན། ཨ་ནི་རྒྱུད་འགྲེལ་སྦས་དོན་ཀུན་གསལ་ལས། ད་ག་འདྲ་རེད་ཟེར་ན། བླ་མ་འཕགས་པ་འོད་ཅེས་བྱ་བ་ཇོ་ལུགས་དང་། ལོ་ཆུང་དང་ས་སྐྱ་པའི་ལུགས་ཀྱི་དབང་དང་ཁྲིད་དང་བཤད་པ་མངའ་བ་ཞིག་གིས་བུ་སྟོན་ཐམས་ཅད་མཁྱེན་པ་ལ་གནང་། ཡང་བླ་མ་དེ་གིས་མར་དོའི་ལུགས་ཀྱི་བཤད་ལུང་ཡང་རྩེ་བ་ལ་ཞུས་གསུངས་པས་ཁོང་ལ་ལོ་ཙཱ་བ་མཁས་པ་གཉིས་ཀ་ལ་བརྒྱུད་པའི་ནཱ་རོ་པའི་བཤད་སྲོལ་མངའོ། བུ་སྟོན་ཞབས་ཀྱིས་མཛད་པའི་རྩ་རྒྱུད་ཀྱི་རྣམ་བཤད་ཆེན་པོའི་བཤད་ལུང་དེ་ཡི་སློབ་མ་བླ་མ་བདེ་ཆེན་པ་ཆེན་པོ་ལ་སོགས་པ་བདག་གིས་ཐོས་སོ་ཞེས་གསུངས་པ་ལྟར་རོ། ད་འདི་རྗེ་གི་གསུང་གི་མར་དྲངས་ནས་འདི་ཐོས་སོང་ཟེར་གྱི་འདི་རེད། ཀྱེ་རྡོར་གྱི་ཀྱེ་རྡོ་རྗེ་གི་ཀྱེ་རྡོར་གྱི་རྩ་རྒྱུད་བརྟག་གཉིས་ཀྱི་བཤད་པ་ས་སྐྱ་པའི་ལུགས་བཞིན་ན། ཨ་ནི་ས་སྐྱ་གི་གཙོ་བོ་དེ་ཀྱེ་རྡོ་རྗེ་ཡིན་ཟེར་བ། ཨ་ནི་ལུགས་བཞིན་ན་ས་སྐྱར་བླ་མ་རྡོ་རྗེ་རིན་ཆེན་ལ་གསན་ཅིང་། དེའི་མན་ངག་ལམ་འབྲས་བུ་དང་བཅས་པ་དབང་དོན་ཉམས་ལེན་གྱི་རིམ་པར་བསྒྲིགས་པའི་ཁྲིད་ཀྱི་ཡོངས་སུ་རྫོགས་པ་བླ་མ་དམ་པ་བསོད་ནམས་རྒྱལ་མཚན་པའི་ཕྱག་ལེན་ལྟར་གདན་ས་མཐིལ་དུ་སྤྱན་སྔ་གྲགས་པ་བྱང་ཆུབ་ལས་གསན་ནོ་ཟེར་བྱས་ནས། ད་འདི་སྤྱན་སྔ་གྲགས་པ་བྱང་ཆུབ་ཟེར་དེ་ཡ་དེ་ང་ཚོ་སྤྱན་སྔ་གྲགས་པ་བྱང་ཆུབ་ཀྱི་རྟོགས་བརྗོད་ནང་ལ་ཡོད་ངེས། སྤྱན་སྔ་གྲགས་པ་བྱང་ཆུབ་རེད། བོད་ཀྱི་རྒྱལ་པོ་རེད། རྗེ་རིན་པོ་ཆེ་གི་བླ་མ་རེད། རྗེ་རིན་པོ་ཆེ་ལས་ཕལ་ཆེར་དགུང་ལོ་གཅིག་གིས་ཆེ་བ་ཡིན་ན་དེ་འདྲ་ཅིག་མ་གཏོགས། གཅིག་གིས་ཆུང་བ་ཡིན་ན་གཅིག་གིས་ཆེ་བ་ཡིན་ན་དེ་འདྲ་ཅིག་མ་གཏོགས་མ་རེད། དེ་རེད། ད་དེའི་གཞུག་གུ་དེ་ལ་གསང་འདུས་དང་ཨ་ནི་སྡེ་དགེ་སྐོར་གྱི་རྒྱུད་དང་རྒྱ་གཞུང་གང་དང་གང་སྦྱངས་པ་ནི། ད་ཡང་རྒྱ་གཞུང་དེ་ཚོ་མིང་བགྲང་ཡོང་གི་རེད། ཡང་མ་ཀློག་ཡ་དེ་མ་གཏོགས་ཁྱི་ཁ་ཅིག་གང་ཅིག་ཀ་ན་ཅིག་ད་ABCDG་ཡ་ཤེས་དགོས་པ་མ་རེད་ང་ཚོ། རེད་བ། ཡང་ད་ནི་ཨོ་ཡ་ཕ་རྒྱུད་འདུས་པ་ལ་རྩ་བའི་གི་རྒྱུད་ལེའུ་ཨ་ནི་17་པ། ལེའུ་ཕྱི་མ་18་པ་དང་ཟླ་བ་གྲགས་པས་ཀྱིས་མཛད་པའི་གསང་འདུས་སྒྲོན་གསལ་དང་། པཎྜི་ཏ་དགྱེས་པའི་རྡོ་རྗེ་གིས་མཛད་པའི་ཨ་ནི་དགྱེས་པའི་རྡོ་རྗེ་གིས་མཛད་པའི་གསང་འདུས་ཀྱི་གླེང་གཞི་གི་བཤད་པ་དང་། ཨ་ནི་ཤྲཱི་དྷ་ཀ་ར་དཔག་མེད་ཀྱིས་མཛད་པའི་དགེ་འདུན་རྣམ་པར་གྲོལ་བ་དང་། སློབ་དཔོན་རབ་ཏུ་ཞི་བའི་ཡེ་ཤེས་ཀྱིས་མཛད་པའི་གསང་བ་འདུས་པའི་གི་འགྲེལ་པ་སློབ་མ་ལ་ཕན་པ་དང་། པཎྜི་ཏ་དྲི་མེད་སྦས་པས་ཀྱིས་མཛད་པའི་གསང་བ་འདུས་པའི་གི་རྒྱན་ལེའུ་17་གྱི་འགྲེལ་པ་དང་། པཎྜི་ཏ་སྤྱི་ལུ་པས་ཀྱིས་མཛད་པའི་གསང་འདུས་ཀྱི་འགྲེལ་པ་རིན་པོ་ཆེ་གི་ལྗོན་ཤིང་དང་། གསང་འདུས་ཀྱི་འགྲེལ་པ་ནི་ཐ་ཀ་ནེ་གིས་མཛད་པ་དང་། པཎྜི་ཏ་བཞད་པའི་རྡོ་རྗེ་གིས་མཛད་པའི་གསང་འདུས་ལེའུ་17་གྱི་འགྲེལ་པ་དང་། ཤཱནྟི་པས་ཀྱིས་མཛད་པའི་གསང་འདུས་བཤད་སྦྱར་སྙིམ་པའི་མེ་ཏོག་དང་། ཡང་བཤད་པའི་གི་རྒྱུད་ལ། རྩ་རྒྱུད་དང་བཤད་རྒྱུད་གཉིས་ཀྱི་ནང་ལ་ནི་བཤད་པའི་གི་རྒྱུད་ལ་རྡོ་རྗེ་ཕྲེང་བ་དང་། དགོངས་པ་ལུང་བསྟན་དང་། ད་འདི་ཚོ་དཔེ་ཆ་དཔེ་གལ་ཆེན་པོ་རེད་ཟེར་ནས་གསུངས་སོ། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པ་དང་། ལྷ་མོ་བཞི་ཡིས་ཞུས་པ་ལ་སོགས་པ་ཡིན་ལ། དེའི་ནང་ནས་དགོངས་པ་ལུང་བསྟན་གྱི་འགྲེལ་པ་ཨ་ནི་ཤྲཱི་དྷ་ཀ་ར་ཡིས་མཛད་པ་དང་། ལྷ་མོ་བཞིས་ཞུས་ཀྱི་འགྲེལ་པ་ཨ་ནི་ཤྲཱི་དྷ་ཀ་ར་ཡིས་མཛད་པ་དང་། ལྷ་མོ་བཞིས་ཞུས་ཀྱི་འགྲེལ་པ་སློབ་དཔོན་ཀུན་དགའ་སྙིང་པོས་ཀྱིས་མཛད་པ་དང་། གསང་བ་འདུས་པའི་གི་དོན་འགྲེལ་ལ་ ད་བཤད་རྒྱུད་དེ་བྱས། ད་གསང་བ་འདུས་པའི་གི་དོན་འགྲེལ་གྱི་དབང་དུ་བྱས་པ་ཡིན་ན། སྒྲུབ་ཐབས་མདོར་བྱས་པ་དང་། མདོ་གསལ་དང་རིམ་པ་ལྔ་དང་། འཕགས་པ་ལྷ་ཡིས་མཛད་པའི་སྤྱོད་པ་བསྡུས་པའི་གི་སྒྲོན་མེ་དང་། དེ་ཡི་བཤད་པ་ཤཱཀྱ་བཤེས་གཉེན་དང་ཀླུ་ཡི་བྱང་ཆུབ་ཀྱིས་མཛད་པ་དང་། སློབ་དཔོན་ཀླུ་ཡི་བྱང་ཆུབ་ཀྱིས་མཛད་པའི་རྣམ་གཞག་རིམ་པ་དང་། སློབ་དཔོན་ཀླུ་ཡི་བྱང་ཆུབ་ཀྱིས་མཛད་པའི་འགྲེལ་པ་སོགས་རིམ་པ་ལྔ་ཡི་འགྲེལ་པ་བདུན་དང་། སློབ་དཔོན་ཤཱནྟི་པ་ཡིས་མཛད་པའི་སྒྲུབ་ཐབས་མདོར་བྱས་ཀྱི་འགྲེལ་པ་རིན་པོ་ཆེ་གི་ཕྲེང་བ་རྣམས་ཏེ། རྒྱུད་འགྲེལ་པ་འགྲེལ་བཤད་ཡབ་སྲས་ལྔ་ཡི་འགྲེལ་པ་མན་ངག་དང་བཅས་པ་གོང་བསྒྲིགས་ནས། དཔལ་གསང་བ་འདུས་པའི་གི་རྒྱུད་དོན་མཐར་ཕྱིན། རྒྱུད་དོན་ཨ་ནི་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་བོ་ཞེས་ནས། གསང་བ་འདུས་པའི་གི་གཞུང་གི་འགྲེལ་པ་དེ་གས་དེ་འདི་གས་འདི་གས་དེ་ལ་བལྟས་ནས་སྦྱངས་པ་རེད་ཟེར་དེ་ཚར་བ་རེད། ད་དེ་བྱས། ད་ཅི་རྣལ་འབྱོར་མ་རྒྱུད་ནང་ལོགས་ནས་ཀྱེ་རྡོ་རྗེ་གི་རྩ་བའི་གི་རྒྱུད་བརྟག་པ་གཉིས་པ་དང་། བཤད་པའི་གི་རྒྱུད་ཐུན་མོང་མ་ཡིན་པའི་མཁའ་འགྲོ་མ་ཨ་ནི་རྡོ་རྗེ་གུར་དང་། ཐུན་མོང་བའི་བཞེད་པ། དཔལ་སམ་བུ་ཊ་གི་རྒྱུད་ཕྱི་མ་དང་བཅས་པ་དང་། འོ་ཡ། འགྲེལ་པའི་གི་སྐོར་ལ་ཀྱེ་རྡོ་རྗེ་གི་འགྲེལ་པ་རྡོ་རྗེ་སྙིང་པོས་གི་མཛད་པ་དང་། མཚོ་སྐྱེས་རྡོ་རྗེ་གིས་མཛད་པའི་པདྨ་ཅན་དང་། མུ་ཏིག་ཟླ་བས་གི་མཛད་པའི་ཀུ་མ་ཨ་ནི་ག་ཟེར་བ་རེད། ཀུ་མུ་ཏི་དང་། ཨ་ནི་ཤཱནྟི་པས་མཛད་པའི་མེ་ཏོག་ཕྲེང་བ་དང་། ནཱ་རོ་པས་གི་མཛད་པའི་འགྲེལ་ཆེན་ལ་སོགས་པའི་འགྲེལ་པ་13་དང་། ཨིནྡྲ་བོ་དྷི་གིས་མཛད་པའི་གུར་གྱི་དཀའ་འགྲེལ་ཞལ་ནས་བརྒྱུད་པ་ལ་སོགས་པ་གུར་གྱི་འགྲེལ་པ་བཞི་དང་། སློབ་དཔོན་འཇིགས་མེད་འབྱུང་གནས་སྦས་པས་གི་མཛད་པའི་མན་ངག་གི་ཨ་ནི་མཛད་པའི་མན་ངག་གི་སྙེ་མ་ལ་སོགས་པ་དང་། རྩ་རྒྱུད་དང་བཤད་རྒྱུད་དང་འགྲེལ་པ་མན་ངག་དང་བཅས་པ་ལ་བརྟེན་ནས་དགྱེས་པ་རྡོ་རྗེའི་རྒྱུད་ཀྱི་དོན་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་བོ། འོ་དེ་གཅིག་བྱས། ད་དེ་ཚོ་ཀློག་ཡ་རེད་ད། དེ་རེད། ད་མ་རྒྱུད་བདེ་མཆོག་གི་རྩ་རྒྱུད་དེ་ཡི་ནང་ལོགས་ལ་ཡིན་ན་བཤད་པའི་གི་རྒྱུད་ཨ་ནི་ཨ་བྷི་དྷ་ན་དང་། རྡོ་རྗེ་མཁའ་འགྲོ་དང་། རྣལ་འབྱོར་མའི་གི་ཀུན་ཏུ་སྤྱོད་པ་དང་། མཁའ་འགྲོ་རྒྱ་མཚོ་དང་། རྡོ་རྗེ་འབྱུང་བ་ལ་སོགས་པ་དང་། འགྲེལ་པ་ལ་ཕྱག་ན་རྡོ་རྗེ་གིས་མཛད་པའི་བདེ་མཆོག་བསྟོད་འགྲེལ་དང་། ཨ་ནི་ལང་ཀ་རྒྱལ་བཟང་དང་། སྐལ་ལྡན་གྲགས་ག་ཟེར་རེད། སྐལ་ལྡན་གྲགས་པ་དང་། དཀར་རྒྱན་ཟླ་བས་ཀྱིས་མཛད་པའི་དཀའ་འགྲེལ་ལ་སོགས་པ་དང་། རྡོ་རྗེ་མཁའ་འགྲོ་མའི་གི་འགྲེལ་པ་ཨ་ནི་བྷ་བ་བྷ་དྲ་ཡིས་མཛད་པ་དང་། སློབ་དཔོན་དཔའ་བོ་རྡོ་རྗེ་གིས་མཛད་པའི་སྡོམ་པ་ཨ་ནི་འཁོར་ལོ་སྡོམ་པའི་གི་དཀའ་འགྲེལ་དང་། རྡོ་རྗེ་མཁའ་འགྲོའི་གི་འགྲེལ་པ་དེ་ཁོ་ན་ཉིད་བསྟན་པར་བྱེད་པ་པཎྜི་ཏ་ནོར་བཟང་གིས་མཛད་པ་དང་། མཁའ་འགྲོའི་རྒྱ་མཚོའི་གི་འགྲེལ་པ་པདྨ་ཨ་ནི་བཛྲ་གྱིས་མཛད་པའི་གྲུ་འཛིན་ལ་སོགས་པ་རྩ་རྒྱུད་དང་བཤད་རྒྱུད་འགྲེལ་པ་དང་བཅས་པ་ཐུགས་ལེགས་པར་ཨ་ནི་ཐུགས་སྦྱང་ལེགས་པར་མཛད་དེ་འཁོར་ལོ་བདེ་མཆོག་གི་རྒྱུད་དོན་མཐའ་དག་གཏན་ལ་ཕབ་བོ་ཟེར་ནས་དེ་བདེ་མཆོག་གི་རྒྱུད་དེ་གའི་དེ་ལ་སྦྱང་སྟངས་དེ་ཆ་ཆེ་བ་བྱས། ད་དུས་འཁོར་གྱི་གཞུང་དེ་གའི་དེ་ལ་སྦྱང་སྟངས་རེད་ཤག་དུས་ཀྱི་འཁོར་ལོ་ལ་བཅོམ་ལྡན་རིག་པའི་རལ་གྲི་དང་། ད་དུས་ཀྱི་འཁོར་ལོ་དེ་བོད་ནང་ལོགས་ལ་བཅོམ་ལྡན་རིག་པའི་རལ་གྲི་དང་བླ་མ་རྗེ་བཙུན་རེད་མདའ་བ་གིས་དེ་ལ་ཏོག་ཙམ་དགག་པ་རྒྱག་ཡོད་རེད་ཟེར་གྱི་འདུག་བ། ད་ཡིན་ན་ཡང་ཨ་ནི་རྗེ་རིན་པོ་ཆེ་གིས་དེ་ཡང་ད་བླ་མའི་གཞན་དང་བཤད་སྲོལ་མི་མཐུན་པའི་གི་སྔགས་ཀྱི་ནང་ལོགས་ལ་བཏང་བྱས་ནས་འགྲེལ་བཤད་རྒྱག་བཞག་པ་དེ་རེད་ཤག་དུས་ཀྱི་འཁོར་ལོ་ལ་བཅོམ་ལྡན་རིག་པའི་རལ་གྲི་དང་བླ་མ་རྗེ་བཙུན་རེད་མདའ་བ་སོགས་ཀྱིས་དགག་པ་མཛད་ན་ཡང་། རྗེ་འདི་ཡི་རྒྱུད་སྡེ་གཞན་དང་བཤད་སྲོལ་མི་འདྲ་བའི་ཤིང་རྟའི་སྲོལ་ཆེན་དུ་དགོངས་ནས། ཨ་ནི་བའུ་འབུ་ཉེ་དུ་བཞུགས་སྐབས་ཨ་ནི་གོང་གསུངས་བདེ་ཆེན་པ་ཆོས་ཀྱི་དཔལ་བ་ལ་ཞིབ་ཏུ་གསན་པར་དགོངས་པའི་ཚེ་མནལ་ལམ་དུ་ཆོས་ཀྱི་དཔལ་བས་བུ་སྟོན་རིན་པོ་ཆེ་ལ་དུས་འཁོར་འགྲེལ་ཆེན་ཚར་17་ཉན་པ་ཡིན་ནོ་ཞེས་གསལ་བ་ཞིག་བྱུང་། ད་ཆོས་ཀྱི་དཔལ་བ་དེ་རྗེ་རིན་པོ་ཆེ་གི་སྔགས་ཀྱི་བླ་མ་གལ་ཆེན་པོ་ཆགས་ཡ་དེ་གཙོ་བོ་དེ་དཔེ་དེ་ག་རེ་ཟེར་དགོས་རེད་པས་ནི་དུས་ཀྱི་འཁོར་ལོ་དེ་གས་དེ་གསན་ས་གོ་ས་ནས་རེད་དོ། དེ་རེད། དེ་ཡང་ཉང་སྟོད་བདེ་ཆེན་དུ་བླ་མ་དེ་ཉིད་དང་མཇལ་བ་ན་ད་རྨི་ལམ་ན་བཏང་བ་ནང་བཞིན་ཞིག་བྱུང་ཡོད་པ་འདྲ། མཇལ་བ་ན་ཕྱག་རྟེན་ཨ་ནི་དར་སེར་པོ་ཞིག་ཕུལ། ཨ་ནི་སང་ཉིན་གོས་ཡུག་ཨ་ནི་ནེ་ཙོ་ཁ་ཅིག་ཕུལ་ནས་དུས་ཀྱི་འཁོར་ལོའི་གི་འགྲེལ་ཆེན་ཆ་ལག་དང་བཅས་པར་གསུངས་པར་གསོལ་བ་བཏབ་པས་ཐུགས་དགྱེས་བཞིན་དུ་ད་ལྟར་འགྲེལ་པའི་ལེའུ་དང་པོའི་གི་ཆོས་མཚམས་གང་ཞིག་ཐེག་པ་ཆེན་པོའི་གི་མི་རྣམས་སྨིན་པར་བྱ་བའི་དོན་དུ་ཞེས་པའི་སྐབས་ལ་སླེབས་བྱུང་བའི་རྟེན་འབྲེལ་ཤིན་ཏུ་ནས་ལེགས། ད་རྗེ་རིན་པོ་ཆེ་ཡར་བཅར་དུས་སྐབས་ལ་ཁོང་གི་ཁྲིད་བསྡད་ས་གི་མཚམས་འདི་རེད་དོ། གང་ཞིག་ཆེན་པོའི་མི་རྣམས་སྨིན་པར་བྱ་བའི་དོན་དུ་ཞེས་པའི་མཚམས་འདི་ལ་སླེབས་སོང་། དེ་རེད་ཤག་འོ་ཡ། དེ་ཡིན་ཙང་མདང་གི་དར་སེར་པོ་ཨ་ནི་དེ་སྲིད་ཀྱི་ཁམས་བདུད་རི་དང་མཐུན་པར་རྫོགས་རིང་འོང་བ་འདུག་ད་ནང་གི་གོས་ཡུག་འདི་ཨ་ནི་ལྗང་གུ་ནམ་མཁའི་ཁམས་ཡིན་པས་བསྐྱེད་རིམ་རྫོགས་པར་འོང་བ་འདུག་ཟེར་ནས། ད་བསྐྱེད་རིམ་དང་རྫོགས་རིམ་གཉིས་ཀ་ཡོང་བའི་རྟགས་དང་མཚན་མ་དེ་འདྲ་བྱུང་སོང་ཟེར་དེ་རེད་ཤག་ཆོས་ཐམས་ཅད་ཡོངས་སུ་རྫོགས་པར་བྱས་གསུངས་ཏེ་ཐུགས་དགྱེས་བཞིན་དུ་ཚིག་གི་འཕྲོ་དེ་ཀ་ནས་དབུ་བཙུགས་ཏེ་འགྲེལ་ཆེན་རྫོགས་པར་གནང་ནས་སླར་ཡང་དབུ་ནས་ཚིག་མཚམས་བར་གནང་ཞིང་། ཨ་ནི་གཞུང་དེ་ཡང་བསྐྱར་གྱི་མགོ་ནས་ཁ་སང་སྔོན་མ་སླེབས་ས་གི་མཚམས་དེ་ནས་མར་གནང་བ་རེད། ཨ་ནི་རྒྱུད་འགྲེལ་གྱི་བཤད་པ་ཕྱག་ལེན་གྱི་མཛུབ་ཁྲིད་སྦྱོར་དྲུག་གི་ཉམས་ལེན་སོགས་རྫོགས་པར་གསན་པས་སྟོན་དགུན་གཅིག་གསུམ་ཙམ་བཞུགས། བུ་སྟོན་རིན་པོ་ཆེ་ལ་འགྲེལ་ཆེན་ཚར་དུ་གསན་ཞུས་པས་17་ཉན་པ་ཡིན་གསུངས། ད་རྗེ་རིན་པོ་ཆེ་རྨི་ལམ་ནང་ལོགས་ལ་ཆོས་ཀྱི་དཔལ་བ་གིས་བུ་སྟོན་རིན་པོ་ཆེ་རྩ་ནས་ཨ་ནི་དཔེ་དེ་ཨ་ནི་དུས་འཁོར་ཚར་17་ཉན་པ་ཡིན་ཟེར་ནས་རྨི་ལམ་ལ་ལས་བཏང་བ་རེད་ལ། དངོས་སུ་བཀའ་འདྲི་ཞུས་པའི་སྐབས་ལ་ཚར་17་ཉན་པ་ཡིན་གསུངས་སོང་། ས་དཔེ་ར་ཞུ་བ་འཕྲོད་སོང་དེ་རེད། དེའི་རྗེས་ཨ་ནི་ག་ཟེར་དགོས་རེད། སད་ན་འཕགས་པ་རིར་སླར་ཡང་རིན་པོ་ཆེ་ཆོས་ཀྱི་དཔལ་བའི་གི་དྲུང་དུ་རྡོ་རྗེ་སྙིང་འགྲེལ། ཨོ་ཡ། ད་ཚར་རེད། རྡོ་རྗེ་སྙིང་འགྲེལ་བྱས། ཨ་ཡ། ཕྱག་རྡོར་སྟོད་འགྲེལ། ནཱ་རོ་འགྲེལ་ཆེན་ལ་སོགས་པ་དུས་ཀྱི་འཁོར་ལོའི་ཆ་ལག་དུ་མ་དང་། གཞན་ཡང་ཆོས་བཀའ་མང་དུ་གསན་ཅིང་སྐྱོར་མོ་ལུང་དུ་ཚལ་པ་རྟོགས་ལྡན་ཨ་ནི་རྣོ་ཉལ་མ་ཞེས་གྲགས་པ་བླ་མ་མཁས་པ་ཡེ་ཤེས་རྒྱལ་མཚན་ལ་འགྲེལ་ཆེན་དྲི་མེད་འོད་ཀྱི་བཤད་པ་ཞིབ་པར་གསན་ཅིང་། ད་འགྲེལ་ཆེན་དྲི་མེད་འོད་ཀྱི་བཤད་པ་གསན་ས་དེ་ཁོང་རེད་དོ། དེ་རེད་ཤག་ད་ག་རེ་ག་རེ་ཡིན་ངས་ཤེས་ཀྱི་མེད། འོ་དེ་རེད། ཨ་ནི་རྒྱུ་མཚན་རྩིས་དང་ལག་ལེན་རྣམས་ལ་ཡང་ཨ་ནི་མཁས་པར་སྦྱངས། ཨ་ནི་ཇོ་ནང་དུ་ཕྱོགས་ལས་རྣམ་པར་རྒྱལ་བ་ལ་ཡང་སྦྱོར་དྲུག་གི་ཁྲིད་སྨིན་རྒྱས་སུ་གསན། ཁྲིད་སྨིན་རྒྱས་སུ་གསན། འོ། ཁྲིད་སྨིན་རྒྱས་སུ་གསན། བསྡུས་རྒྱུད་ཕྲེང་བ་འཛིན་པའི་སྡེབ་སྦྱོར་གྱི་ཚིགས་བཅད་3000་པ་དང་རྒྱུད་ཕྱི་མ་དང་སྐུ་ཡི་རྒྱུད་ལ་སོགས་པ་དང་འགྲེལ་པ་ལ་འགྲེལ་བཤད་1060་པ་ཟླ་བཟང་གིས་མཛད་པ་དང་པདྨ་དཀར་པོས་མཛད་པའི་འགྲེལ་ཆེན་དྲི་མེད་འོད་དང་དེའི་གོ་ལའི་གི་འགྲེལ་པ་པདྨ་ཅན། ཨ་ནི་སོ་མ་ནཱ་ཐེ་གིས་མཛད་པ་དང་པདྨ་དཀར་པོས་མཛད་པའི་འགྲེལ་པ་དོན་དམ་སྙེ་མ་དང་ནཱ་རོ་པས་མཛད་པའི་དབང་མདོར་བསྟན་གྱི་འགྲེལ་པ་རྣམས་ལ་ལེགས་པར་སྦྱངས་ཏེ་ཐུགས་སུ་ཆུད་པར་མཛད་དོ། འོ་ཡ། ད་ཚར་འགྲོ་རེད། སྔགས་ཀྱི་གཞུང་ལུགས་དེ་ཚོ་གྲས་ལ་ཐུབ་པ་མཛད་སྟངས་རེད། ཨའུ་ཙི་ད་འདི་དཀའ་ལས་ཞེ་པོ་འདུག་ག་ཡིན་ཟེར་ན་སྔགས་དེ་ནག་པོ་ནག་རྐྱང་རེད་དེ་ཡོད་རེད་བ། འདི་ས་བཅད་ཙམ་ཞིག་མ་གཏོགས་ཧ་མ་གོ་བ་ཡིན་ཙང་དཔེ་གཞུང་ཚང་མ་ལ་ནག་ཁུང་རེད་དེ་ཤག་ད་ང་ཚོ་དང་པོ་སྔགས་སྦྱངས་མེད་པ་ཡིན་ཙང་ད་འདི་འདྲའི་འདྲ་བོ་ཅིག་མེད་འགྲོ། རྡོག་རྡོག་འདྲ་བོ་ཅིག་བྱས་པ་ཡིན་ན་སྔགས་སྦྱང་ས་གི་གཙོ་བོ་འདྲ་བོ་དེ་སུ་ས་ནས་སྦྱངས་པ་རེད། བླ་མ་ཁྱུང་པོ་ལྷས་པ། བླ་མ་ཆོས་ཀྱི་དཔལ་བ། ཨ་ནི་རྗེ་བཙུན་རེད་མདའ་བ། ཁོང་རྣམ་པ་གསུམ་གྱི་སྐུ་མདུན་ནས་གཙོ་བོ་སྦྱངས་པ་རེད། ད་གཙོ་བོ་གཙོ་བོ་ཟེར་བ་ད་མང་པོ་ཅིག་འདུག་བ། དེ་རེད། དེའི་ནང་ལོགས་ནས་བྱ་རྒྱུད་སྤྱོད་རྒྱུད་དེ་ཚོ་གི་གཞུང་ལུགས་དེ་ཚོ་སྦྱངས་པ་རེད། དེ་ཚོ་སྦྱངས་པའི་ནང་ལོགས་ནས་ད་ག་རེ་ཞུ་དགོས་རེད་པས་ནི་འདི་ཅིག་ག་རེ་ཟེར་བ་རེད། ངས་སྡོམ་འདྲ་བོ་ཅིག་ངས་ཅིག་ཞུས་ན། འོ་ཡ། ད་སྡོམ་འདྲ་བོ་ཅིག་ཞུས་པ་ཡིན་ན། འདི་རེད་ཤག་འོ་ཡ། ད་གིན་ང་ཚོ་གོང་ལ་ཞུས་པ་རང་བཞིན་རེད། བླ་མ་བཞི་ལས་ཕར་ཕྱིན་སྔ་ཕྱི་གསན། ཨ་ནི་ཀ་བཞི་བློ་གསལ་དྲུང་ནས་འདུལ་བ་དང་རེད་མདའ་བ་ལས་འདུལ་མངོན་ཚད་མ་སྔགས། གཙོ་ཆེ་དབུ་མའི་གཞུང་ལ་སྦྱངས་པ་མཛད། ཁྱུང་ལོའི་དྲུང་ནས་བུ་ལུགས་ཨ་ནི་གསང་སྔགས་གསན་ཟེར་ནས་ངས་བུ་ལུགས་གསང་སྔགས་ཟེར་ལབ་དགོས་ཡ་དེ་བུ་སྟོན་ཐམས་ཅད་མཁྱེན་པའི་ལུགས་ཡིན་ཙང་དེ་རེད། བླ་མ་ཆོས་ཀྱི་དཔལ་བ་དེ་བུ་སྟོན་ལུགས་རེད། རེད་བ། དེ་མར་གསན་པ་རེད། དེ་རེད། ད་རྟོགས་བརྗོད་མདུན་ལེགས་མ་ལས་འབྱུང་བ་བཞིན། མདོ་སྔགས་ཟུང་དུ་འབྲེལ་བའི་གཞུང་ལུགས་ཀུན། འགལ་མེད་གྲོགས་སུ་སོང་བའི་ཉམས་ལེན་གྱིས། གཞུང་ལུགས་གདམས་པར་ཤར་བའི་མཛད་པ་བསྐྱངས་ཟེར་ནས། འོ་ད་མཛད་པ་དོན་སུ་བསྐྱངས་པ་རེད་ཟེར་མདོག་མདོག་དེ་ཡིན་འདྲ་ཞིག་རེད་མ་གཏོགས་ཨ་ནི་སྔགས་ཀྱི་གཞུང་ལུགས་འདི་ཚོ་བྲིས་ནས་ནི་ཆ་ཚང་ཅིག་མར་ཅིག་ཞུ་ཐུབ་ཡ་ཁོ་རང་མི་འདུག་གཙོ་བོ་གཙོ་བོ་དེ་ནས་ནི་རྒྱུད་སྡེ་བཞི་ཡིན་ས་རེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་མེད་ཀྱི་རྒྱུད་བྱས་དེ་བྱས། འོ་དེ་འདྲ་ཡིན་པ་འདྲ། ད་འདི་སྡོམ་འདྲ་ཞིག་ཡང་བསྐྱར་མར་སྡོམ་འདྲ་ཆུང་ཆུང་ཞིག་མར་རྒྱག་འོང་དུས་ད་ཞུ་གི་སོང་ཟེར་གྱི་ཡོད་རེད། ད་དེའི་ནང་ལོགས་ནས་ད་སྡོམ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། སྔ་ཕྱིར་ད་སྡོམ་ཆེན་པོ་ཞིག་རྒྱག་ཡོང་རེད། སྔ་ཕྱིར་མདོ་སྔགས་ཀྱི་གཞུང་གང་དང་གང་ལ་སྦྱངས་པའི་མཚན་སྨོས་པ་རྣམས་ནི་བདག་གིས་རང་བཟོར་བགྲངས་པ་མ་ཡིན་གྱི། ད་ཐེའུ་ཀུན་ཆོས་ཀྱི་ཉི་མས་འདི་གསུངས་ཡོང་གི་འདུག་དེའི་གོང་ལ་བྱུང་བཞག་པའི་སྔགས་ཀྱི་གཞུང་མང་པོ། ཚད་མའི་གཞུང་མང་པོ། དབུ་མའི་གཞུང་གི་མཚན་མང་པོ་བགྲངས་བཞག་པ་དེ་མཚན་ཤེས་ཚད་ལ་ཡར་བགྲངས་བཞག་པ་དང་ད་ག་ཟེ་ཅིག་བགྲངས་བཞག་པ་རྩ་བ་ཉིད་ནས་མེད། དངོས་སློབ་འགའ་ཞིག་གིས་མཛད་པའི་རྗེ་ཡི་རྣམ་ཐར་དུ་བཀོད་པ་བཞིན་ཡིན་ལ། རྗེ་ཡི་རྣམ་ཐར་ལ་བཀོད་བཞག་པ་ནང་བཞིན་བྱས་ནས་བྲིས་པ་ཡིན། དེ་ཡང་བཀའ་གདམས་གོང་མའི་གི་ཞལ་ནས། རྣམ་གྲོལ་སྒྲུབ་པ་ལ་པོ་ཏི་མཛོ་ཁལ་ཙམ་ལ་བྱ་བ་མ་བྱས་པར། ཨ་ནི་བེ་བུམ་ལག་མཐིལ་ཙམ་རེ་བཏོན་པ་འབད་བཙུགས་པ་བཙུགས་བྱས་པས་གར་ཡང་མི་ཕྱིན་ཞེས་གསུངས་པས། རྗེས་འཇུག་གྲོལ་བ་དོན་གཉེར་རྣམས་ཀྱིས་གཞུང་ཆེན་མོ་དེ་དག་ལ་ཐོས་བསམ་གྱི་གཞི་བྱེད་དགོས་པ་ཤེས་པའི་ཆེད་དུ་བྲིས་སོ། དེ་ད་གིན་གོང་ལ་ཞུས་པ་ནང་བཞིན་རེད་ཤག་གཞུང་དེ་གས་དེ་མང་པོ་ཅིག་མར་བགྲངས་བཞག་ཡ་དེ་ག་རེ་རེད་ཤག་ཟེར་ན། ང་ཚོ་ཨ་འདྲས་ཡོང་གི་འདུག་རྗེ་རིན་པོ་ཆེ་དབུ་མའི་གཞུང་ལ་སྦྱངས་པ་རེད། ཕར་ཕྱིན་གཞུང་ལ་སྦྱངས་པ་རེད། ཚད་མའི་གཞུང་ལ་སྦྱངས་པ་རེད། སྔགས་ཀྱི་གཞུང་ལ་སྦྱངས་པ་རེད་ཟེར་གཅིག་པོ་གཅིག་གིས་ཕན་གི་མི་འདུག་ད་ག་རེ་དབུ་མའི་གཞུང་ལ་སྦྱངས་པ་ཡིན་ན་དབུ་མའི་གཞུང་འདི་དང་འདི་ཞེས་བྱ་བ་ལ་སྦྱངས་འདུག་ཚད་མའི་གཞུང་ལ་འདི་དང་འདི་ཞེས་བྱ་བ་ལ་སྦྱངས་འདུག་དེའི་གཞི་བཞག་ས་འདྲ་བ་དེ་གཙོ་བོ་དེ་རྟོགས་བརྗོད་མདུན་ལེགས་མ་ནང་ལ་གཞི་བཞག་ནས། འདི་འདྲས་འདི་འདྲས་བྱས་ནས་སྦྱངས་ཡིན། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་གསུངས་པ་རེད་བ། དེའི་གཞི་བཞག་པའི་སྟེང་ནས་གཞུང་དེ་གས་དེ་གས་དེ་ལ་སྦྱངས་ཤག་དེ་འདྲས་སྦྱངས་པ་ཡིན་ཙང་རང་ཅག་གདུལ་བྱ་རྣམས་ཀྱིས་ཀྱང་གཞུང་དེ་གས་དེ་ལ་ཐོས་བསམ་བྱེད་དགོས་རེད་ཟེར་ཡ་དེ་ཧ་གོ་ཡ་གི་ཆེད་དུ་གཞུང་དེ་གས་དེ་རྐང་བཙུགས་ནས་ཡིག་ཚོགས་ལ་མ་འཛེམས་ནས་བྲིས་པ་ཡིན་ཟེར་ཡ་དེ་དེ་རེད་དོ། གཞན་མ་གཏོགས་ད་སྔགས་ལ་ང་ཚོ་དེང་སང་གི་ལོ་རྒྱུས་བྲིས་མཁན་ཅིག་ཡིན་ན་ད་སྔགས་ལ་སྦྱངས་པ་རེད་ཟེར་ལབ་བཞག་ན་ཡིག་ཕྲེང་3-4་ནང་ལ་རྫོགས་འགྲོ་ཡ་རེད་བ། ཨ་རེད། ཡིན་ན་ཡང་དེ་མ་ལབ་པ་བྱས་ནས་རེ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 ་ནས་མིང་བཀོད་ཡ་དེ་ང་ཚོ་ཡིན་ན་ད་གསལ་པོ་འདྲ་གཅིག་ཆགས་འགྲོ་ཡ་ཅིག་ལ་ད་སྔགས་དེ་ད་ཁག་མེད་རེད་བ། ང་ཚོ་སྦྱངས་ཡོང་བ་རེད། དབུ་མའི་གཞུང་དེ་གས་དེ་ཡིན་ན་དངོས་གནས་དངོས་གནས་ང་ཚོ་སྦྱངས་ཡོད་རེད་བ། ཡ་ཚད་མའི་གཞུང་སྦྱངས་ཡོད་རེད། དེ་ཡིན་ན་ཡང་དེ་གས་ཀྱི་ནང་ལོགས་ལ་སོ་སོ་གི་དེབ་མིང་གོ་མྱོང་བ་ག་ཚོད་འདུག་ལྟ་འོང་དུས་གོ་མྱོང་མཁན་ཁོ་རང་ཉུང་ཉུང་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་ད་ཨོ་དེ་འདྲས་ཅིག་ལ་སྦྱང་རྒྱུ་ལྷག་ཤག་བསམ་ཡ་དེ་དང་རྗེ་རིན་པོ་ཆེ་གི་རྗེས་སུ་འཇུག་མཁན་ཅིག་ཡིན་པ་ཡིན་ན་དེ་གས་དེ་ལ་སྦྱང་དགོས་ཀྱི་འདུག་བསམ་ཡ་དེ་ཧ་གོ་ཡ་གི་ཆེད་དུ་ཐེའུ་ཀུན་ཆོས་ཀྱི་ཉི་མས་ཡིག་ཚོགས་ལ་མ་འཛེམས་ནས་བྲིས་པ་ཡིན། དེ་རེད་ཤག་ད་དེའི་གཞུག་གུ་དེ་ལ་ད་དེ་མ་གནས་ཚུལ་འདྲ་པོ་ཆུང་ཆུང་ཙག་ཆུང་ཙག་གཉིས་གསུམ་ཅིག་ཡོད་རེད། རིག་གནས་འདྲ་པོ་དེ་འདྲ་ཙག་གི་ཙིག་གི་དེ་འདྲ་སྦྱང་ས་ཁ་ཤས་ཅིག་གཞན་ཡང་ཆོས་རྗེ་དིང་རི་པ་ལས་གཤིན་རྗེ་གཤེད་དམར་ནག་འཇིགས་གསུམ་གྱི་དབང་བཤད་མན་ངག་རྭ་ཅོ་གཉིས་སོགས་ལས་བརྒྱུད་པ་མི་འདྲ་བ་རྣམས་དང་། བླ་མ་དབུ་མ་པ་ལ་བརྟེན་ནས་ཡོངས་སུ་མ་གྲགས་པའི་ཉེ་བརྒྱུད་ཐུན་མོང་མ་ཡིན་པ་མང་པོ་རྣམས་གསན་ཅིང་། གྲུབ་ཆེན་ཛ་བ་རི་པ་ནས་བརྒྱུད་པའི་ཕྱག་ན་རྡོ་རྗེ་འཁོར་ལོ་ཆེན་པོའི་དབང་དང་མན་ངག་གི་སྐོར། སྤྱན་སྔ་གྲགས་པ་བྱང་ཆུབ་ཀྱི་དྲུང་ནས་མར་པ་དང་སྒམ་པོ་པ་ལས་བརྒྱུད་པའི་བཀའ་བརྒྱུད་པའི་མན་ངག་གི་སྙིང་པོ་ནཱ་རོ་ཆོས་དྲུག་ཕྱག་རྒྱ་ཆེན་པོ་ལྔ་ལྡན་དང་ཕག་མོ་གྲུ་པ་དང་། ཨ་ནི་འཇིག་རྟེན་མགོན་པོའི་བཀའ་འབུམ་ཡོངས་སུ་རྫོགས་པའང་གསན་ལ། ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་ལས་ས་ལུགས་ཀྱི་གདམས་པའི་གི་སྙིང་པོ་དུ་མ་ཡང་གསན་ནོ་ཟེར་བྱས་ནས། འོ་དེ་རེད། གཞན་དང་གཞན་དག་ལ་སློབ་སྦྱོང་གནང་སྟངས་དེ་གཙོ་བོ་དེ་ཕར་ཕྱིན། དཔེར་ན་ཆ་བཞག་གི་ཡིན་ན་བཀའ་བརྒྱུད་ཀྱི་ནང་ལོགས་ལ་བྱས་པ་ཡིན་ན་ནི། ཨ་ནི་འཇིག་རྟེན་གསུམ་མགོན། འཇིག་རྟེན་མགོན་པོའི་གི་བཀའ་འབུམ་དེ་ཚོ་གསན་ཡོད་རེད་ལ། ད་ག་ནང་བཞིན་གྱི་ནཱ་རོ་ཆོས་དྲུག་དེ་ཚོ་གསན་ཡོད་པ་དང་། ས་སྐྱ་པའི་གི་གཞུང་འདྲ་པོ་ཅིག་ཡིན་ན་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་སྐུ་མདུན་ནས་ས་ལུགས་ཀྱི་གདམས་ངག་དེ་ཚོ་གསན་ཡོད་རེད་ཟེར་བྱས་ནས། ད་དེའི་གཞུང་ལུགས་སྤྱི་ཡོངས་ནས་ཞར་ཞོར་ལ་དེ་འདྲ་ཞིག་རེད་ཤག་ད་ཨ་ནི་ཆུང་ཙག་གི་ནང་ལོགས་ནས་ནང་དོན་རིག་པའི་སྡེ་སྣོད་ཙམ་དུ་མ་ཟད། ཨ་ནི་ཚེ་སྔོན་ལ་ཡང་ལྷ་རྗེ་དཀོན་མཆོག་སྐྱབས་ཟེར་ཡ་དེའི་དྲུང་ནས་གསོ་དཔྱད་ཀྱི་སྐོར་དང་། ལོ་ཆེན་ནམ་མཁའ་བཟང་པོ་དང་ས་བཟང་མ་ཏི་པཎ་ཆེན་གྱི་དྲུང་ནས་སྒྲ་དང་སྙན་ངག་དང་སྡེབ་སྦྱོར་སོགས་དང་། རྟོགས་ལྡན་ཡེ་ཤེས་རྒྱ་མཚོ་ལས་རྩིས་ཀྱི་སྐོར་དང་། ད་འདི་ཚོ་སྦྱངས་པ་རེད། ད་ཨ་ནི་སྨན་གྱི་སྐོར་ལ་སྦྱངས་ས་སྨན་པ་དཀོན་མཆོག་སྐྱབས་ཀྱི་སྐུ་མདུན་ནས་ཕལ་ཆེར་ཉི་མ་ཁ་ཤས་ཀྱི་ནང་ལ་སྦྱངས་པ་རེད། ཞེ་པོ་མཁས་པ་ཆགས་པ་རེད། ད་ག་ནང་བཞིན་གྱི་ལོ་ཆེན་ནམ་བཟང་དང་ས་བཟང་པཎྜི་ཏ་གི་གོང་མ་ཏི་པཎ་ཆེན་གྱི་དྲུང་ནས་སྒྲ་དང་སྙན་ངག་དེ་ཚོ་སྦྱངས་ཡོད་རེད། སྙན་ངག་མེ་ལོང་མ་ཆ་ཚང་སྦྱངས་འདུག་བ། དེ་སྦྱངས་པ་ལ་བརྟེན་ནས་སྙན་ངག་མེ་ལོང་མ་སྦྱངས་ནས་འདི་བྲིས་འདུག་བ། ག་རེ་ཟེར་དགོས་རེད། ཨོ། སྙན་ངག་གི་ད་དཔེ་ཅིག་ག་རེ་ཟེར་དགོས་རེད། ཚད་གཞི་འདྲ་བོ་ཅིག་ཟེར་དགོས་རེད་པས། སྙན་ངག་སྦྱངས་པའི་ང་ཚོ་ཡིན་ན་ནང་ལས་བཟོ་འདྲ་བོ་ཅིག་དེ་ལ་ཨ་ནི་སྤྱན་སྔ་གྲགས་པ་ཞང་ཞུང་གི་རྟོགས་བརྗོད་དང་རྟག་ཏུ་ངུ་ཡི་རྟོགས་བརྗོད་དེ་ཚོ་བྲིས་ཏེ་དེ་ཚོ་བྲིས་འདུག་བ། དེ་རེད། ཨ་ནི་རྗེ་རིན་པོ་ཆེ་གི་སྙན་ངག་ཧ་ལས་པ་མང་པོ་བྲིས་ཡོད་རེད་པ། འོ་དེ་རེད། ད་བསྟོད་ཆེན་རྣམ་པ་བཞི་དང་། ཨ་ནི་རྟོགས་བརྗོད་རྣམ་པ་གཉིས་དེ་འདྲས་ཀྱིས་མཚོན་པའི་སྙན་ངག་མང་པོ་ཞེ་པོ་ཅིག་བྲིས་ཡོད་པ་བྱས། ད་ཨ་ནི་རྟོགས་ལྡན་ཡེ་ཤེས་རྒྱ་མཚོ་གི་སྐུ་མདུན་གྱི་དྲུང་ནས་ཨ་ནི་ག་རེ་ཟེར་དགོས་རེད། རྩིས་ཀྱི་སྐོར་ལ་སྦྱངས་པ་རེད་ཟེར་བྱས་ནས། ད་གང་ཅི་མདོ་སྔགས་གཅིག་པུ་སྦྱངས་བསྡད་པ་མ་ཡིན་པར་མདོ་སྔགས་རིག་གནས། སྐར་རྩིས། ཨ་ནི་སྐར་རྩིས་དང་སྨན་དང་ཆ་ཚང་མདོ་སྔགས་རིག་གནས་དང་བཅས་པ་ལ་སྦྱངས་ཡོད་རེད་ཟེར་དེ་རེད། ཚེ་སྔོན་བཞུགས་དུས་རྒྱལ་བའི་བཀའ་དང་ཨ་ནི་བསྟན་བཅོས་བོད་དུ་འགྱུར་རོ་ཅོག་ཡོངས་སུ་རྫོགས་པ་ལ་ཨ་ནི་གཟིགས་རྟོག་ཞིབ་ཏུ་མཛད་ཅིང་། མདོར་ན་མཁས་པའི་གི་གནས་མཐའ་དག་ལ་འདི་ལ་མ་སྦྱངས་བྱ་བ་མེད་པས། མང་དུ་ཐོས་པ་ལུང་གི་ཡོན་ཏན་རྒྱ་མཚོ་ཆེན་པོའི་གི་ཕ་རོལ་ཏུ་བྱོན་ཏོ། ཟེར་འདིའི་ནང་ལོགས་ད་གཞུང་ལུགས་ད་འདི་མ་སྦྱངས་ཟེར་བ་ཅིག་ཧ་ལམ་ཅིག་མེད་བསྡད་པའི་བཟོ་འདྲ་བ་ཅིག་དེ་འདྲས་བྱས་ནས་སྦྱངས་པ་རེད་ཟེར་འདི་རེད། ད་འདི་ཚོ་གྲས་མང་ཆེ་ཤོས་ཅིག་ང་ཚོ་ཨ་ནི་རྣམ་ཐར་དད་པའི་འཇུག་ངོགས་ནང་ལ་ཞུས་ཚར་བ་རེད་བ། དེ་རེད། འོ་དེ་རེད། ད་གཉིས་པ་འདི་ལས་སླ་པོ་ཞུ་ཡོད་རེད། ད་ཤོག་གུ་གཉིས་མ་གཏོགས་ཡོད་མ་རེད། གཉིས་པ་གཞུང་ལུགས་ཐམས་ཅད་གདམས་པར་ཤར་བའི་ཚུལ། ད་ང་ཚོ་འདི་རྟོགས་བརྗོད་མདུན་ལེགས་མ་གི་ནང་ལོགས་ལ་གཞི་བཞག་བྱས་ནས་འགྲོ་བ་ཡིན་ན། རྒྱལ་བ་རྗེ་རིན་པོ་ཆེ་གི་རྣམ་ཐར་དེ་སྡོམ་བརྒྱབ་པ་ཡིན་ན། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ་རེད་བ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་རེད་བ། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་རེད་བ། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། འདི་གཞི་གང་ལ་སྡོམ་རྒྱག་གི་ཡོད་པ་ཡིན་ཙང་། དང་པོ་ཉིན་མཚན་ཀུན་ཏུ་ཉམས་དེ་ག་ཚོད། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ་ཟེར་ཡ་གི་མང་དུ་བཙལ་སྟངས་དེ་ཕྱིན་ཚར་བ་བྱས། ད་གཞུང་ལུགས་ཐམས་ཅད་གདམས་པར་ཤར་བ་རེད་བ། ཨ་ནི་ཐ་མ་ཉིན་མཚན་ཀུན་ག་ཚོད་རེད། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་བའི་གི་གདམས་པར་ཤར་སྟངས་དེ་རེད། གཉིས་པ། གཞུང་ལུགས་ཐམས་ཅད་གདམས་པར་ཤར་བའི་ཚུལ་ནི་ཞིབ་ཏུ་ཕྱེ་ན་རྗེ་རང་གི་རྟོགས་བརྗོད་ལས་གསུངས་པ་ལྟར། རྟོགས་བརྗོད་ལས་གསུངས་ཡ་དེ་ད་ངས་དེ་ངས་དྲངས་ཡ་དེ་རེད། རྟོགས་བརྗོད་ལས་གསུངས་པ་ལྟར་རྒྱ་ཆེ་ཡང་འདིར་མདོ་ཙམ་བཤད་ན། བླ་མ་དབུ་མ་པ་ལ་ཕུལ་བའི་ཞུ་ཡིག་ལས། སྤྱིར་ད་ལྟ་བོད་ན་གསང་སྔགས་དང་མཚན་ཉིད་ཀྱི་ཐེག་པ་མཐའ་ཡས་པ་ཞིག་སྣང་ཞིང་། དེ་རྣམས་ཀྱང་སངས་རྒྱས་བྱང་སེམས་ལ་བརྒྱུད་པ་མ་བརྒྱུད་པ་མི་སྣང་བས། ཡི་དམ་རེ་ཡིས་གསུངས་པ་ཙམ་གྱི་རྒྱུ་མཚན་ལས་གཞན་དགོས་རྒྱུ་མ་རྙེད་ན། ཐད་ཀ་ཐད་ཀའི་བློ་ངོར་འབའ་ཞིག་ཏུ་སོང་ནས་ལམ་གྱི་གནད་མ་འཆུག་པ་ཞིག་ལ་ངེས་པ་རྣམ་དག་སྐྱེ་བའི་ཐབས་མི་འདུག་དེས་ན་གཟུ་བོར་གནས་པའི་སྒོ་ནས་བློ་དང་ལྡན་པ་རྣམས་ཀྱིས་ལམ་འཆུག་མེད་ཅིག་འཚོལ་ན། མདོ་སྡེ་དང་རྒྱུད་སྡེ་རྩོད་མེད་གང་དང་གང་མི་འགལ་ཞིང་དེ་དག་ནས་ཟིན་པ། དེ་ཡང་ཤིང་རྟ་ཆེན་པོ་གཅིག་གི་རིགས་པའི་རྗེས་སུ་འབྲངས་ནས་དྲང་ངེས་ལེགས་པར་ཕྱེ་སྟེ། མཐའ་གཞན་དུ་དྲང་དུ་མི་བཏུབ་པར། རིགས་པས་གནོད་མེད་དུ་སྒྲུབ་པ་ཞིག་མེད་མི་རུང་དུ་སྣང་བས། གསུང་རབ་ཆེན་པོ་རྣམས་དང་དེའི་དགོངས་པ་འཚོལ་བའི་རིགས་པའི་སྒོ་དྲི་མ་མེད་པ་རྣམས་ལ་རྩིས་པོར་ཆེར་བཟུང་ནས། རྒྱུད་ལ་སྐྱེ་བའི་གི་རིམ་པ་སྔར་མང་དུ་བྱུང་ཡང་དེ་ཙམ་ལ་ཆོག་ཤེས་མ་བྱས་པར། བསྟན་པ་འབའ་ཞིག་ལ་དམིགས་པའི་བསམ་པ་ཀུན་ནས་བསླངས་ཏེ་ཡི་དམ་དང་བླ་མ་ཐ་མི་དད་པར་རྒྱུན་མི་ཆད་དུ་གསོལ་བ་བཏབ་པ་དང་། བསགས་སྦྱང་གི་སྒོ་ནས་ཨ་ནི་བསགས་སྦྱང་གི་སྒོ་དུ་མ་ལ་འབད་པས་ད་ལྟ་གསུང་རབ་སྤྱི་དང་དགོངས་འགྲེལ་གྱི་བསྟན་བཅོས་ཆེན་པོ་རྣམས་ལ་ཁོལ་འདོན་རེ་ཙམ་མིན་པའི་ལུས་ཡོངས་སུ་རྫོགས་པ་ཉམས་ལེན་དུ་འགྲོ་བའི་ཕྱོགས་སུ་ཤེས་པ་ཡོད། ཚུལ་དེ་ལ་ངེས་པ་བདེ་བླག་ཏུ་སྟེར་བར་བྱེད་པ་ནི་བདག་དང་གཞན་གྱི་གྲུབ་པའི་གི་མཐའ་རྒྱ་མཚོ་ལྟ་བུའི་ཕ་རོལ་ཏུ་སོན་པ། ནང་རིག་པའི་གི་སྡེ་སྣོད་གསུང་རབ་ཀྱི་ད་འདི་སྙན་ངག་གི་བ་སྙན་པོ་ལབ་ཡོང་གི་རེད། ད་ནང་རིག་པའི་གི་སྡེ་སྣོད་གསུམ་གྱི་སྙིང་པོ་བསླབ་པ་གསུམ་གྱི་གནད་རྣམས་ཕྱིན་ཅི་མ་ལོག་པར་ཤེས་ནས་ཁས་བླངས་པ་ཙམ་མ་བཞག་པར་ཉམས་འོག་ཏུ་ཚུད་པར་མཛད་པ། ཁྱེད་ལ་གྲུབ་པ་བརྙེས་པའི་བཤེས་གཉེན་ཆེན་པོ་དུ་མས་ཀྱི་རྗེས་སུ་བཟུང་བ། ལྷག་པའི་ལྷ་དཔག་ཏུ་མེད་པས་བྱིན་གྱིས་བརླབས་པའི་སེམས་དཔའ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱི་གདམས་པ་བྱང་ཆུབ་ལམ་གྱི་རིམ་པའི་མཚན་ཉིད་དང་སྔགས་ཀྱི་ཐེག་པའི་གི་ལམ་གྱི་རིམ་པ་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་པ་ཉིད་ཡ་མཚན་པར་མཐོང་ནས། སློབ་མ་བཀྲི་བའི་རིམ་པ་ཡང་དེ་ཁོ་ནའི་གི་སྟེང་ནས་བྱེད་ཀྱིན་ཡོད་ཟེར་ནས། ད་གཞུང་ལུགས་ཐམས་ཅད་ལོ་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་ལ་འགྲོ་ཡ་དང་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ལམ་ལ་འགྲོ་ཡ་གི་ཐོག་ནས་འདུག་གནང་གི་ཡོད་ཟེར་ནས་དེ་རེད། གདམས་ངག་དེ་ཡང་གསུང་རབ་དགོངས་འགྲེལ་གྱི་བསྟན་བཅོས་མན་ངག་མཐའ་དག་ལམ་གྱི་རིམ་པ་གཅིག་ཏུ་དྲིལ་ནས་སྟོན་པར་སྣང་བས། འཆད་ཤེས་པ་དང་ཉན་ཤེས་པ་གཉིས་ཀྱིས་འཆད་ཅིང་ཉམས་སུ་བླངས་ན་ མན་ངག་ཆུང་ཆུང་དུ་མ་ཟད་གསུང་རབ་མཐའ་དག་གི་གུང་བསྒྲིགས་ནས་འོང་བར་སྣང་བས་ཁྲིད་ཀྱི་རྣམ་པར་མང་པོ་སྟོན་པར་མ་བྱེད་ཞེས་གསུངས་པ་ལྟར་ཏེ། འོ་དེ་རེད། འདི་སུ་གི་གསུང་རེད་ཟེར་ན་རྗེ་རིན་པོ་ཆེ་ཁོ་རང་རང་གི་གསུང་རེད། སུ་ལ་ཡར་ཕུལ་བཞག་པའི་གསུང་དེ་རེད་ཟེར་ན་བླ་མ་དབུ་མ་པ་ལ་ཡར་ཞུ་ཡིག་ཅིག་ཕུལ་ཡོད་རེད་བ། འོ་དེའི་ནང་ལོགས་ལ་ཨ་འདྲས་བྱས་ནས་གསུངས་བཞག་ད་དཔེ་ཉམས་ལེན་བྱེད་ས་ད་འདི་ལས་ཁུངས་བཙལ་བ་ཅིག་ཡོད་མ་རེད། རྗེ་རིན་པོ་ཆེ་རང་གི་གསུང་རེད་བ། འོ་བླ་མ་དབུ་མ་པ་ལ་ཡར་ཕུལ་བའི་ཞུ་ཡིག་ལས་ཟེར་ནས་འོ་དེ་འདྲས་བྱས་ནས་གསུངས་བཞག་འོ་དེ་རེད། ད་འདི་གི་སྡོམ་རྒྱབ་ཡོང་ན་ག་རེ་ལབ་བསྡད་ཡོད་རེད་ཟེར་ན། དེ་ཡང་མདོ་ཕྱོགས་ཀྱི་ཐོས་པ་ཕལ་ཆེར་མཛད་ཟིན་ནས། གཙང་རོང་གི་ཆོས་ལུང་དུ། གཙང་རོང་གི་ཆོས་ལུང་དུ་ཕེབས་ནས་དེའི་མཁན་པོ་གྲགས་པ་བཤེས་གཉེན་ལས་བཀའ་ལུང་ཅི་རིགས་པ་གསན། ཨ་ནི་འཇམ་པའི་དབྱངས་ཀྱི་སྲས་པོ་བླ་མ་དབུ་མ་པ་བརྩོན་འགྲུས་སེང་གེ། ད་འདི་གལ་ཆེན་པོ་རེད་བ། བླ་མ་དབུ་མ་པ་ཟེར་མཁན་དེ་རྗེ་རིན་པོ་ཆེ་གི་ཡང་རྣམ་ཐར་ནང་ལ་ཡོད་ན་མེད་ན་ཅིག་རེད། བླ་མ་དབུ་མ་པ་བརྩོན་འགྲུས་སེང་གེ། གསང་མཚན་ལ་ཡང་དཔའ་བོའི་རྡོ་རྗེ་དཔའ་བོ་རྡོ་རྗེ་ཞེས་གྲགས་པ། ཐོག་མར་མཇལ། ད་ཡང་རྗེ་རིན་པོ་ཆེ་གི་ད་ལྟད་མོ་འདྲ་བོ་ཅིག་ཡིན་པ་ཡིན་ན་ནི། ད་བླ་མ་དབུ་མ་པ་བརྩོན་འགྲུས་སེང་གེ་དེ་ཞེ་པོ་གནད་འགག་ཆེན་པོ་ཆགས་དེ་རེད། རྗེ་རིན་པོ་ཆེ་དང་རྗེ་བཙུན་འཇམ་པའི་དབྱངས་གཉིས་ཕན་ཚུན་ལོ་ཙཱ་མཛད་མཁན་དེ་རེད་བ། ཐོག་མར་མཇལ། ཁོང་གིས་འཇམ་དབྱངས་ཀྱི་བཀའ་བཞིན་རྗེ་རིན་པོ་ཆེ་ལ་དབྱངས་ཅན་མའི་རྗེས་གནང་དང་དབུ་མ་ལ་འཇུག་པའི་རང་འགྲེལ་ཡང་གསན། ཁོང་རང་ལ་བྱིས་པའི་དུས་ནས་གཟིགས་སྣང་ནར་མར་འོང་བའི་འཇམ་དབྱངས་ཀྱི་སྣང་བ་འདི་ལ་བརྟག་དཔྱད་ཅིག་མཛོད་གསུངས་པར། རྗེ་རིན་པོ་ཆེ་གི་གཞུང་ལུགས་ཀྱི་དཀའ་གནད་འདྲི་བ་སོགས་ཀྱིས་བརྟགས་པས་གཟིགས་སྣང་རང་ག་བ་མིན་པར་ངེས་པ་རྙེད། ཕྱིས་སུ་ཨ་ནི་རོང་ཆོས་ལུང་དུ་སླར་ཡང་དབུ་མ་པ་དང་མཇལ་ནས་འཇམ་དབྱངས་ཆོས་སྐོར་གསན། བླ་མ་དབུ་མ་པས་ལོ་ཙཱ་མཛད་ནས་རྗེ་བཙུན་འཇམ་དབྱངས་ལ་འོག་ནས་འབྱུང་བ་ལྟར་གྱི་ཆོས་ཀྱི་དྲི་བ་མང་དུ་ཞུས། བླ་མ་དབུ་མ་པ་དེ་གཙོ་བོ་དེ་རྗེ་རིན་པོ་ཆེ་དང་རྗེ་བཙུན་འཇམ་དཔལ་དབྱངས་གཉིས་བར་ལོ་ཙཱ་མཛད་མཁན་དེ་རེད། དེ་དུས་འཇམ་དབྱངས་ཀྱིས་སྒྲུབ་པ་ལ་བསྐུལ་བ་ལ་བརྟེན་ནས་གསང་སྔགས་ཀྱི་གསན་སྦྱོང་ཚར་ནས་སྒྲུབ་པ་ལ་འབྱོན་པར་ཐུགས་ཐག་བཅད། ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་སྒྲུབ་པ་ལ་བསྐུལ་ཡོད་རེད་པ། ད་དེ་ངས་རྗེས་ལ་མཉམ་དུ་ཞུས་ཆོག་ཅེས། དེ་ནས་བཤད་ཟིན་པ་རྣམས་སྔགས་ཀྱི་གསན་བསམ་ཕལ་ཆེར་ཐམས་ཅད་གྲུབ་ནས། ཨ་ནི་དཔོན་སློབ་གཉིས་ཀ་སྐྱིད་ཤོད་དགའ་བ་གདོང་དུ་ཕེབས། མཚམས་དམ་པར་བསྡམས་ནས་བླ་མ་དབུ་མ་པའི་གི་ལོ་ཙཱ་མཛད་ནས་རྗེ་བཙུན་ལ་མདོ་སྔགས་ཀྱི་དཀའ་བའི་གནས་མཐའ་ཡས་པ་ཞུས། འཁོར་ཇི་ལྟར་ཁྲིད་ཞུས་པ་ལ་དག་པ་རྣམ་བརྒྱད་དུ་གྲགས་པ་རྣམས་ཁྲིད། འདི་ཡན་ཆད་དུ་རྗེ་བླ་མས་རྗེ་བཙུན་འཇམ་པའི་དབྱངས་དང་དངོས་སུ་མ་མཇལ་བའི་ཚུལ་གྱིས་བླ་མ་དབུ་མ་པའི་ལོ་ཙཱ་མཛད་ནས་དྲི་བ་སོགས་ཞུ་བར་མཛད་ལ། དུས་ཕྱིས་རྗེ་རང་གིས་འཇམ་དབྱངས་ཀྱི་བསྙེན་སྒྲུབ་མཛད་པར་བརྟེན། འཇའ་གུར་གྱི་དབུས་ན་བཞུགས་པའི་འཇམ་དབྱངས་ཨ་ར་པ་ཙ་གི་ཞལ་དངོས་སུ་གཟིགས། དེ་ནས་བཟུང་སྟེ་ནམ་འདོད་དུ་གཟིགས་ནས་ཨ་ནི། མདོ་སྔགས་ཀྱི་གནས་ཟབ་མོ་རྣམས་རྗེ་བཙུན་ལས་དངོས་སུ་གསན་པ་ཡིན་ནོ། འོ་དེ་རེད། ད་འདི་ནི་མར་ལ་འདང་ཞིག་རྒྱག་འོང་ན་ངེད་ཀྱི་ཕལ་ཆེར་ཤོ་ལོ་ཀ་ཁ་ཤས་ཤིག་གི་ནང་ལ་ཕར་འདང་རྒྱག་བཞག་ན་ཕལ་ཆེར་དེ་སྟབས་བདེ་ས་རེད། ང་། འོ་ཡ། ད་འདི་རེད། སྡོམ་འདྲ་བོ་ཅིག་ཡིན་ན། གཞུང་ཀུན་བསླབས་ཀྱང་ཐེ་ཚོམ་མ་ཆོད་པས། རྒྱ་གར་འབྱོན་པར་བྱོན་ཀྱང་ལྷོ་བྲག་པས། དགག་བྱར་དགོས་པར་གཟིགས་ནས་བཤོལ་བཏབ་པ། བཀའ་དྲིན་དྲན་པའི་དད་གུས་རྒྱུན་དུ་བསྒོམ། འཇམ་དབྱངས་བླ་མས་ཁྱོད་ཀྱི་ལྟ་བ་དེ། ཐེ་རང་གང་ཡང་མིན་པའི་སྡིག་སྦྱོང་དང་། གསན་བསམ་གསོལ་འདེབས་བྱས་ན་མཉེས་གསུངས་པས། སོ་དྲུག་འོད་དཀར་འཁོར་བཅས་བྱ་བྲལ་ཕེབས་ལབ་འདུག་བ། ད་འདི་ལ་གོ་རེད། དེ་འདྲ་ཡིན་པ་ཡིན་ཙང་དགུང་ལོ་36་གི་ལོ་ལ་ཡ་ཨ་ནི་འོད་དཀར་ལ་ཡ་འཁོར་དག་པ་རྣམ་བརྒྱད་ཁྲིད་ནས་ཨ་ནི་བྱ་བྲལ་ལ་ཕེབས་པ་རེད། བྱ་བྲལ་ལ་ཕེབས་དགོས་ཡག་གི་རྒྱུ་མཚན་འདྲ་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་བཀས་བསྐུལ་བ་རེད། ག་འདྲ་བྱས་ནས་བསྐུལ་བ་རེད་ཟེར་དུས་ཙམ་པ་ལ་ད་བླ་མ་དབུ་མ་པའི་གི་ལོ་ཙཱ་མཛད་ནས་རྗེ་བཙུན་འཇམ་པའི་དབྱངས་ལ་ཡ་ཞུས་ཡོང་དུས་ཨ་ནི་ངས་ཀྱི་ད་རྒྱུད་ལ་སྐྱེས་བཞག་པའི་ལྟ་བ་དེ་ག་རེ་གི་ལྟ་བ་རེད་ཟེར་ནས་ལབ་འོང་དུས་ཐལ་འགྱུར་བ་དང་ད་རང་རྒྱུད་པའི་ལྟ་བ་གང་ཡང་རེད་མི་འདུག་ཟེར་ནས་མར་གསུངས། ཨ་ནི་ད་དེ་འདྲ་ཡིན་པ་ཡིན་ན་ད་ལྟ་བ་རྙེད་ཡ་ལ་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་ཉམས་ལེན་གསུམ་སྒྲིལ་བྱེད་དགོས་རེད། ཉམས་ལེན་གསུམ་སྒྲིལ་འདི་ག་རེ་ཟེར་ན་དང་པོ་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད་གཅིག་བྱས། གཉིས་པ་དེ་ལ་ཡིན་ན་དཔེ་ཆ་ལ་ཡིན་མུ་མཐུད་ནས་ཡང་བསྐྱར་གསན་བསམ་གནང་དགོས་རེད་གཉིས་བྱས། གསུམ་པ་དེ་ལ་བླ་མ་དང་ཡི་དམ་ཐ་མི་དད་པའི་ཐོག་ནས་གསོལ་བ་བཏབ་དགོས་རེད་ཟེར་ནས་འོ་འདི་ན་ལབ་འདུག་བ། ངས་འདི་ན་འོ་ཡ་སྡིག་སྦྱོང་དང་གསན་བསམ་གསོལ་འདེབས་བྱས་ན་མཉེས་གསུངས་པས་ཟེར་ནས་སྡིག་སྦྱོང་གསན་བསམ་གསོལ་འདེབས་འོ་དེ་ཚོ་གསུམ་དེ་བྱེད་ཐུབ་པ་ཡིན་ན་རྙེད་ཀྱི་རེད་གསུངས་པ་ནང་བཞིན་བྱས་ནས་ཨ་ནི་དགུང་ལོ་36་ལ་འཁོར་དག་པ་རྣམ་བརྒྱད་ཁྲིད་ནས། ཨ་ནི་འོད་དཀར་ལ་ཡ་བྱ་བྲལ་ལ་ཕེབས་པ་རེད། བྱ་བྲལ་ལ་ཕེབས་ནས་ད་ལོ་དྲུག་གི་རིང་དེ་ལ་གསན་བསམ་གནང་བྱས་ནས་མཐའ་མཇུག་དེ་ལ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། དགུང་ལོ་41་ལོ་དེ་ལ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། འདི་རྙེད་པ་རེད་བ། སྟོང་པ་ཉིད་རྟོགས་པའི་ལྟ་བ་ཨ་ནི་ཇི་ལྟ་བ་བཞིན་ཐུགས་ལ་འཁྲུངས། འཁྲུངས་ནས་དེ་དུས་སྐབས་ལ་རྟེན་འབྲེལ་བསྟོད་པ་དེ་བརྩམས་པ་གནང་བ་རེད། འདི་རེད། ད་དེ་ནི་མ་འདི་རེད་ད། དེ་ནས་རྗེ་བཙུན་གྱི་བཀའ་བཞིན་སྒྲུབ་པ་ལ་འབྱོན་པར་ཆས་ཏེ། བླ་མ་དབུ་མ་པ་མདོ་ཁམས་སུ་བྱོན་པའི་སྐྱེལ་ཐུང་ལ་དཔོན་སློབ་གཉིས་ཀ་ལྷ་སར་བྱོན་ནས། ཐོག་སྟེང་མའི་ལྷོ་ཕྱོགས་ཀྱི་བྱ་འདབ་འོག་ཏུ་མཆོད་པ་བཟང་བར་བཤམས་ནས་གསོལ་བ་ཤུགས་དྲག་ཏུ་བཏབ་པའི་ཞལ་དངོས་སུ་བསྟན་ནས་ཉམས་ལེན་གྱི་གནད་བསྡུས་པའི་ཚིགས་སུ་བཅད་པ་འགའ་གསུངས་པ་ཟིན་བྲིས་མཛད། དབུ་མ་པ་ལ་གསང་འདུས་མི་བསྐྱོད་རྡོ་རྗེའི་དབང་ཕུལ། ཨ་ནི་གསུང་འབུམ་ཁྲོད་ན་དབྱངས་ཅན་མ་དཀར་མོའི་གི་སྒྲུབ་ཐབས་ཤིག་བཞུགས་པ་དེ་འཇམ་དབྱངས་ཁ་ཆེས་བསྐུལ་བའི་མཛད་བྱང་ཅན་དུ་སྣང་ན་ཡང་། སྔོན་གྱི་བྲིས་མ་རྙིང་པ་འགའ་ཤས་ན་བླ་མ་དབུ་མ་པ་དཔའ་བོའི་རྡོ་རྗེ་གི་གསུང་གིས་བསྐུལ་བ་ལ་བརྟེན་ནས་འཇམ་དབྱངས་བླ་མའི་གསུང་བཞིན་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ར་ས་འཕྲུལ་སྣང་གི་རྒྱ་དཔེའི་འོག་ཏུ་བྲིས་པའོ་ཞེས་སྣང་ལ། སྒྲུབ་ཐབས་ཀྱི་ཚིག་རིས་རྣམས་ནི་མཐུན་པར་སྣང་ངོ་ཞེས་ནི་ད་གང་ཅི་འདི་ཚིག་དེ་གི་གཞུང་དེ་གི་སུས་ཀྱིས་བསྐུལ་མ་བསྐུལ་བའི་སྐད་ཆ་དེ་བཤད་དེ་རེད། གཙོ་བོ་དེ་རྗེ་རིན་པོ་ཆེ་ལ་ཡང་དམིགས་བསལ་གྱི་ལྷ་མོ་དབྱངས་ཅན་མས་རྗེས་སུ་བཟུང་ནས་དམིགས་བསལ་གྱི་ཡོད་རེད་ཟེར་ནས་གསུང་གི་འདུག་བ། དེ་འདྲ་ཡིན་ཙང་ང་ཚོ་རྗེ་རིན་པོ་ཆེ་ང་ཚོ་ཆུང་ཆུང་སྒང་ནས་རྗེ་རིན་པོ་ཆེ་གིས་བརྩམས་བཞག་པའི་ལྷ་མོ་དབྱངས་ཅན་མའི་གི་བསྟོད་པ་ཆུ་འཛིན་དཀར་པོ་ཟེར་ཡ་ཅིག་དེ་སྐྱོར་བསྡད་ཀྱི་ཡོད་རེད། འོ་དེ་རེད། ད་སྙན་ངག་སྦྱང་མཁན་མང་ཆེ་འདི་སྐྱོར་གྱི་རེད་བ། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་བླ་མ་དབུ་མ་པ་ཁོང་མདོ་སྨད་ལ་ཕེབས་པ་རེད། ཁོང་མདོ་སྨད་དུ་བྱོན། རྗེ་བླ་མ་དགུང་ལོ་36་ལ་བབས་པ་ན་ཨ་ནི་དཔོན་སློབ་དགུ་འོལ་ཁ་ཆོས་ལུང་དུ་སྒྲུབ་པ་ལ་གཤེགས་སོ། དེར་ཕེབས་འཕྲལ་ནས་ཐོག་མར་གནད་ཆེ་བར་དགོངས་ཏེ་དཔོན་སློབ་ཐམས་ཅད་ཀྱིས་སྟོབས་བཞི་ཚང་བའི་བཤགས་སྡོམ་ཤིན་ཏུ་སྒྲུབ་པར་མཛད། དེ་ཉིད་ནས་ལྟུང་བཤགས་དང་བཅས་པ་མཛད་པས་ཨ་ནི་ཞབས་ཕྱག་གི་སོར་མོ་རྣམས་སེར་ཁར་སོང་ཞིང་རྡོ་ལ་ཆབ་ཞག་དང་དབུ་ཡི་རྗེས་བྱུང་བ་དང་། རྡོ་གྲུ་བཞི་ཕྱེད་ཙམ་རྩ་བ་བརྟན་པ་ཞིག་ལ་མཎྜལ་མཛད་པའི་ཕྱག་ངར་གྱིས་ཕྱིས་པའི་ཕྱག་ངར་ལ་ཤ་རྨེན་ཆགས་ཤིང་རྡོ་ཤིན་ཏུ་འཇམ་པོ་གྱུར་པ་དེང་སང་ཡང་ལྟར་ཡོད་དོ། དེང་སང་ལ་ཡང་ལྟ་ཡ་ཡོད་རེད། དེ་དེང་སང་ང་ཚོ་རྗེ་རིན་པོ་ཆེ་གི་གནས་དེ་ཚོ་འགྲེལ་བཤད་རྒྱག་དུས་ངས་བོད་ནང་བླ་མ་ཞིག་འདུག་འོ་དེ་གི་འགྲེལ་བཤད་རྒྱག་གི་འདུག་བ། དེའི་ནང་དེ་ག་རང་ཡིན་ས་རེད། ད་དེ་ད་ཚར་ཡོང་གི་རེད། ད་འདི་གི་ནང་ལོགས་ད་གནད་འགག་ཆེན་པོ་གཅིག་ཡོད་རེད། གནད་འགག་ཆེན་པོ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དེའི་ཚེ་མདོ་ཕལ་པོ་ཆེ་ལས་འབྱུང་བའི་ཨ་ནི་ག་རེ་ཟེར་དགོས་རེད། ཨ་ཡ། མདོ་ཕལ་མོ་ཆེ་ནས་འབྱུང་བའི། མདོ་ཕལ་མོ་ཆེ་ནས་འབྱུང་བའི་བྱང་ཆུབ་སེམས་དཔའི་སྤྱོད་པ་རྨད་དུ་བྱུང་བ་ལ་མིག་ཕུག་ནས་སྦྱངས་པས་སྙིང་སྟོབས་ལྷག་པར་རྒྱས་ཤིང་དག་པའི་གཟིགས་སྣང་དཔག་ཏུ་མེད་པ་བྱུང་། དེ་ནས་སྨན་ལུང་དགེ་སོགས་སུ་ཕེབས་ནས་ཉམས་ལེན་ལ་བརྩོན་པས་རྒྱ་གར་གྱི་པཎ་གྲུབ་སངས་རྒྱས་བྱང་སེམས་རྡོ་རྗེ་འཇིགས་བྱེད་སོགས་ཀྱི་གཟིགས་སྣང་ངོ་མཚར་བ་མང་དུ་བྱུང་ཞིང་ཐུགས་དམ་ཤིན་ཏུ་འཕེལ། དེའི་ཚེ་ཕྱག་ན་རྡོ་རྗེ་གི་སྲས་ཀྱི་ཐུ་བོ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་དང་མཇལ། ཕན་ཚུན་དག་པའི་སྣང་བའི་གི་བཀའ་ཆོས་ཨ་ནི་ཆོས་བཀའ་མང་པོ་གསན་རེས་མཛད། ཁྱད་པར་དུ་རྗེ་བླ་མ་མཁན་ཆེན་རིན་པོ་ཆེ་ལ་བཀའ་གདམས་གདམས་པ་ནས་བརྒྱུད་པའི་བྱང་ཆུབ་ལམ་གྱི་རིམ་པའི་གི་ཁྲིད་དགོན་པ་བ་ནས་ཨ་ནི་སྣེའུ་ཟུར་བ་དང་སྤྱན་སྔ་བ་ནས་ཨ་ནི་བྱ་ཡུལ་བ་ལ་བརྒྱུད་པ་གཉིས་ཀའི་གི་ཉམས་ཁྲིད་དང་། གཉལ་གྲྭ་སྐོར་མཁན་ཆེན་ཆོས་སྐྱབས་བཟང་པོ་ལས་བཀའ་གདམས་གཞུང་པ་ནས་བརྒྱུད་པའི་ལམ་རིམ་གྱི་ཁྲིད་པོ་ཏོ་བ་ནས་ཤར་པ་དང་དོ་པ་ལ་བརྒྱུད་པ་གཉིས་ཀ་གསན། གཉལ་ལོ་རོར་ཟླ་བ་ལྔ་ཙམ་བཞུགས་ནས་བྱང་ཆུབ་ལམ་གྱི་རིམ་པའི་གི་ཉམས་ལེན་རྩལ་འདོན་དང་གྲོ་ལུང་པའི་བསྟན་རིམ་ཆེན་མོའི་ཞལ་གཟིགས་མཛད་པའི་བསྟན་བཅོས་མངོན་རྟོགས་རྒྱན་གྱི་བརྗོད་བྱ་མཐའ་དག་གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པའི་གི་གདམས་ངག་ཏུ་འཁྱེར་ཤེས་པའི་ཚུལ་ལ་གོ་བ་ཙམ་མ་ཡིན་པར་ངེས་པ་ཁྱད་པར་ཅན་ཐུགས་ལ་འཁྲུངས་ཤིང་། དེ་ཡིས་མཚོན་ནས་ཚད་མ་དང་བྱམས་ཆོས་གཞན་དང་དབུ་མའི་གཞུང་ལུགས་དང་། གསང་སྔགས་ཀྱི་རྒྱུད་སྡེ་བཞིའི་གནད་དོན་མཐའ་དག་གདམས་ངག་ཏུ་ཤར་བའི་ཚུལ་བསམ་གྱིས་མི་ཁྱབ་པ་ཞིག་ཡོད་པ་ནི་རྟོགས་བརྗོད་མདུན་ལེགས་མ་ལས་གསུངས་པ་ལྟར་ཡིན་པས་འདིར་མང་དུ་དོགས་ནས་མ་སྤྲོས་སོ། དེ་དག་ཀྱང་རྗེ་བླ་མའི་གི་ཁྱད་ཆོས་ཐུན་མོང་མ་ཡིན་པ་ཞིག་ཡིན་ཏེ། སྔོན་བྱོན་གྱི་མཁས་གྲུབ་སུ་ལ་ཡང་མདོ་སྔགས་ཀྱི་གཞུང་ལུགས་མ་ལུས་པ་གདམས་པར་ཤར་བའི་རྣམ་པར་ཐར་པ་འདི་ལྟ་བུ་ཞིག་འཆད་རྒྱུ་མི་འདུག་པས་སོ། ཞེས་ནས་ད་འདི་ཐེའུ་བཀྭན་གྱིས་སྡོམ་ཆེན་པོ་ཞིག་བརྒྱབ་རེད། ད་ཕལ་ཆེར་འདི་འདྲའི་ཞིག་ལ་མཚམས་བཞག་ནས་ངས་ཨ་ཅག་ག་ཟེར་དགོས་རེད། དེ་རིང་གི་སྐད་ཆ་འདི་རྡོག་རྡོག་འདྲ་པོ་ཅིག་མར་ཅིག་ཞུས་པ་ཡིན་ན། ཨ་ནི། དེ་རིང་ང་ཚོ་གཙོ་བོ་ཞུས་བཞག་པ་དེའི་ནང་ལོགས་ལ་གནད་འགག་ཆེན་པོ་འདི་ག་རེ་ཡོད་རེད་ཟེར་ན། རྗེ་རིན་པོ་ཆེ་གི་རྣམ་ཐར་ད་ལྟ་ཨ་ནི་ཐེའུ་བཀྭན་གྱི་གྲུབ་མཐའི་ནང་ལོགས་ལ་བཀོད་བཞག་པ་དེ་ཨ་ནི་རྩ་བའི་ས་བཅད་བཞི་གི་ཐོག་ནས་མར་བཤད་ཀྱི་ཡོད་རེད། རྗེ་རིན་པོ་ཆེ་གི་མཛད་རྣམ། རྗེས་འབྲང་མཁས་པ་རྣམས་ཀྱི་མཛད་ཚུལ། ལུགས་གཞན་ལས་ཁྱད་པར་དུ་འཕགས་ཚུལ། དེ་ལ་གླགས་མ་རྙེད་པའི་ཚུལ་ཟེར་ནས་བཞི་ཡོད་རེད། ད་དེའི་ནང་ལོགས་ནས་དང་པོ་ཨ་ནི་བསྟན་པ་ག་འདྲ་ག་འདྲ་བྱས་ནས་ཡོང་བ་རེད་ཟེར་ན། 1357་ལོ་ལ་སྐུ་འབུམ་དུ་ཀླུ་འབུམ་དགེ་དང་ཤིང་བཟའི་སྲས་མཆོག་གིས་ཡོན་ཏན་གཉིས་དང་བསྟན་པ་ལ་བྱ་བ་བྱས་པ་ས་བཅད་གཉིས་ཀྱི་མཛད་རྣམ་བཤད་པར་བྱ་ཟེར་ནས་ས་བཅད་གཉིས་ཀྱི་ཐོག་ནས་བཤད་ཡོད་རེད། དེ་ཡང་ཀརྨ་རོ་སྟོད་དྲུང་ནས་དགེ་བསྙེན་བསྒྲུབས། ཆོས་རྗེ་དོན་གྲུབ་དྲུང་ནས་དགེ་ཚུལ་དང་། ཚུལ་ཁྲིམས་རིན་ཆེན་དྲུང་ནས་ཀྱིས་ནི་བསྙེན་པར་རྫོགས། ཨ་ནི་དེ་གས་དེ་ཡང་དགུང་ལོ་3་དང་8་དང་24འོ་ཟེར་བྱས་ནས་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཕར་ཕྱིན་དང་གཞུང་ལུགས་དེ་གས་དེ་གསན་བསམ་མཛད་སྟངས་དེ་རེད། བླ་མ་བཞི་ལས་ཕར་ཕྱིན་སྔ་ཕྱི་གསན། ཀ་བཞི་བློ་གསལ་དྲུང་ནས་འདུལ་བ་དང་། རེད་མདའ་བ་ལས་འདུལ་མངོན་ཚད་མ་དང་ཚད་མ་སྔགས། གཙོ་ཆེར་དབུ་མའི་གཞུང་ལ་སྦྱངས་པ་མཛད། ཨ་ནི་ཁྱུང་ལོའི་དྲུང་ནས་བུ་ལུགས་གསང་སྔགས་གསན། ད་དུང་དེའི་སྒང་ལ་སྣོན་པ་བརྒྱབ་པ་ཡིན་ན་ཆོས་རྗེ་དཔལ་བའི་དྲུང་ནས་ཨ་ནི་དུས་འཁོར་གསན་ཟེར་ཡ་འདྲ་བོ་དེ་འདྲའི་ལབ་བཞག་ན་འགྲིག་འདུག་དེ་རེད། རྟོགས་བརྗོད་མདུན་ལེགས་མ་ལས་འབྱུང་བ་བཞིན། མདོ་སྔགས་ཟུང་དུ་འབྲེལ་བའི་གཞུང་ལུགས་ཀུན། འགལ་མེད་གྲོགས་སུ་བཟུང་བའི་ཉམས་ལེན་གྱིས། གཞུང་ལུགས་གདམས་པ་འཆར་བའི་མཛད་པ་བསྐྱངས་ཟེར་ནས་གཞུང་ལུགས་གདམས་པ་འཆར་བའི་མཛད་པ་བསྐྱངས་སྟངས་དེ་དེ་འདྲ་བྱས་ནས་བསྐྱངས་པ་རེད། ག་བྱས་ནས་ལབ་པ་ཡིན་ན་ད་འདི་ལ་ད་ལྟ་ང་ཚོ་སྡོམ་ཆེན་པོ་ཞིག་ཁོས་འདི་བརྒྱབ་འདུག་བ། སྡོམ་ཆེན་པོ་དེ་འདི་ནང་ལ་ག་རེ་བརྒྱབ་ཤག་ཟེར་ན། སྔོན་གྱི་མཁས་གྲུབ་སུ་ལ་ཡང་མདོ་སྔགས་ཀྱི་གཞུང་ལུགས་མ་ལུས་པ་གདམས་པ་འཆར་བའི་རྣམ་པར་ཐར་པ་འདི་ལྟ་བུ་ཞིག་འཆད་རྒྱུ་མི་འདུག་པས་སོ་ཟེར་ནས་སྡོམ་བརྒྱབ་འདུག་བ། འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་དེ་ནང་ལོགས་ལ་གནད་འགག་ཆེན་པོ་འདྲ་པོ་ཁ་ཤས་ཅིག་ཡོད་རེད། གཞུང་གུ་བླ་ཆ་ཐེ་ཚོམ་མ་ཆོད་པ་ཡིན་ཙང་རྒྱ་གར་ལ་བྱོན་ཡག་གི་ཨ་ནི་དགོངས་པ་འཁྲུངས་པ་རེད་དེ། ལྷོ་བྲག་གྲུ་ཆེན་གྱིས་བཤོལ་བཏབ་ནས་བཀག་པ་རེད། ད་དེ་དཔེ་བཀའ་དྲིན་ཆེན་པོ་ཡིན་གསུང་ཡ་དེ་ད་རྗེས་ལ་ཡོང་གི་རེད། ཨ་ནི་འཇམ་དབྱངས་བླ་མ་གིས་ཨ་ནི་རྦད་དེ་ཁྱེད་རང་གི་ལྟ་བ་དེ་ཐལ་རང་གང་གི་ལྟ་བ་རེད་མི་འདུག་ཁྱེད་རང་གི་ནི་ལྟ་བ་རྒྱུད་ལ་འཁྲུངས་པ་བྱེད་པ་ལ་ཨ་ནི་རྦད་དེ་གསན་བསམ་མུ་མཐུད་ནས་གནང་། ཚོགས་བསགས་སྒྲིབ་སྦྱང་གནང་། བླ་མ་དང་ཡི་དམ་ཐ་མི་དད་པའི་ཐོག་ནས་གསོལ་བ་བཏབ་དགོས་ཀྱི་འདུག་ཟེར་ནས་ཨ་ནི་འོལ་ཁ་ལ་ཡ་འཁོར་ཟླ་བ་རྣམ་རྒྱལ་ཁྲིད་ནས་ཨ་ནི་བྱ་བྲལ་ལ་ཕེབས་པ་རེད། བྱ་བྲལ་ལ་ཕེབས་པའི་གི་རྗེས་ལ་ཡིན་ན་དགུང་ལོ་51་གི་ལོ་ལ་ཡིན་ན་ཨ་ནི་རྦད་དེ་བུདྡྷ་པཱ་ལི་ཏ་གིས་བཞེད་པའི་བུདྡྷ་པཱ་ལི་ཏ་གི་ཚིག་གང་ག་ཚོད་རེད། བརྟེན་ནས་འབྱུང་བ་མ་གཏོགས་པའི་ཟེར་ཡ་ཡིན་ན་འདྲ་འདུག་བརྟེན་ནས་འབྱུང་བ་མེད་པ་ཡིན་ཟེར་ཡ་འདྲ། བརྟེན་ནས་འབྱུང་བ་མ་གཏོགས་པ་མ་གཏོགས་ཕལ་ཆེར་བརྟེན་ནས་འབྱུང་བ་མེད་པ་ཡིན་ཟེར་ཡ་དེ་མེད་པ་འདྲ། བརྟེན་ནས་འབྱུང་བ་མ་གཏོགས་པའི་ཟེར་བའི་མཚང་དེ་སླེབས་འོང་དུས་སྟོང་ཉིད་རྟོགས་པ་རེད་ཟེར་ནས། འོ་དེ་རེད། ད་དེ་རིང་མ་དེ་འགྲོ་ཐུབ་མ་སོང་། གང་ལྟར་མཚམས་དེ་འདྲའི་འདྲ་པོ་ཅིག་རེད། འདིའི་ནང་ལོགས་ལ་ཤོག་གུ་མང་པོ་ཆགས་བསྡད་ཡ་དེ་ཚོ་ཚང་མ་ལོ། བསྟན་བཅོས་ཀྱི་དེབ་མང་པོ་ཞེ་པོ་ཅིག་གི་མིང་བགྲངས་ཡོད་རེད་བ། དེ་གི་ཤོག་གུ་མང་པོ་ཆགས་སོང་རེད་མ་གཏོགས་སྐད་ཆ་མདོར་བསྡུས་པ་ཡིན་ན་ཕལ་ཆེར་དོན་དག་འདི་འདྲ་ཅིག་ལ་མར་བབས་ཐུབ་ཀྱི་ཡོད་རེད་བསམ་འདུག་ལགས་སོ། ཐུགས་རྗེ་ཆེ། ཨ་ནི་རྗེས་མ་ཡང་བསྐྱར་དུས་ཚོད་ཅིག་གི་སྐབས་ལ་འདི་གི་ལྷག་མ་དེ་མར་ཞུ་གི་ཡིན། ད་ལྟ་འདི་ང་རང་གིས་རྦད་དེ་མདོར་བསྡུས་མདོར་བསྡུས་བྱས་ནས་མ་གཏོགས་ཞིབ་ཚགས་པོ་ཅིག་ནི་ངས་ཤེས་ཀྱི་མེད། དེ་འདྲ་ཡིན་ཙང་ཡང་དེ་འདྲའི་བྲིས་བཞག་པ་དེ་འདྲའི་ཡང་བརྙན་དང་སྒྲ་དེ་འདྲའི་ནི་ཉན་རྒྱུ་ནི་མི་འདུག་དེ་འདྲ་ཡིན་ཙང་ད་མེད་པ་ལས་ཡོད་པ་དྲག་གི་རེད་བ། ཡག་པོ་ཅིག་བྱུང་སོང་ན་ཡང་གཞན་པ་དེ་གསན་དགོས་རེད་མ་གཏོགས་ངས་འདི་ཉན་བསྡད་ན་ཆོག་ཁོ་རང་ཡོད་མ་རེད་བ། ལགས་སོ། ཐུགས་རྗེ་ཆེ།